སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་བྱང་ཆུབ་བར་དུ་བདག་གིས་སྐྱབས་སུ་མཆི། བདག་གིས་ཆོས་ཀྱི་སྦྱིན་པའི་ཚོགས་འདི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་བྱང་ཆུབ་བར་དུ་བདག་གིས་སྐྱབས་སུ་མཆི། བདག་གིས་ཆོས་ཀྱི་སྦྱིན་པའི་ཚོགས་འདི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་དབང་གི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས་སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་དུལ་བའི་རྒྱུ་རུ་གྱུར་པ། འདི་དང་ཞལ་མཇལ་དམ་པའི་ཆོས་ཉན་བྱས་ནས་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཨང་ལ་བཟོ་དེ་ཡང་ཇི་སྐད་དུ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་ལས། གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས། རྒྱལ་བ་དགྱེས་པའི་ལམ་ལ་ཡིད་རྟོན་པ། སྐལ་ལྡན་དེ་དག་དང་བའི་ཡིད་ཀྱིས་ཉོན། ཉན་པར་བསྐུལ་བའི་གསུང་འདིས་ག་རེ་སྟོན་པ་རེད་ཟེར་ན། སྟོན་པ་བདེ་བར་གཤེགས་པའི་སྡེ་སྣོད་གསུམ་གྱི་ལམ་ལ་འཇུག་པར་འདོད་པའི་གང་ཟག་ཅིག་ཡིན་ན། ཐོག་མར་སྲིད་པའི་བདེ་བ་ལྷ་དང་མིའི་དཔལ་འབྱོར་འཁོར་ལོས་སྒྱུར་རྒྱལ་པོ་དང་ཚངས་པ་བརྒྱ་བྱིན་སོགས་དཔལ་འབྱོར་ལ་ཡང་མ་ཆགས་པའི་ངེས་འབྱུང་གི་བསམ་པ་རྣམ་པར་དག་པ་ཅིག་རྒྱུད་ལ་སྐྱེ་དགོས་པ་དང་། དེ་ཙམ་དུ་མ་ཟད་པའི་ངེས་འབྱུང་གི་བསམ་པ་དེས་དྲངས་པའི་དལ་བའི་རྟེན་དོན་ཡོད་པར་བྱ་བའི་ཕྱིར། དལ་འབྱོར་དོན་ཡོད་བྱ་བའི་ཕྱིར་བརྩོན་པ་དེ་ཉམས་སུ་ལེན་པའི་སྒྲུབ་བྱེད་གཙོ་བོ་ག་རེ་རེད་ཟེར་ན། སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེ་ཆེན་པོས་ཀུན་ནས་དྲངས་པའི་བདག་པས་གཞན་གཅེས་བྱང་ཆུབ་སེམས། དེ་ལ་བརྟེན་ནས་དལ་བའི་རྟེན་སྙིང་པོ་ལེན་ནུས་པ་ཡིན་ཙང་། བྱང་ཆུབ་སེམས་ལ་བརྩོན་པ་བྱས་ནས། རྒྱལ་བ་དགྱེས་པའི་ལམ། ཡང་དག་པའི་ལྟ་བ། ཡང་དག་པའི་ལྟ་བ་ལ་ཡང་རྒྱལ་བ་དགྱེས་པའི་ལམ་དེ་ནས་སངས་རྒྱས་དགྱེས་པའི་ལམ་ལ་ཞུགས་པ་དང་བཞིན། དེ་རྒྱལ་བ་དགྱེས་པའི་ལམ་ཡིན་དགོས་པའི་རྒྱུ་མཚན་ནི་ག་རེ་རེད་ཅེ་ན། རྒྱལ་བ་རྣམས་ཀྱི་ཐུགས་ཀྱི་འདུན་པ་ཉག་གཅིག་དེ་ག་རེ་རེད་ཅེ་ན། སྡུག་བསྔལ་ཅན་གྱི་སེམས་ཅན་རྣམས་འཁོར་བ་དང་ཞི་བ་ཕྱོགས་གཅིག་པའི་གོ་ས་ལས་བསྒྲལ་ནས། བྱང་ཆུབ་ཆེན་པོའི་ལམ་ལ་འགོད་པར་མཛད་ཡ་དེ་སངས་རྒྱས་ཀྱི་ཐུགས་ཀྱི་བཞེད་དོན་གཙོ་བོ་དེ་ཡིན་པ་རེད། དེ་སྒྲུབ་པ་ལ་ཡང་དག་པའི་ལྟ་བ་མེད་དུ་མི་རུང་བ། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་བག་ཆགས་བཅས་པ་བཅོམ་ནུས་པའི་ཤེས་རབ་དེ་ཡང་དག་པའི་ལྟ་བ་ལས་གཞན་དུ་མེད་པ་ཡིན་ཙང་། དེ་འདྲ་བའི་ལམ་གྱི་གཙོ་བོ་རྣམ་གསུམ་ལ། ནི་མོས་པ་ཡོད་པ་ཅིག་དང་། སྒྲུབ་ཡག་གི་འདུན་པ་ཡོད་པ་ཅིག་ཡིན་པ་ཡིན་ན། ཐེག་པ་ཆེན་པོའི་ཆོས་ཉན་པའི་ད་སྣོད་དུ་རུང་བ་རབ་ཅིག་ཆགས་ཀྱི་ཡོད་རེད། དེ་ཁ་སང་ནས་ཡང་ཡང་ཞུས་པ་ནང་བཞིན་རེད། ཆོས་ཉན་པའི་ཀུན་སློང་གང་བྱུང་གིས་མི་ཆོག་པར། བྱང་ཆུབ་སེམས་བཅོས་མ་ཚུན་ཆད་ཀྱིས་རྩིས་ཟིན་པ་ཅིག་ངེས་པར་དུ་དགོས་ཡ་དེ་མེད་དུ་མི་རུང་བ་ཡིན་པ་རེད། ད་དེ་འདྲ་བའི་བྱང་ཆུབ་སེམས་དེ་ག་འདྲ་བྱས་ནས་སྒྲུབ་ཐུབ་ཀྱི་རེད་ཟེར་ན། ཐོག་མར་རང་ཉིད་ལས་དང་ཉོན་མོངས་པའི་གཞན་དབང་དུ་སོང་བའི་འཁོར་བའི་སྡུག་བསྔལ་ལས་ཐར་འདོད་ཀྱི་ངེས་འབྱུང་གི་སེམས་ཅིག་མེད་པ་ཡིན་ན། སེམས་ཅན་གཞན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་ཡོང་སྟངས་ཤེས་ཀྱི་མ་རེད། འཁོར་བའི་སྡུག་བསྔལ་ཇི་ལྟ་བ་བཞིན་དུ་མ་མཐོང་བ་ལ་ཡང་ངེས་འབྱུང་གི་བསམ་པ་སྐྱེ་ཡ་མེད་པ་རེད། ངེས་འབྱུང་གི་བསམ་པས་མ་སྐྱེས་པ་ཡིན་ན། འཁོར་བའི་སྡུག་བསྔལ། སྡུག་བསྔལ་གྱིས་མནར་བའི་སེམས་ཅན་བྱས་ཏེ་སྡུག་བསྔལ་མནར་བའི་ཚུལ་དེ་ཞིབ་ཚགས་པོ་བྱས་ནས་ཤེས་དགོས་པ་མ་རེད། སྤྱིར་སྡུག་བསྔལ་གྱི་སྡུག་བསྔལ་ཙམ་ལ་སྡུག་བསྔལ་ཞེས་པ་དེ་ཕྱི་རོལ་པ་ལ་ཡོད་རེད། དུད་འགྲོ་ལ་ཡོད་རེད་དེ། འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་སྡུག་བསྔལ་མཐོང་མཁན་དེ་དཀོན་པོ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་སྡུག་བསྔལ་མཐོང་བའི་བློ་ཅིག་སྐྱེས་པ་ཡིན་ན། ད་རྒྱུན་ཆད་མེད་པར་འཁོར་བ་ལས་མ་ཐར་བའི་སེམས་ཅན་རྣམས་རྒྱུན་དུ་སྡུག་བསྔལ་གྱིས་མནར་བ་ཡིན་པ་དེ་གཞི་ནས་ར་འཕྲོད་ཡ་ཅིག་ཡོད་རེད། དེ་མིན་པ་ཡིན་ན། རང་སྡུག་བསྔལ་གྱིས་མནར་བ་ལ་བ་སྤུ་གཡོ་འགུལ་ཙམ་ཡང་མེད་པར། གཞན་སྡུག་བསྔལ་གྱིས་མནར་བ་ལ་སྙིང་རྗེ་ཅི་ལྟར་མེད་ཟེར། རྗེ་རིན་པོ་ཆེས་གསུངས་པ་ནང་བཞིན་རེད། ཁྱབ་པ་འདུ་བྱེད་སྡུག་བསྔལ་ལ་སྡུག་བསྔལ་གྱི་རང་བཞིན་དུ་མཐོང་བའི་བློ་ཅིག་མེད་པ་ཡིན་ན། ཁྱབ་པ་འདུ་བྱེད་སྡུག་བསྔལ་གྱི་གཞན་དབང་གྱུར་པའི་སེམས་ཅན་ལ་ཡང་བཟོད་གླགས་མེད་པའི་སྙིང་རྗེ་དེ་སྐྱེ་ཡག་ཁག་པོ་རེད། སྡུག་བསྔལ་གྱིས་མནར་བའི་སེམས་ཅན་ཙམ་ལ་སྙིང་རྗེ་དེ་གང་ཟག་ཕལ་པ་ལ་སྐྱེ་སྲིད་པ་ཅིག་རེད། ཡིན་ན་ཡང་ཁྱབ་པ་འདུ་བྱེད་སྡུག་བསྔལ་མནར་བའི་སེམས་ཅན་ལ་ཡང་སྡུག་བསྔལ་གྱིས་མནར་བ་ཡིན་པ་དང་། རང་ཉིད་ཁྱབ་པ་འདུ་བྱེད་སྡུག་བསྔལ་གྱིས་མནར་བ་ལ་སྡུག་བསྔལ་གྱིས་མནར་བ་ཡིན་པ་ཤེས་པ་ཁག་པོ་ཡིན་པ་ཡིན་ན། ཨ་ནི་གཞན་ཁྱབ་པ་འདུ་བྱེད་སྡུག་བསྔལ་མནར་བ་ལ་ཤེས་ཡ་དེ་ཡང་ཁག་པོ་ཡིན་པ་བཤད་མ་དགོས་རེད་བ། བྱས་ཙང་སངས་རྒྱས་ཀྱིས་ཆོས་བསྟན་པའི་སྐབས་ལ་ཡང་སྡུག་བསྔལ་བདེན་པ་ལ་ཡང་ཤེས་པར་བྱ་ཟེར་ནས་གསུང་དགོས་ཡ་དེ། སྡུག་བསྔལ་ལ་སྡུག་བསྔལ་མ་ཤེས་པའམ་སྡུག་བསྔལ་ལ་སྡུག་བསྔལ་མ་མཐོང་བའི་དཀའ་ངལ་འདི་ཡོད་པ་ཡིན་ཙང་དེ་ངས་དང་པོ་སངས་ནས་ངེས་འབྱུང་སྐྱེ་ཐབས་བྱེད་དགོས་རེད། ད་ངེས་འབྱུང་སྐྱེས་པ་ཡིན་ན་ཡང་ངེས་འབྱུང་སྐྱེས་པ་དེས་དྲངས་པའི་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཆེད་དོན་ཆེ་ཤོས་ཅིག་ག་རེ་སྒྲུབ་ཡ་ཡོད་རེད་ཅེ་ན་བྱང་ཆུབ་སེམས་རིན་པོ་ཆེ་སྒོམ་ཡ་དེ་རེད། ད་བྱང་ཆུབ་སེམས་རིན་པོ་ཆེ་བསྒོམས་པ་ཡིན་ན་ཡང་། བྱང་ཆུབ་སེམས་ཙམ་གྱིས་སྲིད་པའི་རྩ་བ་དང་ལས་དང་ཉོན་མོངས་པའི་རྩ་བ་བཅད་ཐུབ་པ་མ་རེད། དེའི་ཆེད་དུ་དོན་དམ་གྱི་དེ་ཁོ་ན་ཉིད་རྟོགས་པའི་ཡང་དག་པའི་ཤེས་རབ་དེ་ཡང་དག་པའི་ལྟ་བ་དེ་དགོས་པ་རེད། འོ་དེ་འདྲ་བའི་ལམ་གྱི་གཙོ་བོ་གསུམ་པོ་ལ་ཡང་མོས་པ་ཡོད་པའི་གང་ཟག་ཅིག་ཡིན་པ་ཡིན་ན་ཐེག་པ་ཆེན་པོའི་ཆོས་ཉན་པའི་སྣོད་དུ་རུང་བ་ཅིག་ལམ་གྱི་གཙོ་བོ་རྣམ་གསུམ་རྒྱུད་ལ་སྐྱེས་ཟིན་པ་ཅིག་དགོས་ཡོད་མ་རེད་དེ། ལམ་གྱི་གཙོ་བོ་རྣམ་གསུམ་ངོས་ཟིན་ནས་དེ་ལ་འཇུག་འདོད་ཀྱི་འདུན་པ་ཡོད་པ་ཅིག་ད་ཆོས་ཉན་པའི་ཀུན་སློང་གི་ཆེད་དུ་ངེས་པར་དུ་དགོས་ཡ་ཅིག་རེད། དེ་འདྲ་ཡིན་ཙང་ཆོས་ཉན་པའི་ཀུན་སློང་ཀུན་གཞིའི་རིམ་པ་རྣམས་རྒྱུ་བྱང་ཆུབ་ལམ་གྱི་རིམ་པ་རྣམས་འབྱུང་བ་ལྟར་གསལ་བཏབ་ནས་གསན་དགོས་པ་ཅིག་འདུག་ཟིན། ད་གང་གསན་པར་བྱ་བའི་དམ་པའི་ཆོས་ནི། ཁ་སང་ཞུས་པ་ནང་བཞིན། སྙན་བརྒྱུད་ཀྱི་མན་ངག་ལས་བྱུང་བའི། དགེ་ལྡན་སྙན་བརྒྱུད་ཀྱི་མན་ངག་ལས་བྱུང་བའི་བླ་མའི་རྣལ་འབྱོར། དགའ་ལྡན་ལྷ་བརྒྱ་མ། དེའི་ཁྲིད་དངོས་གྲུབ་ཀུན་འབྱུང་གི་ཐོག་ནས་བཤད་རྒྱུན་དུ་འབུལ་བའི་སྐབས་སུ་ཅི་འདུག་སུ་རེད། ད་ཁ་སང་ཞུས་པ་ནང་བཞིན་རེད། དགའ་ལྡན་ལྷ་བརྒྱ་དེ་གཞུང་གི་ཚིག་ཉུང་ཉུང་དང་དོན་བསྡུ་བ་ཡིན་ཙང་། གདུལ་བྱ་བློ་ཁ་མཐོ་དམན་ཚང་མས་ཉམས་ལེན་བྱེད་ནུས་ཡ་ཞིག་དང་། ལྷག་པར་དུ་རིགས་གསུམ་སྤྱི་འདུས་ཀྱི་ངོ་བོ་ལ་གསོལ་བ་འདེབས་པའི་མི་ཟད་པའི་གསོལ་འདེབས་ཀྱི་བརྒྱུད་ནས། རྗེ་བླ་མ་ལ་རང་གི་དྲིན་རྩ་བ་དང་གཉིས་མེད་རང་གི་བླ་མ་དང་གཉིས་སུ་མེད་པའི་རྗེ་བླ་མ་ཡི་རིགས་གསུམ་ཀུན་འདུས་ཀྱི་བདག་ཉིད་ལ་ཡང་གསོལ་བ་བཏབ་པའི་ཚིག་འདི་བཏོན་པ་ཡིན་ན། དེ་ཡི་བསོད་ནམས་དང་ཡེ་ཤེས་ཚོགས་རླབས་པོ་ཆེ་རྫོགས་ནུས་པའི་ནུས་པ་ཡོད་པ་ཡིན་ཙང་། དེའི་མཆོག་དམན་གང་ག་ལོག་གིས་ཉམས་སུ་ལེན་ནུས་པ་ཅིག་རེད། ཐ་ན་ཡིག་རྨོངས་ཅིག་ཡིན་པ་ཡིན་ན་ཡང་། མི་ཚེ་མ་བཞི་སྐོར་ལྔ་སྐོར་དུ་བྱས་ཏེ། བློ་ལ་ཟིན་ནས་ངག་ལབ་བྱས་ནས་འདོན་མི་ཐུབ་པ་གང་ཡང་ཡོད་མ་རེད་པ། འོ་དེ་འདྲ་ཡིན་ཙང་། སྤྱིར་བླ་མའི་རྣལ་འབྱོར་སྤྱི་དང་། ལྷག་པར་དུ་དགེ་ལྡན་སྙན་བརྒྱུད་ཀྱི་བླ་མའི་རྣལ་འབྱོར་ནང་ནས། བླ་མ་མཆོད་པ་དང་དགའ་ལྡན་ལྷ་བརྒྱ་མ་གཉིས་ཡོད་པའི་ནང་ནས། བླ་མ་མཆོད་པ་ལས་ཀྱང་དགའ་ལྡན་ལྷ་བརྒྱ་མ་དེ་དར་ཁྱབ་ཆེ་བ་དང་འདོན་མཁན་མང་ཡོད་རེད། གང་ཡིན་ཞེ་ན་ཆོ་ག་ཚིག་བསྡུས་པ་དང་སྟབས་བདེ་པོ་ཡིན་པའི་ཆ་ནས། ཕྱོགས་གཞན་པ་གཅིག་གི་ཆ་ནས། བླ་མའི་རྣལ་འབྱོར། བླ་མ་མཆོད་པ་ལྟ་བུར་མཚོན་པ་ཡིན་ན། སྔགས་བླ་མེད་དང་འབྲེལ་བ་རང་བྱས་ནས། སྔགས་ཀྱི་རིམ་གཉིས་ཀྱི་རྣལ་འབྱོར་མཐོ་པོ་སྐྱོང་ཡ་ཡོད་པ་དང་། ཡན་ལག་བདུན་གྱི་སྐབས་སུ་ཡང་སྔགས་དང་འབྲེལ་བ་མང་པོ་ཡོད་པ་བྱས། ད་དགའ་ལྡན་ལྷ་བརྒྱ་མ་དེ་སྤྱིར་བླ་མ་སྙན་ཞུ་གི་སྐབས་ལ་སྔགས་དང་འབྲེལ་བའི་ཚུལ་མཐོང་ཡ་ཡོད་པ་ཙམ་ཞིག་རེད་མ་གཏོགས། གཞུང་ཁོ་རང་གི་ནང་ལ་དམིགས་བསལ་སྔགས་ཀྱི་ཉམས་ལེན་མ་གསུངས་པ་རེད། མ་གསུངས་པ་རེད། རེད་པ་རེད། ད་སྔགས་ཀྱི་ཉམས་ལེན་ཐོན་གྱི་ཡོད་མ་རེད། ད་ཡིན་ནའི་རྗེས་སུ་བླ་མ་དགའ་ལྡན་ལྷ་བརྒྱའི་ཞལ་འདོན་རྒྱས་པ་བྱེད་ཡག་གི་ཁ་སང་ང་ཞུས་པ་ནང་བཞིན་རེད། རིམ་པ་གསུམ་བཞི་ཅིག་ཡོད་རེད་ཞུས་པ་དེ་ཚོའི་ནང་ལ་ཡང་སྔགས་དང་འབྲེལ་ནས་ལམ་རིམ་པ་གཉིས་ཆར་གྱི་རྣལ་འབྱོར་ཉམས་སུ་ལེན་ཚུལ་དང་། ཐོག་མར་སྣོད་བཅུད་བྱིན་རླབས་ལ་སོགས་པ་དང་སྐད་ཅིག་གྲོང་འཇུག་ལ་སོགས་པའི་སྐབས་ལ། བསྐྱེད་རིམ་གྱི་ཉམས་ལེན་ཆ་ཚང་ཡོང་ཡ་དང་། རྗེས་སུ་གསོལ་བ་འདེབས་པའི་སྐབས་ལ་ཡང་རིམ་པ་གཉིས་པའི་རྫོགས་རིམ་གྱི་ཉམས་ལེན་ཡོང་ཡ་ལ་སོགས་དེ་འདྲའི་ ཡོད་རེད། དེ་ཡིན་ནའི་ཡོངས་གྲགས་ཀྱི་ནམ་རྒྱུན་ཕྱག་ཆེན་འདོན་བསྡད་ཡག་གི་དགའ་ལྡན་ལྷ་བརྒྱ་མ་ཤོ་ལོ་ཀ་8པ་དེ་ནང་ལ་སྔགས་དང་ཐད་ཀར་འབྲེལ་བའི་ཚིག་ཟིན་གྱི་རྒྱུ་ཆ་མང་པོ་གང་མེད་པ་རེད། དེ་འདྲ་ཡིན་དུས་སྐབས་ལ་ཡང་སྟབས་བདེ་རུ་ཅི་རེད། ཨ་ཁུ་ཤེས་རབ་རྒྱ་མཚོའི་གསུང་ནང་ལ་ཞལ་ཤོག་དེ་འདྲ་འདུག་ཨ་མདོ་དགེ་བཤེས་གཅིག་ལ་ཡང་དྲི་བ་དྲི་བ་ཡོད་པའི་སྐབས་ཅིག་ལ། སློབ་མ་ཚོས་ད་ད་རེས་འདི་ཆོས་འབྲེལ་8པ་དེ་གས་ཡོང་ས་མ་རེད་དེ། སྟབས་བདེ་པོ་བྱས་ནས་སྨེ་བརྩེགས་མའི་ལྗགས་ལུང་ཅིག་གནང་རོགས་གནང་ཟེར་ཞུས་པའི་སྐབས་ལ་ཡང་བཀའ་བཀྱོན་གནང་ནས། ད་སྨེ་བརྩེགས་མའི་ལྗགས་ལུང་དེ་སྟབས་བདེ་ཤོས་དེ་རེད་པས། ངས་སྨེ་བརྩེགས་མ་བཤད་དགོས་བྱུང་ན་ཟླ་བ་3ལས་ཚར་གི་མ་རེད་ཟེར། བྱས་ནས་ང་ལ་ཡང་སྨེ་བརྩེགས་མ་ལས་རྒྱས་པ་ཞིག་བཤད་ཡ་མེད་ཟེར་ནས་གསུངས་པ་རེད་ཟེར། དེ་ཟེར་བ་བྱས་ཕྱོགས་གཞན་པ་ཞིག་ནས་བྱས་པ་ཡིན་ན། སྨེ་བརྩེགས་མའི་གསོལ་འདེབས་ཀྱི་ཐོག་ནས་ལམ་རིམ་པ་གཉིས་ཀྱི་རྣལ་འབྱོར་ཆ་ཚང་ཉམས་སུ་ལེན་ཡག་གི་ལག་ལེན་དང་མན་ངག་ཡོད་པ་བྱས། དེ་འདྲ་ཡིན་དུས་སྐབས་ལ། གཞུང་ཆེན་མོ་གསན་བཞེས་གནང་མཁན་དེ་ཚོས་འདི་རྒྱ་ཆེན་པོ་བྱས་ནས་འགྲེལ་བརྗོད་གནང་བ་ཡིན་ནའི་ཉམས་སུ་ལེན་པ་ཡིན་ནའི་ལེན་ཡག་ཡོད་པ་ཅིག་རེད། ད་དེ་ལས་གཞན་པའི་སྟབས་བདེ་པོ་བྱས་ནས་ད་ཞེ་དྲག་གི་གཞུང་ཆེན་མོ་ལ་ཐོས་བསམ་མེད་མཁན་དེ་འདྲ་ཡིན་པ་ཡིན་ནའི། ཡན་ལག་བདུན་གྱི་རྣམ་གཞག་དེ་ཆ་ཚང་ཕྱིན་པ་ཡིན་ན། དུས་རྒྱུན་དུ་མི་ཚེའི་འགྲོ་སྟངས་ལ་ཡང་འགྲོ་ཞོར་བསྡད་ཞོར་ཟ་ཞོར་འཐུང་ཞོར་ཐ་ན་གཉིད་ཉལ་བ་ཚུན་ཆད་དགེ་བའི་ངོ་བོ་ལ་འགྲོ་ཡག་གི་བྱ་སླ་ལ་དོན་ཆེ་བ། ལས་སླ་པོ་ཡིན་པ་གང་ཞིག་ལ་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་བསགས་ཐུབ་ཡག་གི་ནུས་པ་ཡོད་པ་ཡིན་ཙང་། བྱས་ཙང་འདི་ཡི་བདུད་རྩི་མཆོད་མཁན་ཚང་མ་ལོག་ལ་ཡང་དོན་དུ་འགྱུར་ཡག་ཡིན་པ་དེ་བཤད་དགོས་པ་རེད། དེ་ཡིན་དུས་སྐབས་ལ་ཡང་ལོ་ཆེ་ཆུང་དང་། ཡིག་རྨོངས་ཡིན་མིན་དང་། གཞུང་ཆེན་མོ་ལ་ཐོས་བསམ་སློབ་གཉེར་ཡོད་མེད་ལ་སོགས་པ་མ་ལྟོས་པ་ཅན་ཚང་མ་ལོག་གིས་འདི་ཐོག་ནས་ཉམས་ལེན་བྱས་པ་ཡིན་ན། རང་རང་སོ་སོའི་སྐབས་དང་འཚམས་པའི་ཉམས་ལེན་བྱས་ཡོད་མང་པོ་བྱས་པ་ཡིན་ཙང་གཞུང་འདི་གལ་ཆེན་པོ་ཅིག་རེད། ད་དེ་ཁྲིད་དངོས་གྲུབ་ཀུན་འབྱུང་ཐོག་ནས་ཁ་སང་ཞུས་པ་ནང་བཞིན། ད་ལྟ་ང་ཚོའི་ཆོས་ཀྱི་མཚམས་དེ། འདི་ལ་ས་བཅད་དབང་དུ་བྱས་པ་ཡིན་ན། སྔོན་འགྲོ་དང་དངོས་གཞི། མཇུག་གི་རིམ་པ་བྱས་ནས་ཐོག་མའི་ས་བཅད་གསུམ་རམ་གནང་གི་རེད། སྔོན་འགྲོ་དང་དངོས་གཞི། མཇུག་གི་རིམ་པ་ཕལ་ཆེར་འདྲ་ཅིག་སྔོན་འགྲོ་དངོས་གཞི་རྗེས་ཀྱི་རིམ་པ་གསུམ་བྱས་ནས་རྩ་བའི་ས་བཅད་གསུམ། ད་དེ་ནང་ལ་ཁ་སང་ཕན་ཆད་ལ་ཡང་སྔོན་འགྲོའི་རིམ་པ་དེ་གསུངས་ཟིན་པ་རེད། སྔོན་འགྲོའི་རིམ་པ་དེའི་ནང་ལ་གནས་ཁང་བྱི་དོར་བྱས་ནས་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ་དང་། མཆོད་པ་གཡོ་མེད་པའི་ས་ལ་བསྐུལ་བས་མཛེས་པར་བཀྲམ་པ། སྟན་བདེ་བ་ལ་ལུས་རྣམ་སྣང་གི་ཆོས་བདུན་ལྡན་དུ་འཁོད་ནས། སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞི། རྒྱུད་དང་འདྲེས་ངེས་སུ་བྱ་བ་ཟེར་དེ་གསུངས་པ་དེ་གསུངས་ཟིན་པ་རེད། ད་དེའི་རྗེས་སུ་སྦྱོར་བའི་ཆོས་ལྷག་མ་དེ་བྱས་ཏེ་སྐབས་འདི་ལ་དངོས་གཞིའི་ཚུལ་དུ་ཡོང་བ་ཅིག་རེད། དེར་ཆོ་ག་ཁོ་རང་གི་འགྲོས་ཀྱི་ཐོག་ནས་སྤྱིར་བཏང་སྦྱོར་བའི་ཆོས་ཟེར་ཡ་དེ་ག་དུས་ཡིན་ནའི་སྦྱོར་བའི་ཆོས་ངོ་བོ་ལ་བསྡད་དགོས་གལ་ཡོད་མ་རེད་པ། ད་ཁ་སང་སྔོན་འགྲོའི་ནང་ལ་ཡ། སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞི་བསྒོམ་པའི་ཚུལ་དེ་མདོར་བསྡུས་ཀྱིས་གསུངས་ཟིན་པ་རེད། ད་སྐྱབས་འགྲོའི་སྐབས་ལ་ཡ་སྐྱབས་ཡུལ་གསལ་བཏབ་དགོས་ཡོད་རེད། སྐྱབས་ཡུལ་གསལ་བཏབ་པའི་ཚུལ་ལ། དངོས་གྲུབ་ཀུན་འབྱུང་། ཁྲིད་དངོས་གྲུབ་ཀུན་འབྱུང་ནས་གསུངས་པ་ནང་བཞིན་གྱི་སྐྱབས་ཡུལ་གསལ་འདེབས་པའི་ཚུལ་དེ་ཁ་སང་ཞུས་པ་དེ་རེད། རང་གི་མདུན་དུ་པདྨའི་སྡོང་པོ་ཡངས་ཤིང་རྒྱ་ཆེ་བ་ཞིག་བྱས། དེའི་སྟེང་ལ་ཡང་སེང་གེ་ཁྲི་གསུམ་བྱས། སེང་གེ་ཁྲི་གསུམ་གྱི་སྟེང་ལ་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཆོག་དང་། སྲས་ཀྱི་ཐུ་བོ་གཉིས་རྒྱལ་ཚབ་མཁས་གྲུབ་གཉིས་བྱས་ནས་ཡོད་པ་བྱས། དེའི་མཐའ་སྐོར་ལ་པད་འདབ་བཞིའི་སྟེང་དུ་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྲུང་མའི་ཚོགས་རིམ་པ་བྱས་ནས་མཐའ་སྐོར་དུ་ཡོད་པ། དེ་འདྲའི་གསལ་བཏབ་ཚུལ་ཅིག་གསུངས་པ་རེད། དགའ་ལྡན་ལྷ་བརྒྱ་གི་ཁྲིད་ཡིག་མང་ཆེ་བའི་ནང་ནས་སྐྱབས་ཡུལ་དང་ཚོགས་ཞིང་གཉིས་ཆ་ལ་རྗེ་ཡབ་སྲས་གསུམ་བསྣམས་པའི་ལུགས་དེ་ཡོངས་གྲགས་རེད་པ་ཅིག་རེད། ཡང་དགའ་ལྡན་ལྷ་བརྒྱའི་ཁྲིད་ཡིག་མང་པོའི་ནང་ལ་སྐྱབས་ཡུལ་གསལ་འདེབས་པའི་ཚུལ་དེ་བདེ་ལམ་དང་མྱུར་ལམ་དང་། ད་ག་ནང་བཞིན་ལམ་རིམ་གསེར་ཞུན་མ་ལ་སོགས་ནས་གསུངས་པ་ནང་བཞིན་ག་རེ་བྱས་ན་འགྲིག་གི་རེད་ཟེར་ནས་ལམ་རིམ་ལ་ཞལ་འཕངས་པ་ཅིག་ཡོད་རེད། ལམ་རིམ་ལ་ཞལ་འཕངས་པ་ཡིན་ན་ལམ་རིམ་སྐབས་སུ་ཚོགས་ཞིང་གི་གཙོ་བོ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གཅིག་གི་ཡོད་མེད་ལ་མ་ལྟོས་པའི་སྐྱབས་ཡུལ་ཚང་མ་ལ་གཙོ་བོ་དེ་སྟོན་པ་ཤཱཀྱ་ཐུབ་པའི་ངོ་བོ་ལ་བྱེད་པ་དེ་ཡོངས་གྲགས་རེད་པ་ཅིག་རེད། ཡིན་ནའི་དགའ་ལྡན་ལྷ་བརྒྱ་མའི་ཁྲིད་ཡིག་མང་ཆེ་བ་གི་ནང་ལ་ཡ་སྐྱབས་ཡུལ་དང་ཚོགས་ཞིང་གཉིས་ཆ་ལ་རྗེ་ཡབ་སྲས་གསུམ་བྱེད་ཡ་དེ་དགའ་ལྡན་ལྷ་བརྒྱའི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད་པ་ཅིག་རེད། ད་ལྟ་ང་རང་ཚོས་འདིར་མཇལ་རྒྱུ་ཡོད་པའི་དགའ་ལྡན་ལྷ་བརྒྱ་མཇལ་རྒྱུ་ཡོད་པ་རེད་པ་རེད། མཇལ་ཐུབ་པའི་ཁྲིད་ཡིག་དེ་ཚོ་ནང་ལ་བྱས་པ་ཡིན་ན། དབྱངས་ཅན་གྲུབ་པའི་རྡོ་རྗེའི་ཁྲིད་ཡིག་ནང་ལ་ཡང་པདྨའི་སྡོང་པོ་དེ་ཡོད་མ་རེད། པདྨའི་སྡོང་པོ་མེད་པ་བྱས་ཐད་ཀར་མདུན་གྱི་ནམ་མཁའ་ལ་སེང་གེ་ཁྲི་གསུམ། དེའི་སྟེང་ལ་ཡང་ཨ་ནི་ཡབ་སྲས་གསུམ་བྱས་ནས་འདུག་སེ་བྱེད་ཚུལ་ཅིག། ཡང་གུང་ཐང་བསྟན་པའི་སྒྲོན་མེའི་འགྲེལ་པ་གསུམ་ཡོད་པའི་ནང་ནས། པདྨ་ཡོད་པ། ཡབ་སྲས་གསུམ་ལ་སོགས་པ་ཡོད་པ། དེ་འདྲའི་གི་ཁྲིད་ཡིག་གཉིས་དང་ཁྲིད་ཡིག་གསུམ་པ་དེ་ནང་ལ་ཡང་ལམ་རིམ་ནང་བཞིན་བྱས་ནས་སྐྱབས་ཡུལ་གྱི་གཙོ་བོ་ཐུབ་དབང་སྐུར་བྱས་པ་བྱས། པདྨ་མི་དགོས་པ་བྱས། སེང་གེ་ཁྲིའི་སྟེང་དུ་ཐུབ་དབང་བྱས། དེའི་མཐའ་སྐོར་ལ་ཡང་སྐྱབས་ཡུལ་གཞན་པ་དེ་བྱས་ཏེ་གསལ་བཏབ་བྱས། ད་ག་ནང་བཞིན་དངུལ་ཆུ་དྷརྨ་བཛྲའི་གསུང་གི་ནང་ལོགས་ལས་པདྨ་མི་དགོས་པ་བྱས། སྐྱབས་ཡུལ་གསལ་བཏབ་པ་དེ་ཙོང་ཁ་པ་ཡབ་སྲས་གསུམ་གསལ་བཏབ་བྱས། འདུག་སེ་བྱས་ནས་འདུག་པ་རེད། ཡང་རྗེ་ཕ་བོང་ཁའི་མན་ངག་རིན་ཆེན་གཏེར་གྱི་བང་མཛོད་གསུང་ཡག་གི་དགའ་ལྡན་ལྷ་བརྒྱ་བཀའ་བརྒྱད་མར་གྲགས་པ་དེའི་ནང་ལ་སྐྱབས་ཡུལ་གསལ་བཏབ་པའི་སྐབས་ལ་པདྨ་ཡང་ཡོད་མ་རེད། ཡབ་སྲས་གསུམ་ཡོད་མ་རེད། ལམ་རིམ་ནང་བཞིན་བྱས་ནས་སེང་གེ་ཁྲིའི་སྟེང་དུ་ཤཱཀྱའི་དབང་པོ་བྱས། དེའི་མཐའ་སྐོར་ལ་ཡང་སྐྱབས་ཡུལ་བྱས། འདུག་སེ་བཏབ་པའི་ཚུལ་མི་འདྲ་བ་ཡོད་པ་བྱས་ཏེ། རང་རང་སོ་སོའི་བློ་ལ་གང་འཐད་པ་དང་། ཡང་མིན་ན་འགྲེལ་པ་གང་ལ་བརྟེན་ནས་ཉམས་ལེན་བྱེད་ཀྱི་ཡོད་པ་དེ་ནང་བཞིན་བྱས། སོ་སོའི་བློ་དང་འཚམ་ལུགས་ཀྱི་སྟེང་ནས་གདམ་ཀ་བྱས་ན་འགྲིག་ཡོད་རེད། ད་ག་ནང་བཞིན་སྐྱབས་ཡུལ་གསལ་བཏབ་པའི་སྐབས་ལ་ཡང་། ནམ་མཁའ་གང་བ་བྱས་ནས་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས་མཐའ་ལས་འདས་པ། པད་འདབ་བཞིའི་སྟེང་ལ་བཀོད་ཀྱི་ཡོད་ནའི་རེད། པད་འདབ་མེད་པར་མཐའ་སྐོར་ལ་བཀོད་ཡོད་ནའི་རེད། དེ་འདྲས་བྱས་ནས་བཀོད་པ་ཡིན་ན་འགྲིག་གི་ཡོད་རེད། ཡང་ཀུན་འདུས་ནོར་བུ་ལུགས་སུ་བྱས་ནས། ཐུབ་དབང་བཀོད་པ་ཡིན་ནའི་རེད། རྗེ་ཡབ་སྲས་གསུམ་བཀོད་པ་ཡིན་ནའི་རེད། ད་ག་རང་མ་གཏོགས་སྐྱབས་ཡུལ་གཞན་པ་དེ་ཚོ་གསལ་བཏབ་མི་དགོས་པ་བྱས། བླ་མ་ཡི་དམ་སངས་རྒྱས་དཔའ་བོ་ཆོས་སྲུང་མའི་ཚོགས་ཐམས་ཅད་འདུས་པའི་བདག་ཉིད་ཡིན་བསམ་པ་དང་། ཡང་ན་སྤྱན་འདྲེན་པའི་སྐབས་ལ་ཡང་། ཕྱོགས་བཅུའི་དུས་གསུམ་གྱི་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྲུང་མ་ཐམས་ཅད་སྤྱན་དྲངས་ནས། མདུན་ན་བཞུགས་པའི་སྐྱབས་ཡུལ་གྱི་ཡབ་སྲས་གསུམ་ཡང་ན་ཐུབ་པ་ལ་ཐེངས་གསུམ་ཉེ་བར་དེ་འདྲ་བྱས་ནས་གནང་ཡག་གི་བཞེད་སྲོལ་དེ་ད་ཡོངས་གྲགས་རེད་ཟེར་རེད། ད་དེའི་མདུན་ལ་སྐྱབས་འགྲོའི་རྒྱུ་གསལ་བཏབ་ནས་སྐྱབས་འགྲོ་བྱས་བྱས། དེ་ནས་སེམས་བསྐྱེད་ཀྱི་བློ་སྦྱོང་རིམ་པ་བློ་ལ་བྱས་ནས་སེམས་བསྐྱེད་ཡ་བྱས། སྨོན་སེམས་ཆོ་གའི་གསུང་ཡ་དང་འཇུག་སེམས་གསུངས་པའི་ཚིག་དེ་ཚོས་བླ་མ་རྒྱལ་བ་སྲས་དང་བདག་ལ་དགོངས་པ་མཛད་དེ་འདོན་ནས་འགྲིག་གི་རེད། ཁ་སང་དཔེ་ཆ་ནང་ལ་ཡ་སངས་རྒྱས་ཆོས་ཚོགས་མ་སོགས་ཟེར་སོགས་གོ་ནང་ད་འདོན་ཡག་གི་ཚིག་ག་རེ་ཡིན་ནའི་སོ་སོའི་གདམ་ཀ་བྱས་ན་འགྲིག་ཡ་རེད། ཡང་གོང་དུ་ཞུས་པའི་དགའ་ལྡན་ལྷ་བརྒྱ་མའི་ཆོ་ག་རྒྱས་པ་གཞན་པ་དེ་ཚོའི་ནང་ལ་སེམས་བསྐྱེད་ཀྱི་ཚིག་མང་པོ་ཡང་ཁོ་རང་སོ་སོའི་ཆོ་ག་ཁོ་རང་ནང་ལ་ཡོད་པ་རེད། དེ་ནང་བཞིན་གནང་ནས་འགྲིག་པ་རེད། གང་ལྟར་ནམ་རྒྱུན་ལྡན་ནས་ དགེ་བའི་ཆོས་གང་འདྲ་ཞིག་བྱས་པ་ཡིན་ན་ཡང་། ལམ་གོལ་བ་ལས་ཁྱད་པར་ཞུགས་པའི་ཆེད་དུ་སྐྱབས་འགྲོ་དང་། ལམ་སྨད་པ་ལས་ཁྱད་པར་དུ་ཞུགས་པའི་ཆེད་དུ་སེམས་བསྐྱེད་ཟེར་བྱས་ནས། བཀའ་གདམས་གོང་མ་ཚོས་གསུང་རྒྱུན་ཡོད་པ་ནང་བཞིན་བྱས་ནས། སྐྱབས་འགྲོ་སེམས་བསྐྱེད་སྔོན་དུ་འགྲོ་དགོས་ཡ་དེ། མེད་དུ་མི་རུང་བ་རབ་ཅིག་རེད། དགའ་ལྡན་ལྷ་བརྒྱའི་གཞུང་ཁོ་རང་གི་ནང་ལ་སྐྱབས་འགྲོ་སེམས་བསྐྱེད་ཀྱི་ཚིག་ཟུར་དུ་མ་འདུག་པ་བྱས་ནས། ཚོགས་ཞིང་སྤྱན་འདྲེན་པ་དགའ་ལྡན་ལྷ་བརྒྱའི་སྔོན་གྱི་ཐོག་ཁ་ནས་ད་རང་ནས་འགོ་བཙུགས་པ་རེད་དེ། ཡིན་ནའི་རང་གིས་ཉམས་སུ་ལེན་པའི་སྐབས་ལ་ཡ་དེའི་སྔོན་ལ། སྐྱབས་འགྲོ་སེམས་བསྐྱེད་དེ་རྒྱས་བསྡུས་ལས་མ་ལྟོས་པའི་འགྲོ་དགོས་ཡ་གཅིག་དང་། ཚད་མེད་བཞི་སྒོམ་པའི་ཚུལ་དེ་ཡང་། སྐྱབས་འགྲོ་སེམས་བསྐྱེད་གཉིས་ཙམ་གྱིས་འཐུས་པ་བྱས་ནས་ཚད་མེད་བཞི་ཟུར་དུ་མ་བསྒོམ་པ་ཡིན་ནའི་ཆད་པའི་སྐྱོན་དེ་ཡོད་ཀྱི་མ་རེད་དེ། དེ་སྒོམ་ཐུབ་པ་ཡིན་ན། ཉམས་ལེན་གྱི་གནས་ལ་ཡང་ཕན་ཐོགས་ཆེན་པོ་ཡོད་ཅེས་འདུག་ཟིན་དུས་སྐབས་དེའི་མན་ངག་གི་རྒྱུན་མི་འདྲ་བ་དང་འཆར་གཞི་མི་འདྲ་བ་བྱས་ཏེ་མཁྱེན་དགོས་ཡ་ཅིག་རེད། ད་གང་ལྟར་འཆར་གཞི་མི་འདྲ་བ་ཚོ་ག་རེ་ཡིན་ན་བསམ་པའི་འདྲོག་དགོས་ཡ་གལ་ཡོད་མ་རེད། དེ་ཚང་མ་ལ་བླ་མའི་མན་ངག་ལ་བརྟེན་པ་ཤ་སྟག་རེད། ག་རེ་བྱས་ན་ཡང་རང་གི་འདོད་པ་དང་མཐུན་པའི་ག་རེ་བྱས་ན་འགྲིག་ཡ་རེད། ད་སྐྱབས་འགྲོ་སེམས་བསྐྱེད་བྱས་པའི་རྗེས་ལ་ཡ། དངོས་གཞི། ཚོགས་ཞིང་གསལ་བཏབ་ནས་སྤྱན་མ་དྲངས་པའི་སྔོན་ལ། སྐྱབས་འགྲོ་སེམས་བསྐྱེད་བྱས་ཚད་མེད་བཞི་བསྒོམ་དེ་ཚར་སོང་ན། སྐྱབས་འགྲོའི་ཆེད་དུ་གསལ་བཏབ་པའི་སྐྱབས་ཡུལ་དེ་བསྡུ་དགོས་རེད། ད་སྐྱབས་ཡུལ་བསྡུ་བའི་ཚུལ་དེ་ལ་ཡང་། སྐྱབས་ཡུལ་རྒྱ་ཆེན་པོ་གསལ་བཏབ་ཡོད་པ་ཡིན་ན། མཐའ་ནས་རིམ་གྱིས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་དང་བཅས་ཏེ། སངས་རྒྱས་བྱང་སེམས་ཡར་འཐེན། སངས་རྒྱས་བྱང་སེམས་བཅས་ཏེ་ཡི་དམ་གྱི་ལྷ་ལ་ཡར་འཐེན། ཡི་དམ་གྱི་ལྷ་དང་བཅས་ཏེ་རིམ་པས་ཡར་འཐེན་ནས། རྗེ་ཡབ་སྲས་གསུམ་གཙོ་བོར་བྱས་པ་ཡིན་ན་ཡབ་སྲས་གསུམ་ལ་འཐེན། དེ་སྲས་གཉིས་པོ་དེ་རྗེ་རིན་པོ་ཆེ་ལ་འཐེན། དེ་ནས་རྗེ་རིན་པོ་ཆེ་འོད་སེར་པོའི་རྣམ་པར་ཞུ་བ་དེ་རང་གི་སྨིན་མཚམས་སུ་ཞུགས་སོང་སྙམ་པ་བྱས་ནས་མདོར་བསྡུས་དེ་འདྲ་གཅིག་དང་། ད་རིམ་གྱིས་ཐིམ་པ་མ་བྱས་པ་ཡིན་ན་སྐྱབས་ཡུལ་ཡོངས་སུ་རྫོགས་པ་དེ་འོད་སེར་པོའི་རྣམ་པར་ཞུ་ནས་ཨ་ནི་གཅིག་ཏུ་འདྲིལ་བྱས་རང་གི་སྨིན་མཚམས་ཐིམ་སོང་བསམ་པ་བྱས་པ་དེ་འདྲ་བྱས་ནས་བསྡུ་ཚུལ་དང་། མི་དམིགས་པ་སྟོང་པའི་ངང་དུ་རྒྱས་བཏབ་ནས་བསྡུ་ཚུལ་དང་། ཨ་ནི་ཡང་སྟེང་གི་ནམ་མཁའ་ལ་འཕགས་ནས་རྗེས་མ། ཚོགས་ཞིང་སྤྱན་དྲངས་པའི་སྐབས་ལ་ཡང་དེ་ལས་མར་བསྟིམ་པ། དེ་འདྲའི་གི་ལུགས་སྲོལ་གསུམ་ཡོད་རེད། དེ་ནང་ལ་གྲགས་ཆེ་བ་ཟེར་བ་རེད་པ། ད་སྟབས་བདེ་བ་རེད་པ། དེ་འོད་སེར་པོའི་རྣམ་པར་བྱས་ནས་རང་གི་སྨིན་མཚམས་ཐིམ་པ་དེ། སངས་རྒྱས་ཀྱི་མཚན་བཟང་གི་གྲངས་སུ་གྱུར་པའི་ད་སྒྲུབ་ཁ་ཞུས་དེ་རེད་པ། མཛོད་སྒོ་དེ་མི་སྒྲུབ་བྱེད་ཀྱི་ནུས་པ་བཞག་སོང་སྙམ་པ་བྱས་པ་ཡིན་ན་སྐྱབས་ཡུལ་བསྡུ་ཚུལ་གཅིག་དེ་འདྲས་ཡིན་པ་རེད། ད་ལྟ་ཡན་ཆད་ཀྱི་སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞི་བསྒོམ་པ་དང་སྐྱབས་ཡུལ་བསྡུ་བའི་ཚུལ་བཅས་ཏེ་གསུངས་པ་བྱས། ད་དེ་རིང་གི་མཚམས་འདི་ནས་ད་དགའ་ལྡན་ལྷ་བརྒྱ་གི་དངོས་གཞིའི་ཉམས་ལེན་འདི་རེད། དངོས་གཞིའི་ཉམས་ལེན་དེ་ལ་ས་བཅད་གསུམ་བྱས་ནས། ཚོགས་ཀྱི་ཞིང་སྤྱན་འདྲེན་པ། དེ་ལ་ཚོགས་བསགས་པ། གསོལ་བ་བཏབ་ནས་དངོས་གྲུབ་ཞུ་བ་གསུམ་བྱས། ཚོགས་གསོག་པའི་ཞིང་། རྗེ་ཡབ་སྲས་གསུམ་སྤྱན་དྲངས་ནས་མདུན་གྱི་ནམ་མཁའ་ལ་བཞུགས་སུ་གསོལ་ཡ་དང་། ད་དེ་ལ་ཚོགས་བསགས་པ་ཟེར་ཡ་དེ་ལ་བསགས་སྦྱང་གི་གནད་བསྡུས་པའི་ཡན་ལག་བདུན་པ། ད་མཎྜལ་སྦྱར་ན་ཡག་པོ། ཡན་ལག་བདུན་པ་མཎྜལ་བཅས་པ་ཕུལ་ཡ་དེ། དངོས་གཞིའི་ད་ཆོ་ག་རུ་བྱེད། ད་བསགས་སྦྱང་གི་གནད་བསྡུས་པའི་ཡན་ལག་བདུན་པ་མཎྜལ་བཅས་པ་ཕུལ་ཚར་བའི་རྗེས་ལ་ཡང་། གསོལ་འདེབས་དམིགས་བརྩེ་མའི་གཟུངས། ད་གཟུངས་བཅས་པའི་མི་འབྱུང་། ད་དམིགས་བརྩེ་མའི་རིག་སྔགས་དག་པ་ཅི་རིགས་པ་དམིགས་བརྩེ་མ་ལ་བརྟེན་ནས་དངོས་གྲུབ་ཞུ་བའི་རིམ་པ་བྱེད། ད་དངོས་གྲུབ་ཞུ་བའི་རིམ་པ་དེ་ལ་ཡང་། ཕྱི་གསལ་ཉོན་གསལ་གྱི་ཤེས་རབ་སྒྲུབ་ཚུལ་ལ་སོགས་པ་ད་ལྟ་རྣམ་གྲངས་མང་པོ་ཞིག་ཡོད་པ་རེད། དེ་གར་བྱས་པའི་འདི་བྱས་དེ་བྱས། དེ་ཚུལ་དེ་དངོས་གཞིའི་ཁོངས་སུ་གཏོགས་པ་ཅིག་རེད། ད་རྗེས་ཀྱི་བྱ་བ་དེ་ལ་ཡང་བསྔོ་བ་དང་སྨོན་ལམ་དང་ཚོགས་ཞིང་བསྡུ་ཡ་ལ་སོགས་བྱས་ཏེ་རྣམ་པ་20་ལ་སོགས་པ་རྗེས་ཀྱི་བྱ་བ་རྣམས་ཡོང་ཡ་ཅིག་རེད། ད་ཐོག་མར་ཡ་ཚོགས་ཞིང་གསལ་འདེབས་པ། ཚོགས་ཞིང་སྤྱན་འདྲེན་པ། ཚོགས་ཞིང་གསལ་འདེབས་པ། དེའི་སྐོར་དེ་ནས་མར་དེ་རིང་འགྲོ་ཡ་ཡིན། གཉིས་པ་དངོས་གཞི་ལ་ཚོགས་ཀྱི་ཞིང་སྤྱན་འདྲེན་པ་དང་། དེ་ལ་ཚོགས་བསགས་པ་དང་། གསོལ་བ་བཏབ་ནས་དངོས་གྲུབ་ཞུ་བ་གསུམ་ལས། དང་པོ་ནི། རབ་ཀྱི་སྟེང་དུ་སུམ་ཅུ་རྩ་གསུམ་དང་། དེ་ཡི་སྟེང་གི་ནམ་མཁར་འཐབ་བྲལ། དེ་ཡི་སྟེང་གི་ནམ་མཁར། དེ་ཡི་སྟེང་གི་ནམ་མཁར། དེ་ཡི་སྟེང་གི་ནམ་མཁར་དགའ་ལྡན་གྱི་གནས་ནི་དགའ་ལྡན་གྱི་ལྷ་གནས་ཡུལ་ཅན། དགའ་ལྡན་གྱི་ལྷ་ཆེན་གྱི་གནས་ནི་དྲུང་ལས་དགོན་པ་ལྟར་འཕགས་པའི་ཆར། རྗེ་བཙུན་བྱམས་མགོན་གྱི་ཕོ་བྲང་རྗེ་བཙུན་ཐུབ་དང་དེ་ཡི་མདུན་དུ་རྗེ་བཙུན་གྱིས་ཆོས་གསུངས་པའི་ཆོས་གསུངས་སའི་ཀུན་དགའ་ར་བ་ཡིད་འོང་ཡིད་དགའ་ཆུ་འཛིན་ཞེས་བྱ་བ་ཡོད་པར་གསུངས་པའི་རང་རེ་རང་ཁ་རི་རབ་ལ་ཕྱོགས་པར་མོས་པའི་སྟེང་གི་ནམ་མཁར་རྗེ་བཙུན་གྱི་ཞིང་ཁམས་ས་གཞི་རིན་པོ་ཆེ་སྣ་ཚོགས་ལས་གྲུབ་པ། གནས་ན་ནིམ་དང་སྟེང་ན་པར་བྱས་པའི་ཉེ་བར་མཚོ་དང་རྫིང་བུ་དང་འབབ་ཆུ་དང་། བསམ་པ་ཙམ་གྱིས་ཀུན་ཏུ་བསམ་པ་ཙམ་གྱིས་རང་ཉིད་རང་གི་མདུན་དུ་ཡོད་པ་ཙམ་གྱིས་ཤིང་དང་ཤིང་དང་མེ་ཏོག་གི་ཚལ་ལ་སོགས་པ་ཡིད་འོང་ཡིད་ལ་དྲན་པ་ཙམ་གྱིས་དགའ་བ་སྐྱེ་ནུས་པའི་དབུས་སུ་ཁང་བཟང་རྒྱལ་མཚན་མཐོན་པོ་རིན་ཆེན་སྣ་ཚོགས་ལས་གྲུབ་ཅིང་ཉི་ཟླ་ཟིལ་གྱིས་གནོན་ནུས་པ་ལྟ་བུའི་འོད་ཟེར་འཕྲོ་བ། རིན་པོ་ཆེའི་དྲ་བ་དང་དྲ་བ་ཕྱེད་པ་དང་གྲུ་དང་རྔ་ཡབ་ལ་སོགས་པའི་རྒྱན་དུ་མ་ཆ་འགྲོས་སུ་ཡོད་པ་དེ་ཡི་མདུན་དུ་ཡིད་དགའ་ཆུ་འཛིན་གྱི་ཀུན་དགའ་ར་བ་གསེར་གྱི་ས་གཞི་ལ་མི་འགྲོ་ཡ་ཡི་མིག་མང་རིས་སུ་བྲིས་པ། དྲི་ཞིམ་རོ་མངར་གྱི་འབྲས་བུ་དང་ལྡན་པའི་ཤིང་དང་། ཁ་དོག་ཁྱད་པར་འཕགས་པའི་མེ་ཏོག་ལ་སོགས་པ་ལྟ་བས་མི་ངོམས་པའི་དབུས་སུ་སངས་རྒྱས་ཀྱི་བསྟན་པའི་རིན་པོ་ཆེའི་ཁྲི་ཡངས་ཤིང་རྒྱ་ཆེ་བའི་སྟེང་དུ་རྗེ་བཙུན་བྱམས་པ་མགོན་པོ་སྐུ་མདོག་གསེར་བཙོ་མ་ལྟ་བུ་ཉི་མ་གུང་དང་འདྲ་བའི་འོད་ཟེར་ཅན་རིན་པོ་ཆེའི་རྒྱན་དང་ལྷ་རྫས་དར་གྱི་ན་བཟའ་གསོལ་ཞིང་ཞབས་གཉིས་བཟང་པོའི་བཞུགས་སྟངས་ཀྱིས་ཞལ་རང་ལ་ཕྱོགས་པར་བཞུགས་པའི་མཐའ་སྐོར་དུ་ཇོ་བོ་ཨ་ཏི་ཤ་དང་རྗེ་ཡབ་སྲས་ལ་སོགས་པའི་ཕྱོགས་བཅུ་ནས་འདུས་པའི་དད་པས་འཁོར་གྲངས་མེད་པས་བསྐོར་བ་གསལ་བཏབ་ནས། རང་ཡང་གནས་དེར་སླེབས་ནས་ཞིང་གི་ཡོན་ཏན་ཐམས་ཅད་མིག་གིས་མཐོང་བྱེད་སྙམ་པ། མིག་གིས་མཐོང་བ་སྙམ་བྱེད་པ་དང་རྗེ་བཙུན་གྱི་གསུང་ཆོས་ཀྱི་སྒྲ་རྣམས་གསུང་གི་སྒྲ་རྣ་བའི་ལྷང་ཐོས་པའི་མོས་པ་ཤུགས་དྲག་མོས་པ་ཤུགས་དྲག་སྒོམ་པ་ཞིག་རི་བོ་ཆུ་རི་བོ་ཡུལ་མི་མཐོང་བ་ཙམ་གྱིས་དག་པའི་ཞིང་དག་པའི་ཞིང་སྦྱོང་དུ་འགྲོ་བ་དང་། འཆི་ཁར་གནས་དེར་སྐྱེ་བའི་བག་ཆགས་འཇོག་པ་སོགས་ཀྱི་དགོས་པ་ཤིན་ཏུ་ཆེ། དེ་ནས་རྗེ་བཙུན་གྱི་ཐུགས་ཀ་ནས་གསེར་གྱི་གཏེར་པ། རྗེ་བཙུན་ཐུགས་ཀ་གསེར་གྱི་གཏེར་པ་ཕྱེ་བ་ལྟ་བུ་ལ་དཔལ་གྱི་བེའུ། དྲ་མིག་ཁྲ་སིང་བའི་དབུས་སུ་སྤྲིན་དཀར། སྤྲིན་དཀར་ལྡིང་བའི་སྟེང་ན། སྤྲིན་དཀར་པོ་ལྡིང་བའི་སྟེང་ན་རྗེ་བླ་མ་སྐུ་མདོག་དཀར་དམར་སྐུ་མདོག་དཀར་ལ་དམར་བའི་མདངས་ཆགས་པ་ཕྱག་གཉིས་ཐུགས་ཀར་ཆོས་ཀྱི་འཁོར། ཐུགས་ཀར་ཆོས་འཁོར་གྱི་ཕྱག་ཆོས་འཁོར་གྱི་ཕྱག་རྒྱ་མཛད་པ་ལས། གཡས་གཡོན་དུ་ཕྱག་གཉིས་མཛད་པ་ལས་གཡས་གཡོན་དུ་བྱས་པའི་པདྨའི་འདབ་མ་སྙིང་གི་ཐོད་དུ་གནས་པའི་གཡས་སྟེང་ཤེས་རབ་ཀྱི་རལ་གྲི་དང་གཡོན་སྟེང་ཤེས་རབ་ཀྱི་གླེགས་བམ་འཛིན་པ། དབུ་ལ་གསེར་མདོག་གི་དབུ་ལ་གསེར་མདོག་གི་ཅོད་པན་གསེར་མདོག་གི་པད་ཞྭ་དང་སྐུ་ལ་ཆོས་སྣ་ཚོགས་གསོལ་བ། ཞབས་ཀྱི་སྐྱིལ་ཀྲུང་གིས་བཞུགས་པའི་ཞབས་ཀྱི་སྐྱིལ་ཀྲུང་གིས་བཞུགས་པའི་གཡས་ཇོ་བོ་རྒྱལ་ཚབ་ཐམས་ཅད་མཁྱེན་པ། དབུ་ཅུང་ཟད་དུད་པའི་ན་བཟའ་དང་གཡོན་ཇོ་བོ་མཁས་གྲུབ་ཐམས་ཅད་མཁྱེན་པ་དབུ་ཅུང་ཟད་འགྱིངས་པ་ལྟ་བུ། གཉིས་ཀའང་སྐུ་མདོག་ན་བཟའ་སོགས་སྐུ་མདོག་དང་ན་བཟའ་སོགས་གཙོ་བོ་དང་འདྲ་བ་ལ། ཕྱག་གཡས་ཆོས་འཆད་དང་གཡོན་མཉམ་གཞག་གི་སྟེང་ན་གླེགས་བམ་བསྣམས་པ། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། གསུང་གསལ་ལེགས་པར་བཏབ་སྟེ་གཞན་ཡང་བྱམས་མགོན་གྱི་ཐུགས་ཀ་ནས་འོད་ཟེར་གྱི་སྣེ་ལས་འོད་ཟེར་གྱི་སྣེ་ལ་དགའ་འདུན་གྱི་སྤྲོ་བ་མང་བས་དུ་སྤྲོ་བ་དང་བསྡུས་པར་མཛད་པར་བསམ། དེ་ནས་རྗེ་བླ་མ་ལ་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་དད་གུས་ཆེན་པོའི་སྒོ་ནས་བདག་གི་མགོན་སྐྱབས་དང་དཔུང་གཉེན་གྱི་སླད་དུ་འདིར་གཤེགས་ན་ཅི་མ་རུང་སྙམ་པའི་གདུང་ཤུགས་དྲག་པོས་དགའ་ལྡན་ལྷ་ཡི་མགོན་གྱི་ཐུགས་ཀ་ནས་རབ་དཀར་ཞུ་དར་སྐུ་ཕྲེང་བཅུ་འཛིན་ཆོས་ཀྱི་རྒྱལ་པོ་ཀུན་མཁྱེན་བློ་བཟང་གྲགས་པའི་མདུན་ནས་འདིར་གཤེགས་སུ་ཞེས་སྤྱན་དྲངས་པས། བྱམས་མགོན་གྱི་ཐུགས་ཀ་ནས་སྤྲིན་དཀར་པོ་དར་ཡུག་བརྐྱངས་པ་འདྲ་བའི་སྣེར་རྗེ་ཡབ་སྲས་གསུམ་བཞུགས་པ་རང་གི་མདུན་གྱི་ཐད་ཡུར་གྱིས་རང་གི་མདུན་ཐད་ཡུར་གྱིས་བྱོན་པའི་མཐའ་སྐོར་དུ་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས་རྣམས་ཀྱིས་ཆོས་སྐྱོང་སྲུང་མའི་ཚོགས་ཐམས་ཅད་ཀྱིས་བསྐོར་བ་ཁྲོམ་ཚོགས་ལྟ་བུའམ་ཡང་ན་རྗེ་ཡབ་སྲས་གསུམ་པོ་ཡང་ན་རྗེ་ཡབ་སྲས་གསུམ་པོ་སྐྱབས་གནས་ཀུན་འདུས་ཀྱི་བདག་ཉིད་དུ་མོས་པས་ཀྱང་ཆོག་སྟེ། ཕྱི་མ་ཀུན་འདུས་ནོར་བུའི་ལུགས་སོགས་དེ་ཡང་གསང་བདག་ལས་ཀྱི་གསང་བདག་ལས་ཀྱི་རྡོ་རྗེ་ཡི་དམ་ལས། བྱམས་པ་ཉིད་ལ་བསླབ་བཏུས་ཞེས་ཞེས་ལུང་བསྟན་པ་དང་རྗེ་ཙོང་ཁ་པ་བསླབ་བཏུས་གསན་པའི་ཚེ་ན་གྲུབ་ཆེན་རིན་པོ་ཆེ་རྗེ་ཡི་དབུ་སྟེང་དུ་བྱམས་པ་སྐུ་གོང་གཡས་པར་འཇམ་དབྱངས་གཡོན་པར་ལྷ་མོ་དབྱངས་ཅན་མ་བཞུགས་པར་གསོལ་དང་དེ་ཡི་སྐུ་དྲུང་དུ། རྗེའི་སྐུ་དྲུང་དུ་ཕེབས་པར་ཉེ་སྐོར་མགོན་པོ་བྱམས་པ་བྱོན་གྱིན་ཡོད་ཟེར་བའི་ལུང་བསྟན་བྱུང་བ་སོགས། རྗེ་བླ་མ་བྱམས་པ་དང་ངོ་བོ་གཅིག་ཡིན་པ་དང་ཐ་མལ་པའི་ངོར་སྐུ་ཚེ་དེ་ཡི་རྗེས་མ་དགའ་ལྡན་རྒྱལ་སྲས་འཇམ་དཔལ་སྙིང་པོ་ཞེས་བྱ་བ་འཁྲུངས་པའི་ལུང་བསྟན་བཞིན། སྤྲུལ་པ་ཞིག་ཞིང་དེར། སྤྲུལ་པ་ཞིག་ཞིང་དེར་བྱམས་མགོན་གྱི་སྲས་ཀྱི་ཐུ་བོར་བཞུགས་པའི་ཚུལ་བསྟན་པ་སོགས་ལ་དགོངས་ནས་འདིར་རྗེ་བཙུན་གྱི་ཐུགས་ཀ་ནས་སྤྱན་འདྲེན་པར་མཛད་པ་ཡིན་ཞེས་གསུངས། འོ་ད་དེའི་ཚོགས་ཞིང་བསྐྱེད་པའི་ཚུལ་དེ་ཐུགས་སུ་རེད། ལམ་རིམ་དང་རྣལ་འབྱོར་གཞན་པ་མང་ཆེ་བ་ཅིག་ལ་ཡང་ཚོགས་ཞིང་བསྐྱེད་པའི་སྐབས་ལ། ཚོགས་ཞིང་ཁོ་རང་གཙོ་བོ་སུ་ཡིན་པ་དང་། ཨ་ནི་དེའི་མཐའ་འཁོར་ལ་ཡང་ག་རེ་ག་རེ་ཡོད་པ། དེ་བྱས་དེ་གཙོ་བོར་བྱས་པ་མ་གཏོགས། ལྷ་གཞན་པ་ཅིག་དང་འབྲེལ་ནས་ཚོགས་ཞིང་བྱེད་པའི་ཚུལ་དེ་དགའ་ལྡན་ལྷ་བརྒྱ་མ་གཅིག་པོ་ལ་མ་གཏོགས་ཡོད་མ་རེད། ད་ལྟ་འདི་ཚོགས་ཞིང་འདི་དགའ་ལྡན་གྱི་གནས་ན་བྱམས་པ་མགོན་པོའི་ཐུགས་ཀ་ལ་ཡང་རྗེ་ཡབ་སྲས་གསུམ་ཡོད་པ་བྱས། དེ་ནས་མར་སྤྱན་དྲངས་ནས་དེ་བྱས་དུས་ཚོགས་ཞིང་གི་ནང་ལ་དགའ་ལྡན་དུ་བཞུགས་པའི་བྱམས་པ་དང་། རང་གི་མདུན་གྱི་ནང་ལ་བཞུགས་པའི་ཡབ་སྲས་གསུམ་གཉིས་ཆ་ལོ་མཉམ་དུ་ལ་ཡོད་པའི་ཚོགས་ཞིང་གི་གྲངས་ལ་ཡོད་པ་ཅིག་འདུག་ཟེར་གྱི་ཡོད་རེད། དེ་ཡིས་ག་རེ་མཚོན་དགོས་རེད་བྱས་ན། སྤྱིར་བཏང་ཡོངས་གྲགས་ལ་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དེ་འཇམ་དཔལ་གྱི་རྣམ་འཕྲུལ་ཡིན་པ། འཇམ་དཔལ་མི་ཡི་གཟུགས་སུ་བྱོན་པ་ཡིན་པ་ཡོངས་གྲགས་དེ་རེད་དེ། དེ་དང་ཆབས་ཅིག་ཏུ་བྱམས་པ་མགོན་པོའི་སྤྲུལ་པ་ཡིན་པ་ཡང་གཞུང་མང་པོའི་ནང་ནས་གསུངས་པ་རེད། ད་འདི་ནང་ནས་གསུངས་པ་ནང་བཞིན་ལྷོ་བྲག་གྲུ་ཆེན་ལ་ཡང་ཕྱག་རྡོར་གྱི་ལུང་བསྟན་གནང་ནས་འཇམ་དཔལ་མདུན་ནས་བསླབ་བཏུས་ཞུས་གསུངས་པ་དང་། སང་ཉིན་བྱམས་པ་དེ་མཇལ་གྱི་རེད་གསུངས་པ་བཅས་དེ་རྗེ་རིན་པོ་ཆེ་ལ་གསུང་དགོས་པ་རེད། ད་ག་ནང་བཞིན་རྗེ་རིན་པོ་ཆེ་མཇལ་བའི་སྐབས་ལ་ཕྱག་དཔུང་གཡས་ལ་བྱམས་པ་དང་ཕྱག་དཔུང་གཡོན་ལ་ཡང་འཇམ་དབྱངས་ལ་སོགས་པ་བཞུགས་པ་འོ་གཟིགས་པ། འོ་དེ་འདྲའི་རྣམ་ཐར་ནང་ལ་ཡོང་གི་འདུག་ཨ། འོ་དེ་འདྲ་ཡིན་ཙང་བྱམས་པ་མགོན་པོའི་ཐུགས་ཀ་ནས་དེ་བྱས་པ་ཅིག་རེད། བྱམས་པ་མགོན་པོའི་ཐུགས་ཀ་ལ་ཡང་ཚོགས་ཞིང་གསལ་བཏབ་ནས། དེ་ནས་མར་སྤྱན་དྲངས་བྱས་རང་གི་མདུན་ལ་སྒོམ་ཡག་ཅིག་བྱས་ནས་འདུག་གསུང་དགོས་པ་རེད། ལྷོ་བྲག་གྲུ་ཆེན་གྱི་རྗེ་རུ་མཇལ་བའི་སྐབས་འདི་ནང་གསུངས་འདུག་ག། དབུ་ཡི་སྟེང་དུ་བྱམས་པ། སྐུ་དཔུང་གཡས་པ་འཇམ་དབྱངས། གཡོན་པར་ལྷ་མོ་དབྱངས་ཅན་མ་བཞུགས་པ། རྗེ་རིན་པོ་ཆེའི་སྐུ་དྲུང་ལ་ཕེབས་པ་ཉེ་བའི་སྐབས་ལ་ཡང་མགོན་པོ་བྱམས་པ་བྱོན་གྱི་ཡོད་ཟེར་བའི་ལུང་བསྟན་བྱུང་བ་དེ་ད་ལྟ་གཞུང་ནང་ལ་གསལ་བ་ནང་བཞིན་རེད། དེ་ཡིན་ཙང་ཕྱོགས་གཞན་པ་གཅིག་ནས་དགའ་ལྡན་ལྷ་བརྒྱ་ལ་བརྟེན་ནས་འཆི་བའི་སྐབས་ལ་ཡང་དགའ་ལྡན་གྱི་གནས་སུ་འཕོ་བ་བྱེད་པའི་འཕོ་བའི་རིམ་པ་བཅས་ལས་ཚོགས་རྣམས་གསུང་དགོས་པ་རེད། དེའི་དབང་གིས་ཡང་དགའ་ལྡན་དང་འབྲེལ་བ་བྱེད་ཐུབ་ས་རེད། དེ་ཡིན་ཙང་སྐབས་འདིར་ཚོགས་ཞིང་གསལ་འདེབས་ཚུལ་དེ་ལ་གཞན་དག་མི་འདྲ་བ་ཡོད་མ་རེད་དེ། རང་གི་མདུན་དུ་ཚོགས་ཞིང་དམ་ཚིག་པ་གནས་ལ་གསལ་བཏབ། རང་མདུན་དུ་མདུན་གྱི་ནམ་མཁའ་རང་གི་མདུན་གྱི་ཐད་དྲངས་པའི་ནམ་མཁའ་ལ་ཡང་སེང་གེ་ཆེན་པོ་བརྒྱད་ཀྱིས་བརྗིད་པའི་ཁྲི་མཐོ་ཞིང་ཡངས་པ་ཞིག་བྱས། དེའི་སྟེང་ལ་ཡང་ཁྲི་ཆུང་གསུམ་བྱས། ཁྲི་ཆུང་གསུམ་པོ་དེའི་སྟེང་དུ་རྗེ་ཡབ་སྲས་གསུམ་བཀོད། རྗེ་ཡབ་སྲས་གསུམ་གྱི་གཡས་མཐའ་སྐོར་དུ་ནི་སངས་རྒྱས་བྱང་སེམས་ལ་སོགས་བཀོད་པའི་རྗེས་ལ། ཡེ་ཤེས་པ་དེ་བྱམས་པའི་ཐུགས་ཀ་ནས་སྤྱན་དྲངས། སྤྱན་འདྲེན་འདོན་པའི་སྐབས་ལ་དམ་ཚིག་པ་བསྐྱེད་པ་དེ་ལ་ཡེ་ཤེས་པ་བྱམས་པའི་ཐུགས་ཀ་ནས་སྤྱན་དྲངས་ནས། དེ་ནས་མདུན་དུ་བསྐྱེད་པའི་དམ་ཚིག་པ་ལ་བསྟིམ་པའི་ཚུལ་གཅིག། དེ་ཡི་སྒྲུབ་ཐབས་མང་པོའི་ནང་ལ་དེ་འདྲའི་གསུངས་པ་ཞིག་རེད། ད་ལྟ་འདི་རྒྱལ་བ་སྐལ་བཟང་གི་ཁྲིད་ཡིག་ནང་བྱས་པ་ཡིན་ན། དམ་ཚིག་པ་སྔོན་ལ་བསྐྱེད་མ་དགོས་པ་བྱས། དམ་ཚིག་པ་ཡང་བྱམས་པའི་ཐུགས་ཀ་རང་ལ་ཡང་བསྐྱེད་ནས། བྱམས་པའི་ཐུགས་ཀ་ནས་ཡབ་སྲས་གསུམ་པོ་དེ་སྤྱན་དྲངས། སྤྱན་དྲངས་པ་དེ་སྤྲིན་དང་མཉམ་དུ་ལ་མར་བབས་བྱས་རང་གི་མདུན་གྱི་ཐད་ཀ་ལ་བཞུགས་པ་མོས་པ་བྱས་བྱས། དེ་ཡི་དགོངས་ཚུལ་མི་འདྲ་བ་གཉིས་འདུག་སེ་རེད། ད་ད་ལྟ་སྐབས་སུ་བབ་པ་འགྲེལ་པ་འདི་གཞི་བཟུང་བྱས་ནས་ཞུས་པ་ཡིན་ན། ག་འདྲས་བྱས་ནས་ཚོགས་ཞིང་ས་ཞལ་བཀྲམ་པའི་སྐབས་ལ་ཡང་ཚོགས་ཞིང་སྤྱན་འདྲེན་པ་ཟེར་བ་མ་གཏོགས། ཚོགས་ཞིང་བསྐྱེད་པ་དང་སྤྱན་འདྲེན་པ་ཟེར་མ་གསུངས་པ་དེ། ཚོགས་ཞིང་དམ་ཚིག་པ་བསྐྱེད་མི་དགོས་པ་བྱས། བྱམས་པའི་མདུན་ནས་ཁ་ཐུག་ལ་ཡང་སྤྱན་དྲངས་པ་ཅིག་རེད། ད་དེ་དང་པོ་སྤྱན་འདྲེན་པའི་ཚུལ་དེ། རི་རབ་ཀྱི་སྟེང་ན་33། དེའི་སྟེང་གི་ནམ་མཁར་འཐབ་བྲལ། དེའི་སྟེང་གི་ནམ་མཁར་དགའ་ལྡན་ཟེར་ནས་ད་གནས་དེ་ངོས་བཟུང་དགོས་རེད། དགའ་ལྡན་ཞེས་པའི་གནས་དེ་ག་པར་ཡོད་རེད་ཟེར་ན། ད་མཛོད་དང་མངོན་པ་ཟེར་མཁན་ཚོས་འདོད་ལྷ་རིགས་དྲུག་གི་རྣམ་གཞག་དེ་ཕྱིན་གྱི་རེད། དེ་མིན་པ་དེ་ཚོས་དགའ་ལྡན་ཟེར་དུས་དགའ་ལྡན་དགོན་པའམ་ཡང་མིན་ན་དགའ་ལྡན་ལྷ་ཡི་གནས་ཅིག་ཡོད་པ་རེད་བསམ་མ་གཏོགས། དགའ་ལྡན་ཞེས་པ་དེ་དམིགས་ཀྱིས་བཀར་ནས་ག་པར་ཡོད་པ་དེ་ཤེས་ཀྱི་མ་རེད་པ། མངོན་པ་ནས་བཤད་པའི་འཇིག་རྟེན་གྱི་ཆགས་ཚུལ་གྱི་དབང་དུ་བྱས་པ་ཡིན་ན། ལྷ་ལ་ཡང་འདོད་པའི་ལྷ་དང་གཟུགས་ཀྱི་ལྷ་དང་གཟུགས་མེད་ཀྱི་ལྷ་ཟེར་ནས་དབྱེ་བ་གསུམ་དུ་ཕྱེ་བའི་ལྷ་དང་མི་ཡི་རིགས་དྲུག་གི་ནང་གི་ལྷ་དེ་ལ་འདོད་པའི་ལྷ་ཟེར་ཡ་དེ་ནང་ནས་དེ་ལ་ཡང་གནས་ཡུལ་རབ་དྲུག་ཡོད་རེད། གནས་ཡུལ་དྲུག་དེའི་འོག་མ་དེ་བརྒྱ་བྱིན་རིགས་སྡེ་བཞི་བྱས། གཉིས་པ་དེ་33་བྱས། གསུམ་པ་དེ་འཐབ་བྲལ་བྱས། བཞི་པ་དེ་དགའ་ལྡན་བྱས། ལྔ་པ་དེ་འཕྲུལ་དགའ་བྱས། དྲུག་པ་དེ་གཞན་འཕྲུལ་དབང་བྱེད་ཟེར་ནས་འདུག་ཟེར་ནས། འདོད་ལྷ་གནས་པའི་ཞིང་ཁམས་རབ་བྱས་པ་ན་ཞིང་ཁམས་དྲུག་རེད། ཞིང་ཁམས་དྲུག་པོ་དེའི་ནང་ནས་བརྒྱ་བྱིན་རིགས་བཞི་དང་33་དེ་ས་ལ་སྤྱོད་པའི་གནས་རེད། ས་ལ་སྤྱོད་པའི་གནས་ཟེར་དུས་སྐབས་ལ། འཇིག་རྟེན་འདིའི་གླིང་བཞི་རབ་བྱས་པ་འདིའི་ས་གང་ལ་ཡོད་པ་དེ་ལ་ཡང་ས་ལ་སྤྱོད་པའི་གནས་ཟེར། དེ་ནས་འཐབ་བྲལ་ཡན་ཆད་དེ་མཁའ་ལ་སྤྱོད་པའི་གནས་ཟེར་ཡ་དེ་རེད། ས་ལ་མ་བརྟེན་པ་བྱས་ནས་ནམ་མཁའ་ལ་བརྟེན་པ་བྱས། དེ་ལ་ཡང་དགའ་ལྡན་དང་འཐབ་བྲལ་དང་དགའ་ལྡན་དང་འཕྲུལ་དགའ་དང་གཞན་འཕྲུལ་དབང་བྱེད་ཟེར་ནས་དེ་དྲུག་པོ་དེ་ལ་ཡང་འདོད་ལྷ་གནས་པའི་གནས་དྲུག་ཟེར། ད་ང་ཚོས་ཚོགས་ཞིང་སྤྱན་དྲངས་པའི་སྐབས་ལ་ཡང་སྟབས་བདེ་པོ་ཡོད་པ་ཡིན་ན་སྒྲུབ་པ་པོས་དགའ་ལྡན་ལྷ་བརྒྱའི་ཉམས་ལེན་བྱེད་པའི་སྐབས་ལ་རང་གི་ཁ་ཕྱོགས་དེ་བྱང་ལ་ཕྱོགས་ནས་བསྡད་པ་ཡིན་ན། ད་ཡང་དེ་གདན་རྒྱབ་སྟངས་དང་ཤར་གྱི་ཁ་ཕྱོགས་དེ་ནས་འདི་སྟབས་བདེ་པོ་མེད་པ་ཡིན་ན། བྱང་ལ་ཡོད་བསམ་པ་ཅིག་བྱང་ལ་ཁ་བསྟན་པ་དང་། དགོང་དག་ཉལ་བའི་སྐབས་ལ་ཡང་མགོ་བྱང་ལ་བསྟན་ཡོད་བསམ་པ་མོས་པ་བྱས་དེ་འདྲའི་ཐུན་མཚམས་མི་སྣའི་ནང་ལ་ཡོང་གི་འདུག་འོ་འདུག་ཅི་ནས་བྱང་གི་ཕྱོགས་ལ་ཡོད་པ་ཅིག་བརྩི་དགོས་པ་རེད། སྤྱིར་བཏང་མཁའ་ལ་སྤྱོད་པའི་ས་ཆ་དེ་བྱས་ཏེ། ང་ཚོ་གནས་པའི་འཛམ་གླིང་འདི་ནས་ཤར་ནུབ་ལྷོ་བྱང་གི་དབྱེ་བ་ཕྱེ་ཁག་པོ་རེད་ཅེས་པ་རེད་བ། ཡིན་ནའི་འགྲེལ་པ་ཁྲིད་ཡིག་ཕལ་ཆེ་བའི་ནང་ལ་བྱང་ལ་ཡོད་པ་རང་གཞི་བཞག་བྱས་ནས་ཁ་བྱང་དུ་ཕྱོགས་ཟེར་ནས་གསུངས་པ་རེད། བྱང་ལ་ཡོད་པ་གཞི་བཞག་བྱེད་དགོས་ག་རེ་ཟེར་ན། རི་རབ་ཀྱི་སྟེང་ནས་ཡར་ད་བང་བསྒྲིགས་ནས་ཡོད་པའི་སྐད་ཆ་རེད། དེའི་བསམ་བློའི་འོག་ནས་རི་རབ་དེ་འཛམ་བུ་གླིང་གི་བྱང་ལ་ཡོད་རེད་བ། འཛམ་བུ་གླིང་གི་བྱང་ལ་ཡོད་པ་ཙམ་མ་རེད། རི་རབ་ཀུན་གྱི་བྱང་ན་གནས། གླིང་བཞི་ཀའི་བྱང་ལ་ཡང་རི་རབ་ཡོད་རེད། བྱས་ཙང་གླིང་བཞི་ཀའི་བྱང་ལ་རི་རབ་ཡོད་རེད་ཟེར་དུས་སྐབས་ལ། གླིང་བཞི་དེ་ཕྱོགས་གཅིག་དང་རི་རབ་ལ་ཕྱོགས་གཅིག་ཡོད་བཟོ་འདྲ་ཅིག་མང་པོའི་བསམ་བློ་འཁོར་འགྲོ་གི་འདུག་དེ་མ་རེད། སྒོར་སྒོར་བྱས་ནས་ཡོད་པ་ཡིན་ཙང་ཤར་ལྷོ་ནུབ་བྱང་བརྩི་སྟངས་དེ་ཉི་མ་དང་ཟླ་བའི་འགྲོས་ཀྱི་ཕྱོགས་ནས་བརྩི་གི་ཡོད་རེད་བ། དེ་ཡིན་ཙང་ཉི་མ་སྒོར་སྒོར་བྱས་འགྲོ་དུས་སྐབས་ལ། ཕྱོགས་བཞི་ཆར་ལ་ཡོད་པའི་གླིང་བཞི་ལ་ཡང་། ཤར་ཕྱོགས་དང་། ནུབ་ཕྱོགས་དང་ལྷོ་ཕྱོགས་དུ་སུ་མ་བང་བསྒྲིགས་ནས་འགྲོ་དུས་སྐབས་ལ། རི་རབ་དེ་བྱང་གི་ཕྱོགས་སླེབས་པ་དེ་ཁོ་རང་བཞིན་གྱིས་དེ་བ་རེད། བྱས་ཙང་ང་རང་ཚོའི་འཛམ་བུ་གླིང་པའི་ས་འདིའི་བྱང་གི་ཕྱོགས་ལ་ཡང་རི་རབ་ཡོད་པ་བྱས། རྒྱལ་ཆེན་རིགས་བཞི་དེ་ཕལ་ཆེར་ང་ཚོའི་ས་ནས་འཛམ་བུ་གླིང་གི་ས་གཞི་ནས་རྒྱལ་ཆེན་རིགས་བཞི། རྒྱལ་ཆེན་རིགས་བཞི་དེ་རི་རབ་ཀྱི་བང་རིམ་ལ། ད་མ་གཞི་དེ་ཚོ་ཤེས་ཚར་བ་དགོས་ཡ་ཟེར་མཁན་མི་འདུག་མངོན་པ་གཟིགས་མྱོང་མཁན་ཅིག་ཡིན་ན་ནི་མཁྱེན་གྱི་རེད། གཟིགས་མ་མྱོང་མཁན་ཅིག་ཡིན་ན་ངས་ཞུས་པ་ཡིན་ནའི་སྐད་དུ། གང་ལྟར་རི་རབ་ཀྱི་བང་རིམ་ལ་ཡ་རྒྱལ་ཆེན་རིགས་བཞི་ཟེར་ཡ་དེ་བཅུག་པ་རེད། དེ་དང་འཛམ་བུ་གླིང་གི་བར་ལ་ཡ་དཔག་ཚད་40000་གི་ཁྱད་པར་ཡོད་པ་བྱས། དེ་ནས་རི་རབ་ཀྱི་ལྷུན་པོ་ཚུ་བར་བ་བཅས་ཀྱི་རི་དེའི་ཐོག་ཁ་དེ་ལ་ཡ་ས་དེ་དེ་ཡོད་པ་དེ་ལ་བརྒྱ་བྱིན་གྱི་གནས་ལྷ་ཡི་གནས་33་ཟེར། 33་ཟེར་བའི་ལྷ་གནས་འདི་རི་རབ་ཀྱི་སྟེང་ན་ཡོད་རེད། དེ་འཛམ་བུ་གླིང་ནས་བརྩིས་པའི་དཔག་ཚད་80000་ལ་ཡོད་པ་ཅིག་བསམ་བློ་གཏང་དགོས་རེད། དཔག་ཚད་80000་ལ་33་ཡོད་པ་ཡིན་ན། 30རྩ་གསུམ་ནས་ཡང་བསྐྱར་དཔག་ཚད་80000་འདས་པའི་ཁུལ་དེ་ལ་ཡང་དཔག་ཚད་16། ཁྲི་16་ཟེར་བ་ལ་དཔག་ཚད་ཁྲི་16་གི་མཚམས་ལ་འཐབ་བྲལ་ཟེར་ཡ་དེ་ཡོད་རེད། འཐབ་བྲལ་ཞེས་པའི་ལྷ་ཡི་གནས་དེ། 30རྩ་གསུམ་གྱི་བར་དུ་འཐབ་དང་བཅས་པ་ཟེར། ལྷ་མ་ཡིན་དང་ལྷ་དེ་བཅས་འཐབ་རྩོད་བྱེད་པའི་སྐབས་ལ། ལྷ་མ་ཡིན་དེ་བཅས་དེ་30རྩ་གསུམ་བར་དུ་འགྲོ་ཐུབ་པ་རེད། 30རྩ་གསུམ་ནས་ཡར་བརྒལ་ནས་འགྲོ་ཐུབ་མེད་པ་ཡིན་ཙང་དེ་གོང་གི་ལྷ་གནས་དེ་ལ་ཡང་འཐབ་བྲལ་ཟེར་ལབ་པ་རེད། ད་འཐབ་བྲལ་ནས་ཡང་བསྐྱར་དཔག་ཚད་80000་ཡར་ཕྱིན་པའི་སྐབས་ལ་ཡང་། དེ་ནས་དགའ་ལྡན་ཞེས་པའི་ས་གནས་དེ་ལྷ་ཡི་གནས་དེ་ཡོད་རེད། དེ་འདྲ་བའི་དགའ་ལྡན་ཞེས་པའི་ལྷ་ཡི་གནས་དེ་དགའ་ལྡན་ཟེར་ལབ་དགོས་པ་ག་རེ་ཟེར་ན། དེའི་བདག་པོ། གནས་དེའི་བདག་པོ། 30རྩ་གསུམ་གྱི་བདག་པོ་བརྒྱ་བྱིན་རེད་བ། དེའི་གསུང་རབ་བྱས་ནས་དགའ་ལྡན་གྱི་བདག་པོ་དེ་ལྷ་ཡི་བུ་རབ་དགའ་ལྡན་ཞེས་པ་བྱས། ལྷ་ཡི་བུ་ཟེར་ན་མི་འདུག་ལྷ་ཡི་རྒྱལ་པོ་རབ་དགའ་ལྡན་ཞེས་པ་དེའི་གནས་ཡིན་ཙང་དགའ་ལྡན་ཞེས་པའི་མིང་ཐོགས་པ་རེད། འཕྲུལ་དགའ་གི་འོག་འཐབ་བྲལ་གྱི་སྟེང་། འཛམ་བུ་གླིང་ནས། དཔག་ཚད་ཀྱི་རྒྱང་རྒྱ་རུ་བྱས་པ་ཡིན་ན། 32000། ཨང་དེ་འདྲ་ཅིག་གི་མཚམས་ལ་ཡང་དགའ་ལྡན་ཡོད་པ་བྱས། དགའ་ལྡན་ཞེས་པའི་ལྷ་ཡི་གནས་སྤྱི་དེ་གྲོང་ཁྱེར་ལྟ་བུ་དང་། དེའི་ནང་ལ་ཡང་བ་དང་གྲོང་ནས་དགོན་པ་ལྟ་བུ་དེའི་ནང་དུ་ཟུར་བཅད་པ་དེ། རྗེ་བཙུན་བྱམས་མགོན་བཞུགས་པའི་གནས་དེ་ལ་ཡང་ཨང་དེ་ཟེར་བ་རེད། ད་ག་གི་ཚན་རིག་དང་བསྟུན་ནས་གཟིགས་པ་ཡིན་ན། གྲོང་ལས་དགོན་པ་ལྟར་འཕགས་པའི་ཆར། དགའ་ལྡན་གྱི་ལྷ་བྱིན་གྱི་གནས་ནས་ཁྱམས་པའི་ཟུར་དུ་ཡོད་པ་ཅིག་ལ་ཡ་བྱམས་མགོན་གྱི་བཞུགས་ས་དེ་ལ་ཕོ་བྲང་དེ་ལ་རྒྱལ་མཚན་མཐོན་པོ་མཚན་ལྡན་པ་རྒྱལ་མཚན་མཐོན་པོ་ཟེར་བ་རེད། བཀྲ་ཤིས་ལྷུན་པོའི་པཎ་ཆེན་གྱི་ཕོ་བྲང་ལ་ཡང་རྒྱལ་མཚན་མཐོན་པོ་ཟེར་བཞུགས་འདུག་བ། དེ་བྱམས་པའི་ཕོ་བྲང་ནས་གྲལ་གདན་དྲངས་ནས་བཏགས་པ་ཅིག་རེད། ད་ཕོ་བྲང་རྒྱལ་མཚན་མཐོན་པོའི་མདུན་ལ་ཡང་རྗེ་བཙུན་བྱམས་མགོན་གྱིས་རྒྱུན་དུ་ཆོས་གསུང་ས་ཀུན་དགའ་ར་བ། དེ་ལ་ཡང་དགའ་ལྡན་ཡིད་དགའ་ཆོས་འཛིན་ཟེར་ལབ་དགོས་རེད། ཡིད་དགའ་ཆོས་འཛིན་ཞེས་བྱ་བ་དེ་ཡོད་པ་བྱས། དེ་ནས་རང་རི་རབ་ལ་ཁ་ཕྱོགས་པར་མོས་པས། སྟེང་གི་ནམ་མཁར་རྗེ་བཙུན་གྱི་ཞིང་ཁམས་ས་གཞི་རིན་པོ་ཆེ་སྣ་ཚོགས་ལས་གྲུབ་པ། ད་རྗེ་བཙུན་གྱི་ཞིང་ཁམས་དགའ་ལྡན་དེ་ག་འདྲ་ཅིག་ཡོད་རེད་ཅེ་ན། ས་གཞི་གང་ག་ལོ་གསེར་དང་དངུལ་དང་བྱུ་རུ་ལ་སོགས་པ་མཎྜལ་ཡ་ལ་སོགས་པ་རིན་པོ་ཆེ་སྣ་ཚོགས་ལས་གྲུབ་པ། གནས་ན་ནིང་དང་སྟེང་དང་བར་བྱེད་པ། འཇིག་རྟེན་གྱི་ཚུལ་ར་བུ། གོམ་པ་རྒྱབ་པའི་སྐབས་ལ་ས་ཆ་མཁྲེགས་པོ་མེད་པ། ང་ཚོ་བོད་ལ་ཡ་སེ་འབྲས་གཉིས་ཀྱི་བར་རྒྱ་མཚོ་ཆུ་མིག་ཟེར་བྱས་ནས་སེ་འབྲས་གཉིས་ཀྱི་བར་གྱི་རྩྭ་ཐང་ཆུ་མང་པོ་ཡོད་ས་དེ་ཐང་ངམ་ད་སེ་ར་ཏེ་ཐག་ཉེ་བ་ཅིག་རེད། དེ་ལ་ཡ་རྒྱ་མཚོ་ཆུ་མིག་ཟེར་ཡ་ཅིག་ཡོད་རེད། རྒྱ་མཚོ་ཆུ་མིག་ཟེར་ཡ་གི་སྤང་དེ་བྱས་ཏེ་གོམ་པ་བརྒྱབ་ནས་ཕྱིན་པ་ཡིན་ན། འཇིག་རྟེན་གྱི་སུ་ར་བྱས་ཏེ་སི་མ་ཆུ་བར་གནས་འགྲོ་ཡ་ཅིག་དང་། གོམ་པ་ཡར་བཏེགས་པའི་སྐོར་བྱས་པས། ཨ་ནི་དགའ་ལྡན་དེ་འདྲ་ཅིག་ཡོད་ཡིན་པ་རེད་ཟེར་ང་ཚོས་བོད་ལ་དེ་འདྲ་དྲན་མྱོང་། གང་ཅི། བདག་གཞན་གྱི་བཤད་པ། མདོ་དང་བསྟན་བཅོས་ཉུང་མང་པོའི་ནང་ལ་ཚིག་དེ་ཡོང་གི་འདུག་ཨང་། གནས་ན་ནིམ་དང་སྟེང་ན་པར་བྱེད་པའི། རྙེད་པ་ལ་མཚོ་དང་རྫིང་བུ་དང་འབབ་ཆུ་དང་། བསམ་པ་ཙམ་གྱིས་ཀུན་ཏུ་མཛེས་པའི་རང་བྱུང་དུ་འབྱུང་བའི་དཔག་བསམ་གྱི་ཤིང་། དཔག་བསམ་གྱི་ཤིང་འདོད་འཇོ་ཡི་བ་མ་རྨོས་པའི་ལོ་ཏོག་དགོས་འདོད་ཀུན་འབྱུང་གི་ནོར་བུ་ཟེར་ཡ་དེ། སྒྲུང་ནང་ནས་བཤད་བསྡད་ཡ་ཅིག་ག་རེ་ལབ་དགོས་པ་ཟེར་ན། རང་གི་ཡིད་ལ་འདོད་པའི་དངོས་པོ་ག་འདྲ་ཞིག་ཡོད་པ་ཡིན་ན་ཡང་། ཤིང་གཅིག་ལ་གསོལ་བ་བཏབ་ན། དེ་ནས་འགྲུབ་ཡོང་ཡ་ཡོད་པ་ཅིག་ལ་ཡ་དཔག་བསམ་གྱི་ཤིང་ལབ་དགོས་པ་རེད། དེ་ནང་བཞིན་འདོད་འཇོའི་བ་ཟེར་ཡ་དེ་གླིང་བཞིའི་ཁྱད་ཆོས་ནང་ལ་ཡོང་ཁྱད་ནོར་གྱི་ནང་ལ་ཡོང་གི་འདུག་ཨང་། ཨ་འདུག་སེ་བྱས། དགའ་ལྡན་གྱི་གནས་ལ་ཡང་དཔག་བསམ་གྱི་ཤིང་མང་པོ་ཡོད་པ་བྱས། མེ་ཏོག་གི་ཚལ་ཡིད་དུ་འོང་བ་ཡོད་པ་བྱས། དག་པའི་ཞིང་དེ་ཚོ་ནང་ལ་ཡང་ངེས་པར་དུ་མཚོ་དང་རྫིང་བུ་དང་འབབ་ཆུ་ལ་སོགས་པ། ས་གཞི་རྐྱང་པ་མ་ཡིན་པར། མཚོ་དང་རྫིང་བུ་དང་འབབ་ཆུ་ཡོད་པ་དེ། རང་བཞིན་ཁོར་ཡུག་གི་གནས་སྟངས་ལ་ཡང་ ཆུ་ཡོད་པ་དེ་གལ་ཆེན་པོ་གཅིག་ད་དེ་རིང་སང་ཉིན་སྤྲུལ་པ་རྒྱལ་པོ་བྱས་ནས་ཁང་པ་རྒྱག་མཁན་དེ་ཚོ་གིས་ཁང་པའི་གཡས་གཡོན་ལ་ཡ་ཆུ་རྫིང་དཀྱུས་མ་དེ་འདྲ་བཟོ་གི་འདུག་དབྱིན་ཇི་སྐད་ལ་water body ཟེར་ནས་གལ་ཆེན་པོ་ཞེ་དྲག་ཚིག་རེད། འོ་དེ་ཚོ་ཞིག་དག་པའི་ཞིང་དེ་ཚོ་ནང་ལོགས་ལ་ས་གཞི་དང་ཆུ་ཡོད་པའི་ས་གི་མང་ཉུང་བྱས་པ་ཡིན་ན་འདྲ་པོ་འདྲ་པོ་ཡོད་པའི་བཟོ་འདྲ་ཞིག་འདུག་ད་ཆུ་དེ་ཚོ་ཡང་མཚོ་ཡི་རྣམ་པ་ལ་ཡོད་པ། ཕྲན་བུ་ཆེན་པོ་དེ་ཚོ་ལ་རྫིང་བུ་ཟེར་དུས་སྐབས་ལ་ཏོག་ཙམ་ཆུང་ཆུང་རེད་པ། འབབ་ཆུ་ཟེར་དུས་སྐབས་ལ་རྒྱུག་བསྡད་པ། འོ་དེ་འདྲའི་གི་ཆུའི་རིགས་སྣ་ཚོགས་ཡོད་པ། དེ་ལྟ་བུའི་དགའ་ལྡན་གྱི་ཞིང་ཅིག་གསལ་བཏབ། ད་དེའི་དབུས་སུ་ཕོ་བྲང་རྒྱལ་མཚན་མཐོན་པོའི་དཀྱིལ་ལ་ཡ་སེང་གེ་ཆེན་པོ་བརྒྱད་ཀྱིས་བཅིབས་པའི་ཁྲི་མཐོ་ཞིང་ཡངས་པ་གཅིག་གི་སྟེང་ལ་ཡ་རྗེ་བཙུན་བྱམས་པ་མགོན་པོ་སྐུ་མདོག་སེར་པོ་ཞལ་གཅིག་ཕྱག་གཉིས་པ། ཞབས་བཟང་པོའི་འདུག་སྟངས་ཀྱིས་བཞུགས་པ། བཟང་པོའི་འདུག་སྟངས་ཟེར་དུས་སྐབས་ལ་རྐུབ་བཀྱག་བྱས་ནས་བཞུགས་པ། ཕྱག་གཉིས་པོ་དེ་ཐུགས་ཀར་ཆོས་འཁོར་ཕྱག་རྒྱ་ལ་ཆོས་ཀྱི་ཕྱག་རྒྱ་ལ་ཡ་ཆོས་འཁོར་ཕྱག་རྒྱ་ལ་ཡ་བཞུགས་པ་གཅིག་གིས་མེ་ཏོག་བཟུང་ནས་མེ་ཏོག་གཉིས་ཆ་ལ་སྙན་གྱི་ཐེད་པ་ཁ་ཕྱེ་བའི་སྟེང་ལ་ཡ་རིག་པ་སྤྱི་བླུགས་དང་འཁོར་ལོས་མཚན་པ། འོ་དེ་འདྲའི་བྱམས་པ་མགོན་པོའི་སྐུ་གཟུགས་བྲིས་མ་དེ་འདྲའི་ཡང་སྐུ་གཟུགས་ཆེན་པོ་དེ་འདྲ་མཇལ་མྱོང་ཡོད་ན་མཁྱེན་གྱི་རེད་པ། འོ་རེད། ད་དེ་བར་ཐུགས་སྤྲོ་དང་གསོལ་ཇ་ཡིན། འོ་འདུག་བྱས་ནས། དགའ་ལྡན་ལྷ་བརྒྱ་མའི་རྣལ་འབྱོར་མའི་བླ་མའི་རྣལ་འབྱོར་སྒོམ་པའི་དངོས་གཞིའི་རིམ་པ་ལ་ཡང་ཚོགས་ཞིང་སྤྱན་དྲངས་པ་དེ་རེད། ཚོགས་ཞིང་སྤྱན་དྲངས་པའི་ཡུལ་དེ་དགའ་ལྡན་ནས། དགའ་ལྡན་ཡིད་དགའ་ཆོས་འཛིན་ནས་བྱམས་པ་མགོན་པོའི་ཐུགས་ཀ་ནས་སྤྱན་དྲངས་ཡ་དེ་རེད། ད་ལྟའི་གནས་སྐབས་ལ་དགའ་ལྡན་ཡིད་དགའ་ཆོས་འཛིན་དེ་བྱམས་པ་མགོན་པོའི་ད་བཞུགས་གནས་ཟེར་བ་རེད་པས། རང་བཞིན་གནས་ཆེན་བྱམས་པ་མགོན་པོའི་བཞུགས་ཡུལ་དེ་རེད། བསྐལ་བཟང་སངས་རྒྱས་སྟོང་པོ་ཡོངས་སུ་རྫོགས་པའི་མཆོག་གི་སྤྲུལ་སྐུ་མཛད་པ་མ་བསྟན་པའི་སྔོན་ལ་ཡ། སྤྱི་བོ་སྤྱི་གཙུག་གི་བྱང་ཆུབ་སེམས་དཔའི་ངོ་བོ་ལ་དགའ་ལྡན་ལ་བཞུགས་དགོས་པ་རེད། སྟོན་པ་ཤཱཀྱ་ཐུབ་པ་འཇིག་རྟེན་དུ་མ་བྱོན་པའི་སྐབས་ལ་ཡང་དགའ་ལྡན་གནས་སུ་བཞུགས་པའི་ལྷ་ཡི་བུ་དེ་ལ་ཡང་དམ་པ་ཏོག་དཀར་པོ་ཟེར་ནས་ལྷ་ཡི་བུ་དམ་པ་ཏོག་དཀར་པོ་ཟེར་ནས་བཞུགས་པ་རེད། དེ་དགའ་ལྡན་གྱི་གནས་ནས་འཕོས་བྱས་ཡོངས་ཀྱི་ལྷུམས་སུ་ཞུགས་པའི་མཛད་པ་བསྟན་པའི་སྐབས་ལ་ཡང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བྱམས་པ་དམ་པ་ཏོག་དཀར་པོའི་རྒྱལ་ཚབ་ལ་བསྐོས་ནས། ད་བྱམས་པས་མཆོག་གི་སྤྲུལ་མཛད་པ་མ་བསྟན་གྱི་བར་དུ་དགའ་ལྡན་གྱི་བདག་པོ་རབ་དེ་རྗེ་བཙུན་བྱམས་པ་མགོན་པོ་རེད། ད་སྤྱིར་བཏང་དགའ་ལྡན་དེ་འདོད་ལྷའི་ཡུལ་གཅིག་གི་ནང་ལ་གྲོང་ལས་དགོན་པའི་ཚུལ་དུ་དེ་ཟུར་དུ་ཡོད་པ་ཅིག་ད་ཕྱིའི་གནས་ཡུལ་རབ་དེ་དགའ་ལྡན་ཞེས་པའི་འདོད་ལྷའི་གྲོང་ཁྱེར་དེ་ནང་ལ་ཡིན་པ་རེད། ད་དེ་ཡིན་དུས་དགའ་ལྡན་དག་པའི་ཞིང་ལ་བརྩི་དགོས་ཀྱི་ཡོད་འགྲོ། མ་དག་པའི་ཞིང་ལ་བརྩི་དགོས་ཀྱི་ཡོད་འགྲོ། དེ་མཁས་པ་ཚོས་གསུང་ཚུལ་མི་འདྲ་བ་མང་པོ་རེད། སྤྱིར་བཏང་དག་པའི་ཞིང་དང་མ་དག་པའི་ཞིང་བརྩི་བའི་ལམ་སྲོལ་དེ་ལ་ཡ་ལམ་སྲོལ་ཟེར་བ་རེད། དེ་བརྩི་སྟངས་དེ་སོ་སོའི་སྐྱེ་བོའི་དག་པའི་ཞིང་ཡིན་པས་ན་དག་པའི་ཞིང་ཟེར་བརྩི་ཡ་གཅིག་དང་། ངན་སོང་བའི་དག་པའི་ཞིང་ཡིན་ཙང་དག་པའི་ཞིང་ཟེར་བརྩི་ཡ་གཅིག་གཉིས་མི་འདྲ་བ་གཉིས་རེད། ད་འོག་མིན་སྟུག་པོ་བཀོད་པའི་ཞིང་ལྟ་བུ་ཡིན་པས་ནི་སོ་སོ་སྐྱེ་བོའི་དག་པའི་ཞིང་རེད་བ། དེ་ཡིན་ཙང་འཕགས་པ་ཁོ་ན་མ་གཏོགས་སྐྱེ་བ་ལེན་མི་ཐུབ་ཙང་དེ་ལ་ཡ་དག་ཞིང་ཟེར་ལབ་ཡག་གི་ལམ་སྲོལ་རུ་ཅིག་ལྟ་བུ་རེད། ད་ཡང་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པའི་ངན་སོང་གསུམ་གྱི་སྐྱེ་གནས་སུ་གཏོགས་པའི་སྲོག་ཆགས་མེད་པ་དེ་ལ་ཡང་དག་ཞིང་འདུག་སེ་ལབ་པ་ཡིན་ན། ད་ལྷ་ཡི་གནས་དེ་ཚོ་ཡང་33ལ་སོགས་པ་དེ་ཚོ་ཡང་ཅི་བྱས་ན་དག་ཞིང་རེག་གི་ཡོད་འགྲོ་མེད་འགྲོ། སྤྱིར་བཏང་ནས་ལྷ་ཡི་གནས་ལ་དུད་འགྲོ་ལ་སོགས་པ་ཡོད་དམ་མེད་རྩོད་གཞི་རབ་ཅིག་རེད། བདེ་བ་ཅན་གྱི་ཞིང་གི་སྒོའི་མདོ་ལ་སོགས་པ་དེ་ཚོ་ནང་ལ། ད་ནང་བཞིན་དགའ་ལྡན་སྐོར་ལ་ཡང་མདོ་ནས་གསུངས་པ་དེ་ཚོ་ནང་ལ། མཚོ་དང་རྫིང་བུ་དང་ལྟེང་ཀ་དང་། ཆུ་བྱ་སྣ་ཚོགས་སྐད་སྙན་པར་སྒྲོག་པ་ཟེར་བྱས་ནས་དེ་ཡོང་གི་འདུག་ད་ཆུ་བྱ་ཡོད་པ་ཡིན་ན་ དུད་འགྲོ་ཡོད་དགོས་རེད་བ། ཡང་མིན་ན་མཆོད་བྱ་དེ་ཚོ་དེ་སྤྲུལ་པའི་བྱ་ཡིན་ལབ་དགོས་ཡོད་འགྲོ། ད་དེ་འདྲའི་སུ་ར་ད་གར་སོ་རེད། མཚན་ཉིད་པ་ཚོས་རྩོད་བསྡད་པ་ཡིན་ན། ཚིག་ཟིན་ཁ་པོ་ར་ཅིག་རེད། གང་ལྟར་ཡིད་དགའ་ཆོས་འཛིན་དང་། བྱམས་པའི་བཞུགས་གནས་སུ་གྱུར་པའི་རྒྱལ་མཚན་རྩེ་མོ་ལ་སོགས་པ་བརྩིས་ཏེ། དག་པའི་ཞིང་ནས་བརྩིས་པ་ཡིན་ན་འགྲིག་གི་མེད་འགྲོ། དེ་ང་ཚོ་ད་ཚོགས་ཞིང་སྒོམ་པའི་སྐབས་ལ་ཡ། དགའ་ལྡན་གྱི་ཞིང་སྒོམ་དགོས་པའི་གསལ་བཏབ་དགོས་པའི་བློའི་ནང་གསལ་བཏབ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཞིང་སྦྱོང་བའི་ནུས་པ་བཞག་ཡ་དང་། ལྷག་པར་དུ་སྐྱེ་བ་ཕྱི་མ་དགའ་ལྡན་ནས་སྐྱེ་བའི་འདུན་པ་ཡོད་པ་དང་། དགའ་ལྡན་ནས་སྐྱེ་ཡག་གི་འཕོ་བ་རྒྱག་མཁན་དེ་འདྲ་ཡིན་པ་ཡིན་ན། ཉི་ཟླ་རེ་ཞིག་དགའ་ལྡན་གྱི་ཞིང་གི་བཀོད་པ་དེ་བློ་ལ་འཆར་བ་ཡིན་ན། དེའི་དབང་གིས་སྐྱེ་བའི་གནས་སྐབས་སུ་ཡང་ཞིང་གི་བཀོད་པ་བློ་ལ་འཆར་ནས། དགའ་ལྡན་གྱི་ཞིང་དུ་འཕོ་བའི་ལས་ལ་གསོས་བཏབ་ཡག་གི་ཁྱད་པར་ཡོད་པ་རེད་ཟེར་ནས་འོ་དེ་འདྲས་གསུང་གི་ཡོད་རེད། ད་དེའི་རྒྱལ་མཚན་མཐོན་པོའི་ཕོ་བྲང་གི་དབུས། ཡིད་དགའ་ཆོས་འཛིན་གྱི་ཆོས་ར་དཀྱིལ་ལ་ཡ་སེང་གེ་ཁྲིའི་སྟེང་དུ་རྗེ་བཙུན་བྱམས་པ་མགོན་པོ་བཞུགས་པ་བྱས། ཆོས་འཁོར་ཕྱག་རྒྱས་ཟིན་པའི་པདྨའི་སྒང་ལ་ཡ་འཁོར་ལོ་དང་རིག་པ་སྤྱི་བླུགས། ད་འཁོར་ལོ་ཡོངས་གྲགས་རབ་ཅིག་རེད། རིག་པ་སྤྱི་བླུགས་ཟེར་ཡ་དེ། སྤྱིར་བཏང་སངས་རྒྱས་འཇིག་རྟེན་བྱོན་པའི་སྐབས་ནས་དར་བའི་ཆུ་བླུགས་ས་གི་སྣོད་ཅིག་རེད། ཡིན་ནའི་ཆུ་བླུགས་ས་གི་སྣོད་སྤྱི་བླུགས་བྱས་ནས། ཆུ་བླུགས་དུས་སྐབས་ལ་སྤྱི་བོ་ནས་མར་བླུགས་དགོས་ཡ་དང་། ཆུ་བཏོན་པའི་སྐབས་ལ་སྤྱི་བོ་ནས་བཏོན་དགོས་ཡ་གི་ཆུའི་སྣོད་ཙོག་ཙོག་ཅིག་ད་བོད་ལ་དར་བ་རེད། དེ་འདྲའི་ཅིག་རྒྱ་གར་ལ་དར་ཡོད་འགྲོ་མེད་འགྲོ། འཁར་གསིལ་དང་སྤྱི་བླུགས་གཉིས་པོ་དེ། ང་ཚོའི་བོད་ཀྱི་འདུལ་བ་འཛིན་པ་ཚོས་ཉམས་ཞིབ་ཡོད་པ་ནང་བཞིན་གྱི་རྒྱ་གར་ལ་ཡོད་འགྲོ་མེད་འགྲོ། དེ་ཉམས་ཞིབ་བྱེད་མཁན་ཚོས་ལྟ་དགོས་ཡ་ཅིག་རེད། འཁར་གསིལ་གྱི་གཟུགས་རྙིང་པ་དེ་འདྲའི་གནའ་བོའི་དངོས་རྫས་སྔོག་མཁན་དེ་ཚོས་ད་ལྟ་བར་དུ་རག་ཡོད་པ་ཅིག་ངས་གོ་མ་སོང་། དེ་ག་ནང་བཞིན་ང་ཚོ་བོད་ལ་ཡོད་པའི་སྤྱི་བླུགས་ཟེར། བོད་ལ་སྤྱི་བླུགས་དེ་ཆེ་ཆུང་གཉིས་བྱས་ནས། ཆེན་པོ་དེ་ཚོགས་ཀྱི་གདུང་འདྲའི་འོག་ལ་བཞག་བྱས། ཆབ་འབྲིང་ཟེར་ཡས་ཅིག་ཆབ་འབྲིང་ཟེར་དུས་སྐབས་ལ་ཆབ་ཞེས་པ་ཆུ་དང་འབྲིང་ཞེས་པ་དེ་དགེ་འདུན་ལ་འབུལ་དུས་རེད་པ། ཆབ་འབྲིང་པ་ཟེར་ལས་སྣེ་མོ་ཅི་རག་ཅིག་ཟུར་དུ་བསྐོས་བྱས། ད་དེ་ཆོ་ག་ཕྱག་ལེན་སུ་རུ་བྱས་ནས། དེ་རིང་སང་ཉིན་ཚོགས་གྲོལ་ཁ་ལ་ག་ལ་ཡ་ཆུ་ཤོད་ཟེར་ཤོད་ཟེར་རོགས་བྱས་མ་གཏོགས། ཕྱི་ཆབ་འབུལ་བའི་ལུགས་སྲོལ་དེ་ཉམས་པ་རེད་པ། གཞན་དངོས་གནས་བྱས་ན་དགེ་འདུན་གྱི་ཟས་ཀྱི་སྔོན་ལ་ཡ་སྔ་ཆབ་འབུལ་ཡ་དང་། ཟས་ཀྱི་རྗེས་ལ་ཡ་ཕྱི་ཆབ་འབུལ་ཡ། དེ་ནས་དུས་ལས་ཡོལ་བ་ཡིན་ན། དུས་རུང་ཟས་དེ་ཚོ་ལ་ཡ། ཆུ་གཏོར་ཡ། ཨ་ལ་སོགས་པ། རུང་ཆུ་འདེབས་པ་ཟེར། དེ་ཚོའི་ཆེད་དུ་ཆུ་བླུགས་ས་དེ་ལ་ཡ། སྤྱི་བླུགས་ཟེར་ནས་ལབ་དགོས་པ་རེད། སྔ་ཆབ་ཕྱི་ཆབ་ལ་སོགས་པ་དང་། རུང་ཆུ་འདེབས་པ་ལ་སོགས་པའི་སྐབས་སུ། ཆུ་ངེས་པར་དུ་དགོས་པ་ཡིན་ཙང་། བོད་ཀྱི་རབ་བྱུང་ཚོས་ཡོ་བྱད་ཀྱི་ནང་ལ་ཆབ་བླུགས་ཟེར་ཡ་དེ་དར་རེད། ད་ཡ་མཚན་པོ་ཞེ་དྲག་རེད་བ། ཆབ་བླུགས་དར་དེ་རྗེས་མ་ཆུ་བླུགས་ས་གི་བྱ་བ་བྱས་ནས་མ་བྱས་པ་བྱས་ནས་རྒྱན་ཆ་གི་བཟོ་འདྲ་ཅིག་ད་དེ་ཚོན་གཞི་ལ་བལྟས་ནས་ཚོས་གཞི་གཅིག་དམར་པོ་ཆགས་ཡོད་ན་དེ་ཏོག་ཙམ་གོ་ས་རུ་མཐོ་བ་བྱེད། ཚོས་གཞི་སྨུག་པོ་ཡིན་ན་གོ་ས་དམའ་བ་རུ་བྱེད། འདུག་བྱས་ནས་ཆབ་བླུགས་ཟེར་ཡ་དེ་ད། གཞུང་གི་སེར་མོ་བ་དེ་ཚོ་གིས་གོས་ཆེན་གྱི་རྫི་བོ་ཞུ་བྱས་ནས་བཏགས་བྱས་འདུག་སེ་འགྲོ་ཡ་ཞིག་བྱུང་བ་རེད་བ། འོན་ཏེ་རིག་པ་སྤྱི་བླུགས་ཟེར་ཡ་དེ་ཆུ་བླུགས་ས་གི་སྣོད་ཅིག་སྐད་ཆ་རེད། ད་དེ་འཕྲོས་དོན་རོབ་ཅིག་རེད། ང་ཚོ་བོད་ལ་དེ་འདྲའི་གི་འདུལ་བའི་ཕྱག་བཞེས་མང་པོ་ཞེ་པོ་ཅིག་ཉམས་ནས་ཟེར་བ་རེད་པས། ཉམས་པ་རང་རེད་པ། ཉམས་ནས་རྩ་མེད་ལ་མ་ཕྱིན་པ་བྱས་ནས་དེ་བས་ལོགས་ཀ་ཅིག་ལ་བྱས་པས། རྩེ་དྲུང་ཚོའི་གོན་ཡག་གི་ཆབ་རི་ཆབ་སྟོད་ཟེར་ཡག་གི་གཟན་གྱི་མཐའ་ལ་གོས་ཆེན་གྱི་མཐའ་ཤུར་ཡོད་པ་གོན་པའི་ལུགས་སྲོལ་འདུག་ཨ། དེ་ཚོ་དངོས་གནས་བྱས་པ་ཡིན་ན། བླ་གོས་དང་སྣམ་སྦྱར་དང་བསྡུས་ཚན་གསུམ་བསགས་ནས་གོན་དུས་སྐབས་ལ་ཡ། བསྡུས་ཚན་གྱི་དབར་ནས་སྣམ་སྦྱར་གྱི་མཐའ་ཕྲན་བུ་ཐོན་བསྡད་པ་དེ་ལ་ཡ་མཐོང་ཚུལ་ཡོད་རེད་པ། དེ་ཡིན་ནི་རྗེས་མ་སྦས་པ་བཙེམས་བྱས་དེའི་དོད་ལ་ཡ་དེ་འདྲ་བཟོས་བཞག་པ། དེ་འཛམ་གླིང་ཡུལ་གྱི་དགོན་པའི་བཤད་ལུགས་ཟེར་ཡ་དང་ཚོ་ཡ་མཚན་པོ་ཞེ་དྲག་རེད། དོན་དང་ལྡན་པའི་གནས་ཚུལ་གཅིག་དོན་ཁྱོན་ནས་མེད་པ་གང་ཞིག་ལ་ཡ་རྒྱུན་འཁྱོངས་བྱེད་ཡག་གི་ལམ་སྲོལ་ཅིག་དར་བསྡད་པ་དེ་གད་མོ་ཤོར་ར་ཅིག་རེད་པ། ཆུ་བླུགས་ས་གི་སྣོད་དེ་རག་དང་ཟངས་ལ་སོགས་པ་རིན་པོ་ཆེའི་རིགས་སུ་གཏོགས་པ་ཅིག་ཡིན་ཙང་། དེ་ལ་རེག་པ། རིན་པོ་ཆེ་ལ་རེག་པའི་ཉེས་པ་མི་འབྱུང་བ་ལྟུང་བ་མི་འབྱུང་བའི་ཆེད་དུ་གོས་ཀྱིས་བཏུམས་བཞག་པ་དེ་ལ་ཡང་ཆབ་བླུགས་ཟེར་ཡ་འདུག་དང་པོ་བྱུང་ཚུལ་དེ་འདྲ་རེད། འོག་དེ་རས་ཀྱིས་བཏུམས་ཡོད་རེད་དེ། ཁ་གཅོད་དེ་རས་ཀྱིས་མ་བཏུམས་པ་ཡིན་ཙང་། དེ་ཡང་རེག་ན་འགྲིག་མི་འདུག་བསམ་བྱས་ནས་རྒྱུ་མེད་ཀྱི་ཆབ་བུམ་གྱི་ཁ་གཅོད་དེ་ཤིང་གིས་བཟོས་རེད། ད་རྒྱུ་སྟོད་ཀྱི་ཤིང་གི་མིན་པ་བྱས་ནས་དེ་བྱེད་དགོས་རེད་དེ། ད་གཟན་ལ་སོགས་པ་དེ་འདྲས་ཀྱིས་སྐྱོབ་ནས་ལག་པ་འཆང་གི་ཡོད་པའི་སྐད་ཆ་རེད། དེ་ཚོ་ཡ་མཚན་པོ་རེད། ད་ད་ག་ཟེར་ངས་དྲན་པ་ཡིན་ཙང་གྲྭ་པ་མང་ཡོད་ས་ལ་ཡ་དེ་ད་ག་ཞར་བྱུང་ཞུས་པ་རེད་མ་གཏོགས་བཀའ་ཐང་ལ་དང་འབྲེལ་བ་དེ་གས་ཡོད་མ་རེད་པ། བྱམས་པའི་ཕྱག་མཚན་གྱི་ནང་ལ་ཡོད་པའི་སྤྱི་བླུགས་ཟེར་ཡ་དེ་ང་ཚོ་བོད་པས་བཟོས་པའི་སྤྱི་བླུགས་རང་གི་ད་ལྟ་བྲིས་ཆ་ནང་དེ་འདྲ་འདུག་ཨ། གང་ལྟར་ཆུ་ཡི་སྣོད་ཅིག་རེད། ཆུ་ཡི་སྣོད། སྤྱི་བོ་ནས་བླུགས་འདོན་བྱེད་ཡ་མ་གཏོགས་ཟུར་དུ་བུམ་པ་ནང་བཞིན་མཆུ་ཏོ་ལ་སོགས་པ་མེད་པ་དེ་འདྲ་ཅིག་ལ་ཡ་སྤྱི་བླུགས་ཟེར་ལབ་དགོས་པ་རེད། ཕྱག་མཚན་གཡོན་པ་དེ་ལ། གཡས་པ་དེ་ལ་ཡ་འཁོར་ལོ་བྱས། གཅིག་ལ་སྤྱི་བླུགས་བྱས། ཨ་མདོ་ཆེན་དེ་ཕྱག་མཚན་གཉིས་བྱས། སངས་རྒྱས་གཞན་དང་མི་འདྲ་བ་རེ་བ་ཅིག་ལ་ཡ་གཙུག་ཏོར་གྱི་མདུན་ལ་མཆོད་རྟེན་གྱི་རྒྱས་བཏབ་པ་ཅིག་ཡོད་རེད། མཆོད་རྟེན་ཆུང་ཆུང་ཅིག་གི་རྒྱས་བཏབ་པ་ཅིག་ད་དེ་ཁོ་རང་གཟིགས་མྱོང་ངེས་ནི་རེད། འོ་དེ་འདྲ་ཅིག་བཞུགས་ཡོད་པའི་མོས་པ་བྱས། ད་དཔེར་ན་སྐྱབས་ཡུལ་གསལ་འདེབས་ཡ་དང་། ཚོགས་ཞིང་གསལ་འདེབས་ཡ་དང་། བྱམས་པ་ལ་སོགས་པའི་སྐུ་སྒོམ་ཡ་དེ་བྱས་ཏེ། བསམ་བློའི་ནང་ལ་གཟུགས་བརྙན་གསལ་པོ་ཅིག་འཆར་ཐུབ་ཡོད་པ་ཡིན་ན་འཆར་ཡག་གི་ཐབས་ཤེས་བྱེད་དགོས་རེད། ཨ་ནི་ཡང་སྒོམ་པའི་ཉམས་མྱོང་མེད་མཁན་དང་། དེ་འདྲའི་བསམ་བློའི་ནང་ལ་འཆར་ཡག་ཁྱོན་ནས་མེད་མཁན་དེ་འདྲ་ཡིན་པ་ཡིན་ན། ཡོད་བསམ་པ་བྱས་ན། གང་ལ་མོས་པ་གཙོ་ཆེ་བ། དེའི་མདུན་ན་ཐུབ་པ་བཞུགས། མདུན་གྱི་ནམ་མཁའ་ལ་ཡང་ཡབ་གསུང་བཞུགས་ཡོད་བསམ་པ་རང་བྱས། དེ་བློ་ནང་ཐག་གཅོད་བྱེད་ཐུབ་པ་ཡིན་ན། ཡིན་གཅིག་མིན་གཅིག་སྐུ་ཡི་རྣམ་པ་དང་ཕྱག་མཚན་ལ་སོགས་གསལ་པོ། གསལ་སྣང་མ་མཐུན་པ་ཡིན་ན་སྐྱོན་ཟེར་མཁན་ཡོད་མ་རེད། གསལ་སྣང་མཐུན་པ་ཡིན་ན་ཡག་པོ་རེད། གསལ་སྣང་མཐུན་ཡག་གི་འབད་རྩོལ་བྱས་ན་འགྲིག་གི་རེད། གལ་སྲིད་གསལ་སྣང་མཐུན་ཡག་གི་འབད་རྩོལ་བྱེད་ཐུབ་ཀྱི་མེད་པ་ཡིན་ན། སྐྱབས་འགྲོ་མ་ཚང་བ་དང་སེམས་བསྐྱེད་མ་ཚང་བ་ཆགས་འགྲོ་ཡ། ཡན་ལག་མ་ཚང་བ་ཆགས་འགྲོ་ཡ་གང་ཡང་ཡོད་མ་རེད། ཡོད་བསམ་པའི་ཐུབ་པ་གསལ་ལྟ་བུ་ཡོད་ན་ཐུབ་པ་ཡིན་ནའི་རེད། ཡབ་སྲས་གསུམ་ཡིན་ནའི་རེད། གང་གང་གསལ་ལྟ་བུ་དེ་རང་གི་མདུན་ལ་ཡོད་བསམ་པ་རབ་ཅིག་འོད་ཀྱི་རང་བཞིན་རབ་ཅིག་དང་གསེར་རྡོག་རྡོག་རབ་ཅིག་དེ་འདྲ་ཅིག་གི་སྣང་བ་ཆགས་ནས་འགྲིག་གི་རེད། ད་བྱམས་མགོན་དུ་བཞུགས་པའི་སྐུ་ལ་ཆོས་གོས་རྣམ་གསུམ་གསོལ་བ། མཚན་བཟང་པོ་32་དང་དཔེ་བྱད་80། ད་ད་ལྟ་བྱང་ཆུབ་སེམས་དཔའི་ཚུལ་ཡིན་ཙང་། མཚན་བཟང་རྗེས་མཐུན་པ་བྱས་ན་འགྲིག་གི་རེད། ད་སྤྱིར་བཏང་དགའ་ལྡན་ནས་བཞུགས་པའི་བྱམས་པ་དེ་སངས་རྒྱས་ཡིན་གསུང་མཁན་ཡོད་རེད། བྱང་ཆུབ་སེམས་དཔའ་ཡིན་གསུང་མཁན་ཡོད་རེད། སྔོན་བྱས་ན་བྱང་ཆུབ་སེམས་དཔའ་སྐྱེ་བ་གཅིག་གིས་ཐོབ་པ་ཡིན་པ་དེ་ད་ཡོངས་གྲགས་ར་ཅིག་བྱས་པ་རེད་བ། ཐུན་མོང་སྣང་ངོ་ལ་ཡ། ཡིན་ནའི་གདན་སའི་ཡིག་ཆ་ཁག་ནང་ལ་བྱམས་པ་སངས་རྒྱས་གསུང་འདུས་པ་དང་། བྱང་སེམས་འདུས་པ། ཐུན་མོང་ཐུན་མོང་མ་ཡིན་པའི་དབྱེ་བ་ཕྱེ་ནས་འདོད་ཚུལ་གཅིག་དང་། ཐུན་མོང་ཐུན་མོང་མ་ཡིན་པའི་དབྱེ་བ་མ་ཕྱེ་ནས་འདོད་ཚུལ་ཅི་རིགས་ཅིག་ཡོང་གི་འདུག་ཨང་། གསེར་ཕྲེང་དང་། རྣམ་བཤད་ཀྱི་གསུང་ཚུལ་ལས་ཕྲན་བུ་ བྱས་པ་ཡོད་རྒྱུ་རེད་བསམ་གྱི་འདུག་གང་ལྟར་བྱང་ཆུབ་སེམས་དཔའི་ཚུལ་དུ་བྱམས་པ་བསྒོམས་པ་ཡིན་ན། མཚན་བཟང་རྗེས་མཐུན་པ། མཚན་བཟང་པོ་གསུམ་མཚན་ཉིད་དང་དཔེ་བྱད་བཟང་པོ་རྗེས་མཐུན་པའི་འབྲེལ་བ་ཅིག་བྱང་ཆུབ་སེམས་དཔའ་སྐྱེ་བ་གཅིག་གིས་ཐོབ་ཅིག་ང་ཚོ་ལ་འདུག་ཟེར་ཏེ། ད་དེའི་ཐུགས་ཀ་ལ་ཡ་མཚན་བཟང་རྗེས་མཐུན་གསུང་ཡར་མར་བྱས་ནས་ནི་དེ་གསུང་འདུག་ཕར་ཚུར་འདུག་བཀྲམ་བྱས་པ་དེ་ལ་ཡ་དཔེ་བྱད་པ་ཟེར། ཐུགས་ཀ་ལ་དེའི་མཚན་མ་ཡོད་པ་ཅིག་རེད། གསེར་གྱི་གཏན་པ་ཕྱིས་པ་ལྟ་བུ། བྱམས་པ་བསྒོམས་པའི་ཐུགས་ཀ་དེ་སྐུ་མདོག་སེར་པོ་ཡིན་ཙང་གསེར་གྱི་གཏན་པ་ཕྱིས་པ་ལྟ་བུ་བྱས། དེའི་དཀྱིལ་ལ་ཡ་ཨ་ནི་དཔལ་གྱི་བེའུའི་མཚན་མ་འདི་བྱས། དཔལ་གྱི་བེའུའི་མཚན་མའི་ནང་ལོགས་ལ་ད་ང་ཚོ་དྲ་རྒྱ་ཡོད་པའི་དྲ་བ་ཡོད་པའི་སྒེའུ་ཁུང་གཅིག་གི་ནང་ནས་ནང་ལོགས་བཞུགས་པའི་ལྷ་ལ་མཇལ་བ་ནང་བཞིན་དེའི་ནང་ལོགས་ལ་ཡ། སེང་གེའི་ཁྲི་དང་པདྨ་དང་ཉི་མ་དང་ཟླ་བའི་གདན་གྱི་སྟེང་དུ་དབུས་སུ་འཇམ་མགོན་ཙོང་ཁ་པ་བྱས། གཡས་སུ་རྒྱལ་ཚབ་ཅིག་བྱས། གཡོན་དུ་མཁས་གྲུབ་ཅིག་བྱས། ཨ་འདུག་སེ་བཞུགས་ཡོད་པ་ཅིག་གསལ་བཏབ་ཡ་རེད། ད་ག་ཚོད་ཐུབ་ཐུབ་ཀྱི་བློ་ལ་གསལ་པོ་འཆར་ཐུབ་པ་ཡིན་ན། ད་བྱུང་བ་ཡིན་ན་བློའི་ནང་ལ་ག་རེ་ཤར་དགོས་པ་རེད་ཟེར་ན། སངས་རྒྱས་བྱམས་པ་ཡིན་པའི་དབང་དུ་བྱས་ནས་ད་བཤད་སྟབས་བདེ་མི་འགྲོ། སངས་རྒྱས་བྱམས་པའི་ཐུགས་རྒྱུད་ཀྱི་རྣམ་པ་ཐམས་ཅད་པའི་ཡེ་ཤེས་དང་། རྗེ་ཡབ་སྲས་གསུམ་གྱི་ཐུགས་རྒྱུད་ཀྱི་རྣམ་པ་ཐམས་ཅད་པའི་ཡེ་ཤེས། དེ་དང་ཕྱོགས་མཚུངས་པའི་རིགས་གསུམ་མགོན་པོ་སྤྱན་རས་གཟིགས་དང་འཇམ་དབྱངས་དང་ཕྱག་ན་རྡོ་རྗེའི་ཐུགས་རྒྱུད་ཀྱི་རྣམ་པ་ཐམས་ཅད་པའི་ཡེ་ཤེས། རང་གི་དྲིན་ཅན་རྩ་བའི་བླ་མའི་རྣམ་པ་ཐམས་ཅད་པའི་ཡེ་ཤེས། དྲིན་ཅན་རྩ་བའི་བླ་མ་གཅིག་ཡིན་ནའི་རེད། མང་པོ་ཡོད་ནའི་རེད། དེ་ཚོའི་རྣམ་པ་ཐམས་ཅད་པའི་ཡེ་ཤེས་ཐམས་ཅད་རོ་གཅིག་ཏུ་ཞུགས་པས། ད་སངས་རྒྱས་ཐམས་ཅད་རྒྱུད་གཅིག་པ་ཡིན་ཟེར་ང་ཚོ་ཡོངས་གྲགས་བཤད་ཚུལ་དེ་རེད་པ། མདོ་སྡེ་རྒྱན་གྱི་ནང་ལོགས་ལས། སངས་རྒྱས་པའི་སྐབས་སུ། ཆུ་ཀླུང་ཐམས་ཅད་རྒྱ་མཚོའི་ནང་དུ་རོ་གཅིག་ཏུ་ཞུགས་པ་ནང་བཞིན། ཆོས་ཅན་ཚོ་རོ་གཅིག་ཏུ་ཞུགས་པ་ཡིན་ཟེར་ཡ་དེ། སྔགས་སྐད་ཆ་རྐྱང་རྐྱང་གང་ཡང་མ་རེད། སྔགས་དང་ཕར་ཕྱིན་པའི་ཐེག་པ་ཚང་མའི་ནང་ལ། སངས་རྒྱས་ཀྱི་ས་ལ་རྒྱུད་ཐ་དད་པའི་རྣམ་གཞག་དེ་མི་བྱེད་པ་རེད། གཞི་ཆོས་ཀྱི་སྐུ་དབྱིངས་སུ་གཅིག་ཏུ་འདྲེས་པ་དེ་རེད་པ། འོ་གཅིག་ཏུ་འདྲེས་པའི་རང་གཟུགས་དེ་ནས་ཞིང་ལྷ་གི་རྣམ་པར་ཤར་བའི་བྱམས་པ། བྱམས་པའི་ཐུགས་ཀ་ལ་རྗེ་ཡབ་སྲས་གསུམ། རྗེ་ཡབ་སྲས་གསུམ་དེ་བྱམས་པའི་ཐུགས་ཀ་ལ་ཡ། སྤྲིན་དཀར་པོ། མདོག་ཧ་ཅང་གི་དཀར་པོ་ཡིན་པའི་སྤྲིན་གྱི་ཕུང་པོ་ཆུང་ཆུང་རེ་རེ་ད་ཐོག་ལ་ཡ། ད་བྱམས་པའི་སྐུ་གཟུགས་ཆེ་ཆུང་ག་འདྲས་ཅིག་བློ་ལ་འཆར་བ་ཡིན་ནའི། དེའི་ཚོད་དཔག་གིས་དེའི་ཐུགས་ཀ་ལ་ཤོང་པའི་རྗེ་ཡབ་སྲས་གསུམ་གྱི་སྐུའི་ཆེ་ཆུང་དེ་དེ་ནང་བཞིན་ཐག་ཆོད་འགྲོ་རོགས། འོ་དེ་འདྲའི་ཞུ་ཡི་ཡོད་པ་བྱས་ནས། ད་ཐོག་མ་གསལ་ཐབས་སུ་དེ་རེད། ད་དམ་ཚིག་པ་གསལ་བཏབ་མཁན་ཡིན་ན། ཨ་ནི་རང་གི་མདུན་གྱི་ནམ་མཁའ། རང་གི་མདུན་གྱི་ནམ་མཁའ་ཟེར་དུས་སྐབས་ལ། སྨིན་མཚམས་ཀྱི་ཐིག་ལྟ་བུ་བྱས་ན། མདུན་གྱི་ནམ་མཁའ་ལ་བླ་མ་བསྒོམ་པའི་སྐབས་ལ་ཡང་། ཐག་རིང་ཐུང་རབ་ག་རེ་བྱས་པ་ཟེར་ན། བརྐྱངས་ཕྱག་འཚལ་རེ་ཡིན་ན། ཕལ་ཆེར་ཤོང་ཙམ་ཅིག་གི་མཚམས་དེ་ལ་བསམ་གཏོང་དགོས་རེད་བྱས་ནས། སྐྱབས་རྗེ་འདུག་སེ་བཀའ་གནང་གི་ཡོད། ཡར་ལངས་ནས་དབུ་ཐོད་ཞུས་པ་ཡིན་ན། མགོ་སྒུར་བྱས་རང་བྱེད་མ་དགོས་པ་བྱས་ནས་སེང་གེ་ཁྲི་ལ་དབུ་ཐོད་ཞུ་ཡ་ཚར་རོགས་བྱས། བརྐྱངས་ཕྱག་འཚལ་བ་ཡིན་ན་སེང་གེ་ཁྲིའི་མཚམས་ཀྱི་སྔོན་ལ་ཡ་སོ་སོ་བརྐྱངས་ཕྱག་རྫོགས་པའི་བཟོ་རོགས་བྱས། ད་ཁྲུ་བཞི་ལྔ་གཅིག་གི་མཚམས་ལ། རང་གི་མིག་སྨན་ཐིག་གི་མཚམས་རོགས་བྱས་ལ་ཡ། ཨ་ནི་སེང་གེ་ཆེན་པོའི་ཁྲི། ད་སེང་ཁྲིའི་སྟེང་དུ། པདྨ་དང་ཉི་མའི་གདན་བྱས་པ་དང་། པདྨ་དང་ཟླ་བའི་གདན་བྱས་པ་དང་། པདྨ་དང་ཉི་མ་དང་ཟླ་བ་གསུམ་གའི་གདན་བྱས་པ། ད་དེ་སྒྲུབ་ཐབས་སོ་སོའི་ནང་ནས། ཡང་མིན་ན་བརྒྱུད་རིམ་སོ་སོའི་ནང་ནས་ཕྲན་བུ་ཕྲན་བུ་མི་འདྲ་བ་ཡོད་རེད། ད་ཡིན་ནའི་ང་རང་ཚོས་སྟབས་བདེ་པོ་བྱས་པ་ཡིན་ན། གདན་གསུམ་ཆར་ལ་ཡོད་ན་འགྲིག་གི་ཡོད་རེད། པདྨའི་གདན་བྱས། སེང་ཁྲིའི་སྟེང་དུ་པདྨའི་གདན་བྱས། དེའི་སྟེང་དུ་ཟླ་བའི་གདན་བྱས། དེའི་སྟེང་དུ་ཉི་མའི་གདན་བྱས། ཡང་མིན་ན་ཉི་མའི་གདན་གྱི་སྟེང་དུ་ཟླ་བའི་གདན་བྱས། འོ་འདུག་སེ་དེའི་སྟེང་ལ་ཡ་རྗེ་ཡབ་སྲས་གསུམ་བཞུགས་ཡོད་སྙམ་པ་བྱས། འོ་འདུག་སེ་བྱས་ནས་གསལ་བཏབ་རྒྱུ་རེད། ད་དེ། ད་ལྟ་འདི་བྲིས་ཡིན་ན་ཅི་བྱས་པ་ཡིན་ན། གདོན་ལ་ཡང་དམ་ཚིག་པ་བྱེད་མི་དགོས་པ་དེ་རེད། བྱམས་པ་མགོན་པོ་སྐུ་མདོག་གསེར་བཙོ་མ་ལྟ་བུ་ཉི་མ་འབུམ་དང་འདྲ་བའི་འོད་ཟེར་ཅན། འོད་ཟེར་ཆེན་པོ་བཞུགས། རིན་པོ་ཆེའི་རྒྱན་དང་ལྷ་རྫས་ཀྱི་རྣམ་ལྟར་གྱི་རྣམ་གསོལ་བ། ཞབས་གཉིས་བཟང་པོའི་འདུག་སྟངས། ད། ཕོ་བྲང་རྒྱལ་མཚན་མཐོན་པོའི་ནང་ལ་བྱམས་པ་བཞུགས་པའི་གཡས་གཡོན་ལ་ཡ། ནམ་རྒྱུན་ནས་གར་སོགས་རེད་ད། དགའ་ལྡན་གྱི་གནས་སུ་བཞུགས་པའི་བྱང་ཆུབ་སེམས་དཔའ་དང་། སངས་རྒྱས་བྱང་སེམས་ལ་སོགས་པ་དེ་བྱས་ཏེ་མཉམ་དུ་ལ་གསལ་བཏབ་ཐུབ་ན་ཡག་པོ་ཡོད་རེད། བྱས་ཙང་དེའི་ཆེད་དུ་ང་རང་ཚོའི་ཡོངས་གྲགས་ཀྱི་དགའ་ལྡན་ལ་བཞུགས་པའི་བྱང་ཆུབ་སེམས་དཔའི་གྲས་ལ་ཡང་། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སྐུ་མྱ་ངན་ལས་འདས་ནས་དགའ་ལྡན་ལ་འཁྲུངས་པ་དེ་ལ་ལྷ་ཡི་བུ་འཇམ་དཔལ་སྙིང་པོ། ལྷ་ཡི་བུ་འཇམ་དཔལ་སྙིང་པོ། དེ་ནས་ལྷ་ཡི་བུ་ནམ་མཁའ་དྲི་མེད། ལྷོ་བྲག་གྲུབ་ཆེན་རེད། དེ་སྔའི་ནང་ནས་བཞུགས་པ་རེད། རྗེ་རིན་པོ་ཆེ། རྗེ་རིན་པོ་ཆེ་སྐུ་ཡི་སྐྱེ་བ་དེ་འཇམ་དཔལ་སྙིང་པོ་ཞུ་བ་རེད། ཇོ་བོ་རྗེ་ཡི་སྐུ་ཡི་སྐྱེ་བ་དེ་ནམ་མཁའ་དྲི་མ་མེད་པ་ཞུ་བ་རེད། ལྷོ་བྲག་གྲུབ་ཆེན་གྱི་སྐུ་ཡི་སྐྱེ་བ་དེ་ལྷ་ཡི་བུ་དྲི་མེད་འོད་ཟེར། ལྷ་ཡི་བུ་དྲི་མེད་འོད་ཟེར་དང་ནམ་མཁའ་དྲི་མེད་དང་འཇམ་དཔལ་སྙིང་པོ། དགའ་ལྡན་གནས་སུ་འཇམ་དཔལ་སྙིང་པོ་ཞེས། འཇམ་དཔལ་དབྱངས་དང་གསང་བའི་བདག་པོ་ཡིས། གསལ་བར་ལུང་བསྟན་རྗེ་བཙུན་ཆོས་ཀྱི་རྗེ་ཟེར་ནམ་རྒྱུན་ང་ཚོ་འདོན་བསྡད་ཡ་དེ་རེད། རྗེ་བཙུན་རྗེ་རིན་པོ་ཆེའི་སྐུ་ཕྲེང་གཉིས་པ་དེ། སྤྱིར་བཏང་དག་པ་མཁའ་སྤྱོད་དང་། དག་པའི་ཞིང་གཞན་པ་ལ་ཡང་སྐུའི་ཕྲེང་བ་ཡོད་རེད་དེ། གཙོ་ཆེ་བ་རེད་པ་དེ་དགའ་ལྡན་དུ་བཞུགས་པ་དེ་རེད། དེའི་རྒྱུ་མཚན་གྱིས་ཀྱང་ད་ལྟ་བླ་མའི་རྣལ་འབྱོར་དེ་བྱམས་པ་དང་འགྱུར་ཡག་གི་རྒྱུ་མཚན་གཅིག་དེ་ཡིན་པའི་གསུང་ཚུལ་ཡོད་རེད། འོ་དེ་འདྲའི་བཞུགས་ཡོད་པ་ཅིག་གསལ་བཏབ། ད་དེ་ནས། དེ་གསལ་བཏབ་པའི་སྐབས་ལ་ཡང་འདི་ནང་ལ་གསུངས་འདུག་རང་ཉིད་དགའ་ལྡན་ཡིད་དགའ་ཆོས་འཛིན་ལ་སླེབས་ཡོད་བསམ་པ་དང་། བྱམས་པས་ཆོས་གསུངས་པ། སྒྲ་ལྷང་ལྷང་རྣ་མཆོག་ལ་གོ་སོང་སྙམ་པ་དང་། དེ་ནས་ཞིང་གི་ཡོན་ཏན་དང་། བྱང་ཆུབ་སེམས་དཔའི་ཚོགས་དང་། འཁོར་དཀྱིལ་འཁོར་དེ་ཚོ་ཡང་དངོས་སུ་མཇལ་བྱུང་བསམ་པ། མོས་པ་ཤུགས་དྲག་པོ་ཡུན་མི་ཐུང་ཙམ་བྱ་སྟེ། དག་པའི་ཞིང་སྦྱོང་དུ་འགྲོ་བ་དང་། ཕྱི་མ་གནས་དེར་སྐྱེ་བའི་བག་ཆགས་འཇོག་པ་སོགས་ཀྱི་དགོས་པ་ཤིན་ཏུ་ཆེ། དེ་ན་མཚུངས་འདུག་ཨ་ཐུགས་སུ་རེད། དཔལ་ཆེན་པོའི་སྒྲ་མི་ཕྲ་སྲིན་དབུས་སུ། སྤྲིན་དཀར་པོ་ལྡིང་བའི་སྟེང་ན། རྗེ་རིན་པོ་ཆེ་སྐུ་མདོག་དཀར་ལ་དམར་བའི་མདངས་ཅན་པ། དཀར་ལ་དམར་བའི་མདངས་ཆགས་པ་ཟེར་ཡ་དེ། སྤྱིར་སྐུ་མདོག་དཀར་པོ་ཡིན་པ་གང་ཞིག་ལ། སྤྱིར་བཏང་ད་ག་རེ་ཟེར་བ་རེད། དམར་བའི་མདངས་ཆགས་པ། དཀར་ལ་དམར་བའི་མདངས་ཆགས་པ་ཞེས་པ་དེ། ཁ་དོག་གི་ཁྱད་པར་དེ་ག་འདྲ་བསྟན་དགོས་རེད་ཟེར་ན། མི་རིགས་ཁ་ཤས་ལ་ཡ་རང་བཞིན་གྱིས་པགས་པ་དཀར་པོ་ཡོད་པའི་མདོག་ཅིག་ཡོད་རེད་པ། དེ་ལས་ཕྲན་བུ་མི་འདྲ་བ། ད་གང་ལྟར། འཕགས་པའི་རིགས་ཟེར་ཡ་དེ་གི་མི་རིགས་ཡིན་ལ་ཡ་ཨར་ཡན་གྱི་རིགས་ཟེར་ཡ་ཅིག་ཡོད་རེད་པ། དེ་ཡི་ཨར་ཡན་གྱི་རིགས་དེ་སོག་པོ་རིགས་དང་ཐག་ཉེ་པོ་རེད། དེའི་མདོག་དེ་དཀར་ལ་དམར་མདངས་ཆགས་པ་ཅིག་ཡོད་རེད། ཕྱག་ལ་ཟིན་ཡ་དེ་པདྨའི་ཚབ་ལ་ཨུཏྤ་ལའི་འདབ་མ། ཨུཏྤ་ལའི་ཆ་དེ་ཅི་བྱ་གཉིས་ཆ་ལ་ཚུར་ལ་གཅིག་པ་རེད། ཡིན་ནའི་པདྨ་དང་ཨུཏྤ་ལ་ཟེར་ཡ་དེ་ཉི་མའི་ཁ་ཕྱེ་བ་ཟླ་བའི་ཁ་ཕྱེ་བ་ཁྱད་པར་ཅིག་ཙམ་ཞིག་ སྙན་གྱི་ཐད་ཀར་ཁ་ཕྱེ་བའི་སྟེང་ན། གཡས་ལ་ཡང་ཤེས་རབ་ཀྱི་རལ་གྲི། གཡོན་ལ་ཤེས་བྱའི་གླེགས་བམ། རྗེ་རིན་པོ་ཆེའི་ཕྱག་མཚན་གྱི་གླེགས་བམ་དེ་ཡོངས་གྲགས་ལ་ཡང་ཤེས་བྱའི་གླེགས་བམ་བྱས་པ་རེད། རྒྱལ་ཚབ་དང་མཁས་གྲུབ་ཀྱི་ཕྱག་ལ་ཡང་མཉམ་བཞག་གི་གླེགས་བམ་རེ་རེ་ཡོད་རེད། དེ་ཡང་ཤེས་བྱའི་གླེགས་བམ། ཤེས་རབ་ཆེན་པོ་ཤེས་རབ་གཉིས་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མདོ་དེ་ཆོས་ཀྱི་ཕུང་པོ་བརྒྱད་ཁྲི་བཞི་སྟོང་གི་སྙིང་པོ་ལྟ་བུ་ཡིན་ཙང་ཤེས་བྱའི་གླེགས་བམ་བཞག་པ་རེད། ཡིན་ན་ཡང་དངོས་གྲུབ་ཞུ་བའི་ཆེད་དུ་རང་ཉིད་གང་ལ་སྦྱངས་པའི་གཞུང་དེའི་གླེགས་བམ། དཔེར་ན་ཕར་ཕྱིན་ལྟ་མཁན་ར་བ་ཅིག་ཡིན་ན་ཤེར་ཕྱིན་གྱི་གླེགས་བམ། དབུ་མ་ལྟ་མཁན་ར་བ་ཅིག་ཡིན་ན་དབུ་མའི་སྐབས་དང་འབྲེལ་བ། སྔགས་ལྟ་མཁན་ཅིག་ཡིན་པ་ན་སྔགས་ཀྱི་རྒྱུད་ཀྱི་གླེགས་བམ། རང་གང་ལ་ཐོས་པ་བྱས་པའི་གཞུང་དེའི་གླེགས་བམ། ཡབ་སྲས་ཀྱི་ཕྱག་མཚན་ཕུལ་ཡ་དེ་ཡང་ཤེས་རབ་སྒྲུབ་པའི་ཐབས་ལམ་ཅིག་རེད། མན་ངག་གི་རྒྱུན་ཅིག་རེད། དབུ་ལ་ཡང་གསེར་མདོག་པད་ཞྭ་གསོལ་བ། སྐུ་ལ་ཆོས་གོས་རྣམ་གསུམ་གསོལ་བ། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། ཆོས་གོས་རྣམ་གསུམ་ཟེར་ཡ་དེ་ད་ཕལ་ཆེར་ཡོངས་གྲགས་རེད། འཛམ་གླིང་ཆོས་གོས་རྣམ་གསུམ་ངོས་མ་ཟིན་པ་དེ་འདྲའི་ཡོང་བསྡད་ཀྱི་འདུག་བ། བླ་གོས་དང་སྣམ་སྦྱར་དང་མཐང་གོས་གསུམ་པོ་དེ་ལ་ཆོས་གོས་རྣམ་པ་གསུམ་ཟེར་ཡ་དེ་རེད། ད་དེ་རབ་ཏུ་བྱུང་བའི་མེད་དུ་མི་རུང་བ་དེ་རེད། གོས་ཀྱི་ཆ་ཤས་གཞན་པ་ཁ་ཤས་མེད་པ་ཡིན་ན་ཡང་ཁྱད་པར་ཡོད་མ་རེད་དེ། སྣམ་སྦྱར་དང་བླ་གོས་དང་མཐང་གོས་གསུམ་པོ་དེ་མེད་དུ་མི་རུང་བ་དེ་རེད། བླ་གོས་ཞེས་པ་དེ་དེ་རིང་སང་ཉིན་ཡོངས་གྲགས་ཀྱི་མིང་ལ་ཡང་ཆོས་གོས་ཟེར་ལབ་ཀྱི་འདུག་ང་ཚོ་ད་གོན་བཞིན་པ་དེ་ལ་ཆོས་གོས་ཟེར། ལེགས་པར་ཞིག་དང་གསུང་དང་། དེ་བརྒྱུད་པ་ཅིག་དེ་ལ་ཡང་ཆོས་གོས་ཟེར་དགོས་པ་རེད། དེ་ནས་གལ་ཆེན་པོའི་སྐབས་ལ་གོན་ཡག་གི་དེ་ལ་སྣམ་སྦྱར་ཟེར། སྣམ་སྦྱར་པགས་པ་དང་འདྲ་བ་བཅང་བར་བྱའོ་ཟེར། གྲ་ཐག་ཡོད་པ། སྣམ་བུ་མང་བ་བྱས་པ་དེ་ལ་སྣམ་སྦྱར་ཟེར་ལབ་པ་རེད། ད་འོག་ལ་གོན་ཡག་གི་མཐང་གོས་ཟེར་ཡ་དེ། ཆོས་གོས་དང་འདྲ་མཚུངས་ཅིག་གི་ཅིག་ཡོད་རེད། རྣམ་འདྲེན་ལྔ་པ་ཅིག་འོ་དེ་ལ་ཡང་མཐང་གོས་ཟེར་ལབ་དགོས་རེད། དེ་རིང་སང་ཉིན་མཐང་གོས་ལ་ཡང་མིང་དེ་འགྱུར་བ་ཐེབས་ནས་ཤམ་ཐབས་ཟེར་ལབ་བསྡད་ཀྱི་འདུག་ཤམ་ཐབས་ཞེས་པ་དེ་མཐང་གོས་ཀྱི་ནང་ལ་གོན་ཡག་གི་སྨད་གཡོགས་ཀྱི་བཟོ་འདྲ་ཅིག་རེད། ཤམ་ཐབས་དང་ཤམ་ཐབས་ཀྱི་གཟན་ཟེར་ནས་ཡང་ཁོ་ལོགས་ཀ་ཡོད་རེད། བླ་གོས་ལ་ཡང་ཆོས་གོས་ཀྱི་ཐ་སྙད་དེ་ཆགས་བསྡད་པ་རེད། སྣམ་སྦྱར་གྱི་ཐ་སྙད་དེ་འགྱུར་བ་མེད་པར་རང་འཇགས་བསྡད་ཡོད་རེད། མཐང་གོས་ཀྱི་ཐབས་ལ་ཡང་ཤམ་ཐབས་ཟེར་ལབ་བསྡད་ཡོད་རེད། ད་དེ་གསུམ་པོ་དེ་མེད་དུ་མི་རུང་ཡིན་ཙང་རྗེ་རིན་པོ་ཆེ་ཆོས་གོས་རྣམ་གསུམ་གསོལ་བ་འོ་དེ་འདྲ་བྱས་ལ། ད་དེའི་གཡས་ལ་ཡང་རྒྱལ་ཚབ་ཐམས་ཅད་མཁྱེན་པ། རྒྱལ་ཚབ་ཐམས་ཅད་མཁྱེན་པ་དེ། སྐུ་ཤ་ཕྲན་བུ་སྐམ་པོ་བྱས། ཞལ་ལ་ཡང་གཉེར་མ་རུ་ཕྲན་བུ་ཡོད་པ་བྱས། དབུ་སྐྲ་དེ་དཀར་ནག་འདྲེས་མ་རུ་བྱས། དཀར་པོ་ཕྲན་བུ་མང་རུ་བྱས། དབུ་བའི་སྒང་ལ་ཡང་གཉེར་མ་ཁ་ཤས་ཡོད་པ་བྱས། སྤྱན་དེ་ཞུ་ཡི་སྤྱན་ཟེར་ནས་སྤྱན་གྱི་ཟུར་ལ་ཡང་མཐའ་ལ་མར་བབས་བསྡད་པ་རུ་བྱས། ཨ་ནི་བཞུགས་སྟངས་དེ། མཉམ་གཞག་དང་ཆོས་འཆད་ཀྱི་སྟེང་ན་ཕྱག་མཚན་འཛིན་སྟངས་གཅིག་པ་རེད་དེ། གང་ལྟར་སྐུའི་རྣམ་འགྱུར་རབ་དེ། རྗེ་རིན་པོ་ཆེའི་ཕྱག་གཡས་ཀྱི་ངོས་ལ་ཡང་ཅིག་ཞེད་སྣང་འཚེར་སྣང་ཚ་པོ་རབ་ཅིག་ཁུང་ཁུང་རབ་ཅིག་བཞུགས་པ་ཅིག་འོ་དེ་འདྲ་ཞིག་གསལ་བཏབ་དགོས་རེད། གང་ལྟར་རྗེ་རིན་པོ་ཆེ་ལ་གུས་པས་འདུད་པའི་ཚུལ་ཟེར་ནས་མི་འདུག་ད་ཅིག་འཚེར་སྣང་རབ་ཆེན་པོ་ཅིག་བྱས་ནས་གུས་ཞབས་ཆེན་པོ་བྱས་ནས་བཞུགས་བསྡད་པ། སྐུ་ཕྲན་བུ་བགྲེས་པོ་ཡིན་པ། འོ་དེ་འདྲ་ཅིག་ལ་གསལ་བཏབ་པ་རེད། དབུ་ཞྭ་བྱས་པ་རེད། ཆོས་འཆད་དང་མཉམ་བཞག་གི་སྟེང་གླེགས་བམ་བསྣམས་པ་བྱས། མཁས་གྲུབ་རྗེ་ ཁོ་ཏོག་ཙམ་ཞུམ་པ་བྱས། རྒྱལ་ཚབ་རྗེ་དང་རྗེ་རིན་པོ་ཆེ་གཉིས་ཀྱི་སྐུ་ཤ་ལས་མཁས་གྲུབ་རྗེའི་སྐུ་ཤ་ཏོག་ཙམ་དཀར་བྱས་ཁ་མདངས་ཆེ་བ་རུ་བྱས། རྒྱལ་ཚབ་ཕྲན་བུ་སྐུ་ཤ་ནག་པ་རུ་བྱས། སྔོ་བསངས་ཀྱི་བཟོ་འདྲ་བྱས། རྗེ་རིན་པོ་ཆེ་དཀར་ལ་མ་ཡིན་མདངས་ཆགས་པ་བྱས། མཁས་གྲུབ་རྗེ་དགའ་རབ་ཞལ་དཀར་པོ་བྱས། སྐུ་ཤ་དགའ་རབ་རྒྱགས་པ་བྱས། རྒྱགས་པ་ཟེར་ཞེ་པོ་ཅིག་རྒྱགས་པ་གང་མ་རེད་དེ། གང་ཚེ་སྐུ་ཤ་ཅིག་འབུད་ལོག་ལོག་ཡོད་པ་བྱས། སྤྱན་སྒོར་སྒོར་ཆེན་པོ་བས་བྲིས་ནས་བགྲད་ནས་གཟིགས་པ་བྱས། སྤྱན་འབུར་ཚུགས་སུ་གཟིགས་པ་བྱས། དེ་སྐུའི་རྣམ་འགྱུར་དེ། འགྱིང་བའི་རྣམ་པ་ལྟ་བུ། འདི་རྣམས་སུ་སྐུ་ཅུང་ཟད་འགྱིང་བ་ལྟ་བུ་ཟེར་ག་ལ། གང་ལྟར་འགྱིང་བ་ཞེས་པ་དེ། ཞི་བྱེད་དབང་གི། ཞི་བྱེད་དབང་དྲག་གི་ནས་བརྩིས་པ་ཡིན་ན། དབང་གི་རྣམ་འགྱུར་རེད་པ་ཅིག་ཐམས་ཅད་ལ་ཡང་དབང་དུ་སྡུད་པ་ལྟ་བུའི་སྤྱན་གྱི་གཟིགས་སྟངས་དང་དེ་ཚོ་ད་ལྟ་ཅིག་ཞེ་ས་མ་ཞུས་ན། ཐུགས་རྗེ་ཡོད་པའི་རྣམ་པ་ལྟ་བུ་ཅིག་དེ་འདྲ་ཅིག་དེ་བྱེད་དགོས་རེད། སྤྱིར་བཏང་ནས་ཞལ་བཞུགས་པའི་སྐབས་ལ་ཡང་རྒྱལ་ཚབ་མཁས་གྲུབ་གཉིས་ཀྱི་ནང་ནས་རྒྱལ་ཚབ་དེ་ཞེ་དྲག་གི་ཐུགས་གཤིས་འཇམ་པ་དང་མཁས་གྲུབ་རྗེའི་བཀའ་བཀྱོན་ཚ་བ་ཡོད་ཡིན་པ་རེད། གཞུང་དེ་ཚོ་དགག་པ་གནང་པའི་སྐབས་ལ་མཁས་གྲུབ་རྗེའི་ཚོགས་གཏམ་མང་ཡོད་རེད། རྒྱལ་ཚབ་ཀྱིས་མཚམས་མཚམས་ལ་ཡ་ཚོགས་གཏམ་གྱི་ཚབ་རེ་ཙམ་གཉིས་ཙམ་མ་གཏོགས་འཇམ་པོ་ཞུ་ཅི་རེད་བ། ལྷག་པར་དུ་ལྟ་བའི་སྐོར་ལ་ཡ་རྗེ་རིན་པོ་ཆེའི་བཞེད་པ་དང་མི་མཐུན་པའི་བཤད་པ་བྱེད་མཁན་དང་འབྲི་མཁན་རེ་བ་དེ་འདྲ་བྱུང་པ་ཡིན་ན། མཁས་གྲུབ་རྗེ་གིས་ལམ་སང་ཚར་བཅད་གནང་གི་ཡོད་རེད། ང་ཚོ་བྱས། གུང་རུ་རྒྱལ་མཚན་བཟང་པོས་ཆོས་བཤད་གནང་དུས་སྐབས་ལ་ལྟ་བའི་སྐོར་ལ་ད་རིགས་པ་མང་པོ་བཏང་ནས་གཞན་ཡང་གཞན་ཡང་ཟེར་བྱས་ནས་གསུང་དུས་སྐབས་ལ་མཚམས་རེ་ད་རྗེ་རིན་པོ་ཆེས་གསུངས་པ་དང་མི་མཐུན་པ་དེ་འདྲ་ཡོང་གི་མེད་འགྲོ། མཁས་གྲུབ་རྗེས་བཀའ་བཀྱོན་ཞུ་གི་གནང་འདུག་བ། རྒྱལ་མཚན་བཟང་པོ་ཁྱོད་གཞན་ཡང་གཞན་ཡང་ཟེར་ནས། བཤད་བཤད་མང་མང་ཁ་བཙུམ་ནས་སྡོད་ན་ཡག་གི་རེད་ཟེར། དེ་རྒྱལ་མཚན་བཟང་པོ་ཐུགས་ཞུམ་ཐག་ར་བ་ཆོད་ནས། དེ་རྗེ་རིན་པོ་ཆེ་དགོངས་པ་མྱ་ངན་འདས་ཚར་བའི་སྐབས་ཡིན་པ་རེད། བློ་བཟང་གྲགས་པ་དགའ་ལྡན་གནས་སུ་གཤེགས། བྱམས་ཆེན་ཆོས་ཀྱིས་མི་དབང་གཙུག་ན་མཛེས། རྒྱལ་མཚན་བཟང་པོ་གངས་རིའི་ཁྲོད་དུ་ལུས། སྡུག་སྐད་ཞེ་དྲག་བསྐྱོན་ཡོད་རེད། འདི་ཚོ་བྱས། མཁས་གྲུབ་རྗེའི་སྐུ་འགྱིང་བའི་རྣམ་པ་ལྟ་བུ་ཅིག་གསལ་བཏབ་རེད། ད་དེ་དང་ཆབས་ཅིག་ཏུ། བྱམས་མགོན་གྱི་ཐུགས་ཀ་ནས་འོད་ཟེར་གྱི་སྣེ་ལ་གང་འདུལ་གྱི་སྤྲུལ་པ་མུ་མེད་དུ་འཕྲོ་བ་དང་སྡུད་པར་མཛད་པར་བསམ། ད་བྱམས་པ་མགོན་པོའི་སྐུ་ལས་འོད་ཟེར་འཕྲོ་བ་དང་། གང་ལྟར། ལ་ལར་གཏམས་ཤིང་གཞན་གཞན་དུ་ཡང་སྟོན་པ་ཆོས་ཅན། བྱང་ཆུབ་ཚུལ་སྟོན་སྟོན་པ་ཆོས་ཀྱི་སྐུ་ཡིས་ནི། བསྐུལ་བ་མཆོག་འདི་དང་གཞན་དུ་ཀུན་འབྱོན་འགྱུར་མིན་གསུངས་པ་ནང་བཞིན། སངས་རྒྱས་ཀྱི་མཛད་པ་12ལ་སོགས་པའི་གཞན་དོན་གྱི་བྱ་བ་རླབས་པོ་ཆེ་སྤྲོ་བ་དང་བསྡུ་བའི་རྣམ་འཕྲུལ་གྱི་སྦྲང་ཚང་ལ་སྦྲང་རྩི་སྤྲུལ་པ་ནང་བཞིན་ཡོད་བསམ་པ་ཅིག་འདུག་སེ་བལྟས་པ་རེད། ད་དེ་དང་ཆབས་ཅིག་ཏུ་དད་པ་དང་གདུང་ཤུགས་དྲག་པོས་རང་གི་བསོད་ནམས་ཀྱི་ཞིང་དུ་སོ་སོ་ཡོད་པའི་ས་དགའ་ལྡན་ནས་མར་རང་ཉིད་མནན་པའི་འཛམ་བུ་གླིང་གི་ས་སྟེང་དུ་ཕེབས་རོགས་གནང་ཟེར་ནས་འདུན་པ་དྲག་པོས་གསོལ་བ་བཏབ་ཡ་རེད། སྐུ་གསུང་ཐུགས་ཡོན་ཏན་དྲན་པའི་དད་གུས་ཆེན་པོའི་སྒོ་ནས་བདག་གི་མགོན་དང་སྐྱབས་དང་དཔུང་གཉེན་གྱི་སླད་དུ་འདིར་གཤེགས་ན་ཅི་མ་རུང་སྙམ་པའི་གདུང་ཤུགས་དྲག་པོས། དེ་ནས་ངག་ནས་གར་བརྗོད་པར་བྱས་ན། དགའ་ལྡན་ལྷ་བརྒྱའི་མགོན་གྱི་ཐུགས་ཀ་ནས། རབ་དཀར་ཆུ་གསར་སྤུངས་འདྲའི་ཆུ་འཛིན་རྩེར། ཆོས་ཀྱི་རྒྱལ་པོ་ཀུན་མཁྱེན་བློ་བཟང་གྲགས། སྲས་དང་བཅས་པ་གནས་འདིར་གཤེགས་སུ་གསོལ། འོ་ད་དེ་གཤེགས་གསོལ་དེ་རེད། སྤྱན་དྲངས་གཤེགས་སུ་གསོལ་ཟེར་ཡ་དེ་ཕེབས་རོགས་གནང་ཟེར་ནས་སྤྱན་འདྲེན་པའི་ཚིག་དེ་རེད། ད་འདི་ཚིག་འདི་གསལ་པོ་ཞེ་དྲག་རེད་པ། དགའ་ལྡན་ཞེས་པ་དེ་འདོད་ལྷ་རིགས་དྲུག་གི་ནང་ཚན་གྱི་དགའ་ལྡན་ཞེས་པའི་གནས་དེ་བྱས། བྱམས་མགོན་གྱི་ཞིང་ཁམས་དེ་བྱས། ལྷ་བརྒྱ་ཞེས་པ་དེ་ལྷ་མང་པོའི་ལྷ་ཐམས་ཅད་ཀྱི། འདི་བརྒྱ་ཞེས་པ་གྲངས་ཀ་བརྒྱ་གི་དོན་དག་ཏག་ཏག་གི་མ་རེད། མང་ཚིག་གི་དོན་བཤད་པ་རེད། བརྒྱ་ཞེས་པ་མང་ཚིག་གི་དོན་དུ་འགྲོ་བ་མང་པོ་ཡོད་རེད། བརྒྱ་ཞེས་པ་མང་ཚིག་གི་དོན་དུ་འགྲོ་བ་དང་། རྒྱ་མཚོ་ཞེས་པ་མང་ཚིག་གི་དོན་དུ་འགྲོ་བ་དང་། མཐའ་ལས་འདས་པ་ཞེས་པ་མང་ཚིག་གི་དོན་དུ་འགྲོ་བ་དེ་འདྲའི་ད་མང་ཚིག་མང་པོ་ཡོད་རེད། བྱས་ཙང་དགའ་ལྡན་ལྷ་གྲངས་མེད་པའི་ལྷ་ཐམས་ཅད་ཀྱིས་ལྷ་མང་པོའི་སྐྱབས་དང་མགོན་དུ་གྱུར་པའི། སྐྱབས་དང་མགོན་དུ་གྱུར་པ་དེ་སུ་རེད་ཟེར་ན། དགའ་ལྡན་ལྷ་བརྒྱའི་མགོན་དེ་སུ་རེད་ཟེར་ན། རྗེ་བཙུན་བྱམས་པ་མགོན་པོ་དེ་རེད། རྗེ་བཙུན་བྱམས་པ་མགོན་པོའི་ཐུགས་ཀ་ནས་མདོག་རབ་ཏུ་དཀར་བ། མདོག་རབ་ཏུ་དཀར་བ་དེ་ག་འདྲའི་དཀར་པོ་གྱུར་པ་རེད་ཟེར་ན། ཞོ་གསར་པ་སྤུངས་པ་ལྟ་བུ། ཞོ་གསར་པ་ཟེར་དུས་སྐབས་ལ་འོ་མ་ཞོ་ལ་བསྙལ་ནས་མ་རུལ་བའི་སྔོན་ལ་ཡང་དོ་དགོང་རབ་བསྙལ་བ་ཡིན་ན་སང་ཉིན་ཞོ་ལངས་བསྡད་ཀྱི་རེད་པ། ཞོ་མཁྲིས་པའི་གསར་པ་གསར་པ་དེ་ལ་ཡང་དཀར་མདངས་དེ་ཞེ་དྲག་ཡག་པོ་བྱས་པ་རེད། དེ་དཔེ་ལ་བཀོད་པ་རེད། སྤྲིངས་པ་དེའི་དོན་དེ་བྱས། སྤྲིན་པའི་ཁ་དོག་དེ་དཀར་པོ་བྱས། དེ་དཀར་པོའི་དཔེ་དེ་ལ་ཡང་ཞོ་གསར་པའི་ཁ་དོག་མཚུངས་པ། འོ་དེ་འདྲ་བའི་ཆུ་འཛིན་རྩེར། ད་བྱམས་མགོན་གྱི་ཐུགས་ཀ་ནས་སྤྲིན་གྱི་ཕུང་པོ་རྡོག་རྡོག་གསུམ། དེའི་རྗེས་ལ་ཡང་རྗེ་ཡབ་སྲས་གསུམ་བཞུགས་པ་དེ་བདག་གིས་གསལ་བཏབ་པ་ནང་བཞིན། ལག་པ་བརྐྱང་བསྐུམ་བཞིན་དུ། ད་དེ་ཡིད་ལྟར་མགྱོགས་པའི་ཚུལ་གྱིས་ད་ཚུར་འདི་ཤེས་སྤྱི་དང་། དེ་རིང་སང་ཉིན་ཚན་རིག་པས་ཕན་ཚུན་འགྲོ་བའི་དངོས་པོ་ཐམས་ཅད་ལ་ཡང་མགྱོགས་ཚད་ཅིག་བརྩི་གི་ཡོད་རེད་པ། མགྱོགས་ཚད་དེ་མཐོ་ཤོས་དེ་ཡིད་ལྟར་མགྱོགས་པ་ཟེར་ཡ་དེ་རེད། བསམ་བློའི་ནང་ལ་ད་ལྟ་འཛམ་བུ་གླིང་གི་ས་དང་ས་གཅིག་གི་བསམ་བློ་བསྐུར་བ་ཡོད་ནའི། དེ་ནས་དཔག་ཚད་32000་གི་མཐའ་ལ་ཡོད་པའི་དགའ་ལྡན་གྱི་གནས་ཀྱི་བསམ་བློ་འཁོར་ཡ་དེ་ད་ག་རང་ཡུད་ཙམ་གཅིག་ལ་མ་གཏོགས་མི་འགོར་བ་དེ་ཡིད་ལྟར་མགྱོགས་པ་ཟེར་དེ་རེད། དེ་འདྲ་བའི་ཤུགས་ཀྱིས་ཆོས་ཀྱི་རྒྱལ་པོ་ཀུན་མཁྱེན་ལ་འདྲ། ཆོས་ཀྱི་རྒྱལ་པོ་ཞེས་པ་བསྟན་པའི་བདག་པོ་ལྟ་བུ་ཡིན་ཙང་། ཀུན་མཁྱེན་ཞེས་པ་སངས་རྒྱས་ཀྱི་རང་བཞིན། ཇི་ལྟ་བ་དེ་བཞིན་ཉིད་པའི་ཐམས་ཅད་མཁྱེན་པ་ཡིན་ཙང་ཀུན་མཁྱེན། བློ་བཟང་གྲགས་ཞེས་པ་མཚན། སྲས་དང་བཅས་པ་ཞེས་པ་སྲས་རྒྱལ་ཚབ་རྗེ་དང་མཁས་གྲུབ་རྗེ་དང་བཅས་པ། གནས་འདིར་ཞེས་པ་རང་གི་མདུན་གྱི་ནམ་མཁའ་འདིར་གཤེགས་སུ་གསོལ་ཟེར་ནས་འདུག་སེ་འདོན་པ་རེད། ད་དེ་འདོན་པའི་སྐབས་ལ་སྤྱན་དྲངས་པའི་བྱམས་མགོན་གྱི་ཐུགས་ཀ་ནས་སྤྲིན་དཀར་པོ་དར་ཡུག་བརྐྱངས་པ་འདྲ་བའི་སྣེར། རྗེ་ཡབ་སྲས་གསུམ་བཞུགས་པ་རང་གི་མདུན་ཐད་ཡིར་གྱིས་བྱོན་པའི་མཐའ་སྐོར་དུ། བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྲུང་མའི་ཚོགས་རྣམས་ཀྱིས་བསྐོར་བ། ཁྲོམ་ཚོགས་ལྟ་བུའམ། ཡང་ན་རྗེ་ཡབ་སྲས་གསུམ་པོ་སྐྱབས་གནས་ཀུན་འདུས་ཀྱི་བདག་ཉིད་དུ་མོས་པས་ཀྱང་ཆོག་སྟེ། ཕྱི་མ་ཀུན་འདུས་ནོར་བུ་ལུགས་སོ། ད་དེ་སྤྱན་དྲངས་ནས་མདུན་གྱི་ནམ་མཁའ་ནས་སྤྱན་དྲངས་པ་དེ་རང་གི་མདུན་གྱི་ནམ་མཁའ་ལ་བཞུགས་པའི་སྐབས་ལ་ཡང་། དེའི་མཐའ་སྐོར་ལ་ཚོགས་ཞིང་གི་ལྷ་གཞན་པ། བླ་མ་ཡི་དམ་སངས་རྒྱས་དཔའ་བོ་མཁའ་འགྲོ་ཆོས་སྲུང་མའི་ཚོགས་གྲངས་ལས་འདས་པ་ཅིག་བཞུགས་ཡོད་སྙམ་པ་བྱས་ན་ཡང་འགྲིག་གི་རེད། ཁྲོམ་ཚོགས་ལྟ་བུ་བྱས་ནས་འགོག་པ་བྱས་ནས་བཞུགས་ཡོད་སྙམ་པ་བྱེད་ཀྱི་རེད། ཡབ་སྲས་གསུམ་རྐྱང་པ་བྱས་ནས་སྐྱབས་གནས་ཀུན་འདུས་ཀྱི་ལུགས་ལ་ཡང་བཞག་པ་ཡིན་ནའི་ཀུན་འདུས་ནོར་བུ་ལུགས་ཟེར་དེ་གཉིས་གདམ་ག་རེ་ག་རེ་བྱས་ན་འགྲིག་གི་རེད་གསུངས། ད་ང་རང་ཚོ་ལས་དང་པོ་བ་ལ་ག་ཚོད་ཉུང་ན་ཡང་བསམ་བློ་བཏང་བདེ་བ་ཡོང་གི་རེད་བ། དེ་ཡིན་ཙང་ཡབ་སྲས་གསུམ་རྐྱང་པ་བྱས་ན་འགྲིག་གི་རེད། ད་འདི་ཡི་དམ་ཚིག་པ་བསྐྱེད་ནས་ཡེ་ཤེས་པ་སྤྱན་དྲངས་པའི་དབང་བྱས་པ་ཡིན་ནའི་སྤྱན་དྲངས་ཚུལ་གཅིག་པ་རེད། བྱམས་མགོན་གྱི་ཐུགས་ཀ་ནས་མར་ཕེབས་ཡོང་པའི་ཡབ་སྲས་གསུམ་པོ་དེ་རང་གི་མདུན་དུ་སྔར་ནས་བསྐྱེད་བཞག་པའི་ ཡབ་སྲས་གསུམ་ནི་མར་ཐིམ་སོང་མཉེས་པ་བྱས་ནས་འདུག་བྱས་རེད། ད་ད་ལྟ་འདི་དམ་ཚིག་པ་བཅད་མི་དགོས་པའི་ལུགས་བྱས་པ་རེད། འདི་ང་ཚོ་འདི་ནང་བཞིན་བྱས་ཕྱིན་པ་ཡིན་ན་སྟབས་བདེ་བ་འདུག་ག། དམ་ཚིག་པ་བཅད་མི་དགོས་པ་བྱས། མདུན་གྱི་ནམ་མཁའ་སྟོང་པ་ཡོད་པ་དེ་ལ་ཡང་བྱམས་མགོན་གྱི་ཐུགས་ཀ་ནས་ཡབ་སྲས་གསུམ་པོ་དེ་སྤྲིན་གྱི་སྣེ་ལ་ཞུགས་ནས་ཧབ་ཏེ་ཁ་ལ་ཕེབས་སོང་བསམ་པ་བྱས། ད་བྲང་གི་མདུན་ལ་ཞུགས་ཚར་བའི་རྗེས་ལ་ཡང་སྤྲིན་གྱི་སྣེ་དེ་བྱམས་མགོན་གྱི་ཐུགས་ཀ་ལ་རང་འཇགས་བྱས་བསྡད་པ་མ་གཏོགས། མདུན་གྱི་ནམ་མཁར་བཞུགས་པའི་ཡབ་སྲས་གསུམ་གྱི་བཞུགས་ཡུལ་གྱི་སྤྲིན་པ་དེ་དང་། བྱམས་མགོན་གྱི་ཐུགས་ཀ་ནས་བྱུང་བའི་སྤྲིན་པ་གཉིས་ཀྱི་བར་ལ་ཡང་བར་ཐག་དེ་ནམ་ཡང་མི་བཅད་པ་རེད། བླ་མ་མཉེས་བཞུགས་བྱས་ནས་ཚོགས་ཞིང་བསྡུས་པའི་རྗེས་ལ་ཡང་སྤྲིན་གྱི་བར་ཐག་དེ་དར་ཐག་ཕྲ་མོའི་བཟོ་འདྲ་བྱས་ནས་མི་ཆད་པར་བཞག་པ་རེད། དེ་ཡང་མན་ངག་གི་ལུགས་གཅིག་རེད། ད་ད་ལྟ་འདི་སྤྱན་དྲངས་པའི་སྐབས་ལ་ཡང་སྔོན་ལ་བྱམས་པའི་ཐུགས་ཀ་ལ་ཡང་ཡབ་སྲས་གསུམ་གསལ་བཏབ་པ་ཡིན་པ། བྱམས་པའི་ཐུགས་ཀ་ལ་ཡབ་སྲས་གསུམ་གཏན་དུ་བཞུགས་པ་བྱས་གསལ་བཏབ་པ་རེད། སྤྱན་དྲངས་པའི་སྐབས་ལ་ཡབ་སྲས་གསུམ་པོ་དེ་ནས་རང་འདྲ་གཉིས་པ་རེ་རེ་མར་བབས་ནས་རང་གི་མདུན་གྱི་ནམ་མཁའ་ལ་ཕེབས་པ་རེད་མ་གཏོགས་བྱམས་པའི་ཐུགས་ཀར་སྟོང་པ་བཟོ་ཡ་ཡོད་མ་རེད། སྔོན་ལ་བྱམས་པའི་ཐུགས་ཀ་ལ་གསལ་བཏབ་བཞག་པའི་ཡབ་སྲས་གསུམ་པོ་དེ་ད་ག་རང་མར་གདན་དྲངས་ཡོད་མ་རེད། དེ་གསུམ་པོ་དེ་ནས་རང་འདྲ་གཉིས་པ་རེ་རེ་མར་ཆད་བྱས་མདུན་གྱི་ནམ་མཁའ་ལ་ཕེབས་སོང་བསམ་པ་བྱས། ད་དེའི་སྐབས་ལ་མདུན་གྱི་ནམ་མཁའ་ལ་ཡབ་སྲས་གསུམ། བྱམས་པའི་ཐུགས་ཀ་ལ་ཡང་ཡབ་སྲས་གསུམ། ད་གཉིས་ཆ་ལོ། མོས་པས་ལྕོགས་པ་ཡིན་ན་བསམ་བློ་ནང་ལ་མ་ཡར་བྱས་ནས་བཞག་ན་འགྲིག་གི་ཡོད་རེད། ད་མདུན་གྱི་ནམ་མཁའ་ལ་གསལ་བཏབ་པའི་ཡབ་སྲས་གསུམ་པོ་དེ་སྐུ་ཚད་ཆེ་ཆུང་དབང་བྱས་པ་ཡིན་ན་ནམ་རྒྱུན་གྱི་མི་ཚད་ཙམ་ཞིག་བྱས་ན་སྟབས་བདེ་པོ་ཡོད་རེད། ཞལ་མཇལ་དུས་ཀྱི་རྣམ་པ་ཟེར། ད་རྗེ་རིན་པོ་ཆེའི་ཞལ་མཇལ་དུས་ཀྱི་སྐབས་ལ་ཡང་སྐུ་གཟུགས་ཆེ་ཆུང་ག་ཚོད་ཡོད་པ་དེ་ང་ཚོ་ད་དྲན་པའི་ཚོད་ཐིག་གི་རེད་པ། ཞེ་དྲག་སྐུ་གཟུགས་ཆེན་པོ་མིན་པ། ཞེ་དྲག་སྐུ་གཟུགས་ཆུང་ཆུང་མིན་པ་ཅིག་ཡོད་རེད་པ། འོ་དེ་ཅིག་ཡབ་སྲས་གཉིས་པོ་དེ་ད་ག་ནང་བཞིན་བྱས་ནས་དེ་སྟབས་བདེ་ཡ་ཡོད་རེད། གསལ་སྣང་རེ་བ་སྟོན་པ་ཡིན་ན་ཆེན་པོ་དང་ཆུང་ཆུང་མ་ཡིན་པ། ཞལ་མཇལ་དུས་ཀྱི་གང་ཟག་གི་སྐུ་ཚད་ག་རེ་ཡོད་པ་དེ་ནང་བཞིན་ཅིག་ཡོད་བསམ་པ་རེ་བ་བྱས་འདུག་བྱས་ནས། འོ་དེ་བྱས་དེ་ཡིས་ཚོགས་ཞིང་སྤྱན་འདྲེན་པ་དེ་འགྲིག་པ་བྱས། མགོན་པོ་བྱམས་པ་བྱོན་གྱིན་ཡོད་ཟེར་བའི་ལུང་བསྟན་བྱུང་བ་སོགས་རྗེ་བླ་མ་བྱམས་པ་དང་ངོ་བོ་གཅིག་ཡིན་པ་དང་། ཐ་མལ་པའི་ངོ་བོར་སྐུ་ཚེ་དེའི་རྗེས་མ་དགའ་ལྡན་དུ་རྒྱལ་སྲས་འཇམ་དཔལ་སྙིང་པོ་ཞེས་པའི་འཁྲུངས་པ་ལུང་བསྟན་པ་བཞིན་སྤྲུལ་པ་ཞིག་ཞིང་འདིར་བྱམས་མགོན་གྱི་སྲས་ཀྱི་ཐུ་བོར་ཞུ་བའི་ཚུལ་བསྟན་པ་ལ་སོགས་པ་ལ་དགོངས་ནས། འདི་རྗེ་བཙུན་གྱི་ཐུགས་ཀ་ནས་སྤྱན་འདྲེན་པར་མཛད་པ་ཡིན་ཞེས་གསུངས། རྒྱལ་བ་སྐལ་བཟང་གིས་ཁྲིད་ཡིག་ནང་ལ་ཡིན་ཞེས་གསུངས། ཡིན་ཞེས་གསུངས་ཟེར་མང་པོ་ཡོད་རེད། དེ་ཁྲིད་ངག་དབང་མཆོག་ལྡན་གྱིས་བཀའ་ཁྲིད་གནང་པའི་སྐབས་ལ་ཡང་གསུངས་པ་དེ་བཀོད་བཞག་པ་རེད། ཡིན་ཞེས་གསུངས་ཟེར་ཏེ། འོ་དེ་ཡིས་ད་ཚོགས་ཞིང་སྤྱན་འདྲེན་པའི་རིམ་པ་དེ་དེ་འདྲ་རབ་ཅིག་འགྲིག་པ་བྱེད། ད་དེའི་མཐའ་སྐོར་ལ་ཡང་སྐྱབས་ཡུལ་གཞན་པ་གསལ་བཏབ་པ་ཡིན་ན། བླ་མ་ཡི་དམ་སངས་རྒྱས་བྱང་སེམས་དེ་བཅས་དེ་རིམ་པས་བྱས་གསལ་བཏབ་པ་དང་། ལྷག་པར་དུ་བླ་མའི་ནང་ལ་བརྒྱུད་པ་གསུམ་གྱི་བླ་མ་ཐ་དད་དུ་གསལ་བཏབ་པ་དང་མཉམ་དུ་ལ་གསལ་བཏབ་པ། ཆོས་འབྲེལ་སྔོན་དུ་གྱི་བླ་མ་དེ་གསལ་བཏབ་པ། ད་གསལ་བཏབ་ཚུལ་མི་འདྲ་བ་སྣ་ཚོགས་ཤིག་རེད། ད་དེ་རང་རང་སོ་སོའི་བློ་ལ་གང་ལྕོགས་པ་དེ་ཀུན་འདུས་ནོར་བུ་ལ་བྱས་པ་ཡིན་ན་ལས་དང་པོ་བ་ལ་དེ་བདེ་ཤོས་རེད་བསམ་གྱི་འདུག་ཡབ་སྲས་གསུམ་མ་གཏོགས་གཞན་པ་གང་ག་དེ་ནང་འདུས་ཡོད་སྙམ་པ་ཅིག་ད་གང་ག་རེ་རེ་བཞིན་ནས་བླ་མ་མཆོད་པའི་ཚོགས་ཞིང་། སྦྱོར་ཆོས་ཀྱི་ཚོགས་ཞིང་ནང་བཞིན་གསལ་བཏབ་པའི་དབང་བྱས་པ་ཡིན་ན། གཞན་པ་ཚོ་ལ་ཁྱད་པར་གང་ཡང་ཡོད་མ་རེད། ཆོས་འབྲེལ་སྔོན་དུ་གྱི་བླ་མ་དང་བརྒྱུད་པའི་བླ་མ་ཚོ་གསལ་བཏབ་པའི་སྐབས་ལ་ཡང་། བླ་མ་ཞལ་བཞུགས་པ་ཡིན་ན། དེ་བྱས་ཏེ་འབོལ་གདན་གྱི་སྟེང་དུ་གསལ་བཏབ་པ་རེད། བླ་མ་སྐུ་མྱ་ངན་འདས་ཟིན་པ་ཡིན་ན། པདྨ་དང་ཟླ་བའི་གདན་གྱི་སྟེང་གསལ་བཏབ་པ་རེད། དེ་ཁྱད་པར་ཅིག་ཡོད་པ་དེ། རྒྱུ་འབྲས་དངོས་ཐོབ་ཀྱི་བླ་མ་ཚོ་གསལ་བཏབ་པའི་སྐབས་ལ་དེ་ཅིག་ངེས་དགོས་རེད། བླ་མ་ཞལ་བཞུགས་པ་དེ་བྱས་དེ། པདྨ་དང་ཉི་ཟླའི་གདན་གྱི་སྟེང་དུ་གསལ་བཏབ་ཀྱི་མ་རེད། འབོལ་གདན་དང་གདིང་བ་བཅས་འདི་སྒང་ནས་གསལ་བཏབ་པ་རེད། ད་དེའི་རྗེས་སུ་ས་བཅད་གཉིས་པ་དེ་རེད། ས་བཅད་གཉིས་པ་དེ་དེ་ལྟར་བསོད་ནམས་ཀྱི་ཞིང་སྤྱན་དྲངས་པ་ལ། ཡན་ལག་བདུན་གྱི་ཚོགས་གསོག་པའི་ཐོག་མར་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་ནི། དེ་ལྟར་བསོད་ནམས་ཀྱི་ཞིང་སྤྱན་དྲངས་པ་ལ་ཡན་ལག་བདུན་གྱི་ཚོགས་གསོག་པའི་ཐོག་མར། གཉིས་པ་ནི། དེ་ལྟར་བསོད་ནམས་ཀྱི་ཞིང་སྤྱན་དྲངས་པ་ལ་ཡན་ལག་བདུན་གྱི་ཚོགས་གསོག་པའི་ཐོག་མར་མྱ་ངན་ལས་མི་འདའ་བར་གསོལ་བ་ལ། མདུན་གྱི་ཐད་དྲང་དུ་སེང་གེའི་ཁྲི། ཡངས་ཤིང་རྒྱ་ཆེ་བ་དང་གཡས་གཡོན་དུ་སྟན་ཏེ་དམའ་བའི་སེང་གེའི་ཁྲིའི་རིགས་པདྨ་དང་ཟླ་བའི་གདན་ལ་རྗེ་ཡབ་སྲས་གསུམ་བཞུགས་པར་མོས་ནས། བདག་དང་བདག་འདྲའི་སེམས་ཅན་བླང་དོར་གྱི་གནས་ལ་མིག་ལོང་བ་ལྟ་བུ་རྣམས་ཀྱི་ལོང་ཁྲིད་དང་། ཉོན་མོངས་པའི་ནད་ཤུགས་རབ་གཙེས་པ་རྣམས་ལ་གསོ་བྱེད་ཀྱི་སྨན་པ་དང་། སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ཀློང་དུ་བྱིང་བ་རྣམས་འབྱིང་བྱེད་ཀྱི་གཉེར་པ་ལྟ་བུ་མགོན་མེད་སྐྱབས་མེད་དུ་ལུས་པ་བདག་ཅག་གི་སྐྱབས་གནས་ཁྱེད་ལས་གཞན་སུ་ལ་རེ། བདག་ཅག་གི་མགོན་དང་མདོ་སྔགས་ཀྱི་བསྟན་པའི་གནས་ཐུན་མོང་ན་བཤད་སྒྲུབ་ཀྱིས་དར་ཞིང་རྒྱས་པར་མཛད་པའི་སླད་དུ་བསྐལ་བརྒྱར་མི་གཡོ་བར་བཞུགས་སུ་གསོལ་ལོ་སྙམ་ནས། ཕྱི་ནང་གསང་བའི་དཔལ་ལྡན་ཏེ། རྗེ་བཙུན་བླ་མ་དགྱེས་པའི་འཛུམ་དཀར་ཅན། དར་བའི་གསུང་རྒྱུན་དུ་བསྟན་པ་རྒྱས་ཤིང་མཁས་ཤིང་བཞུགས་སུ་གསོལ། ཞེས་གསོལ་བ་བཏབ་སྟེ་ཐུགས་མྱ་ངན་ལས་མི་འདའ་བར་གསོལ་བ་འདེབས། ཡན་ལག་འབྱུང་བ་ནི། ཚོགས་གསོག་པའི་ཞིང་འགྲན་ཟླ་མེད་པ་མཎྜལ་ཡིན་ལ། དེ་ལ་ཚོགས་གསོག་པ་ལ་ཚོགས་ཆེན་ཞིང་བརྟན་པར་བཞུགས་པ་ཞིག་དགོས་པས་ཐོག་མར་བརྟན་བཞུགས་གསོལ་བ་གདབ་པ་ཡིན་གསུངས། ཕྱག་འཚལ་བའི་ཡན་ལག་ནི། རང་གི་ལུས་ཀྱི་རྡུལ་གྱི་གྲངས་དང་མཉམ་པར་སྤྲུལ་པ་རྣམས་སེམས་ཅན་རྣམས་ཀྱི་སྤྲུལ་པ་རྣམས་སེམས་ཅན་ཐམས་ཅད། སྤྲུལ་པ་རྣམས་དང་སེམས་ཅན་ཐམས་ཅད་ལུས་ཀྱིས་ཕྱག་འཚལ་བ་དང་། ངག་གིས་བསྟོད་དབྱངས་བརྗོད་པ་དང་། ཡིད་ཀྱིས་དད་གུས་ཆེན་པོས་གསོལ་བ་བཏབ་པར་མོས་ནས། ཤེས་བྱ་ཐམས་ཅད་རིས་འཇུག་མ་ཡིན་པ། སྐད་ཅིག་གཅིག་གིས་དུས་གཅིག་ཅར་དུ་མངོན་སུམ་དུ་གཟིགས་པའི་ཐུགས་རྣམ་པ་ཐམས་ཅད་མཁྱེན་པ་དང་། བརྗོད་པ་དུས་རྣམ་པ་ཐམས་ཅད་མཁྱེན་པ། ཐུགས་རྣམ་པ་ཐམས་ཅད་དང་བརྗོད་པ་གཅིག་ལ་ཡང་བཀའ་དྲིན་ཅན་འགྲོ་བ་རང་རང་གི་སྐད་དང་དབང་པོར་འཚམས་པའི་ཆོས་ཀྱི་ཆོས་སུ་གོ་ནས་གནས་སྐབས་དང་མཐར་ཐུག་གི་དགེ་ལེགས་བདེ་བར་མཛད་པའི་གསུང་དང་འཁོར་ལོའི་གསུང་དང་འཁོར་ལོས་སྒྱུར་བ་དང་ཉན་རང་དང་སོ་སྐྱེ་བའི་འཕགས་པ་རྣམས་ཀྱི་བསོད་ནམས་བརྒྱ་འགྱུར་གྱི་བ་སྤུ་གཅིག་འགྲུབ་པ་སོགས་བསོད་ནམས་མཐའ་ཡས་དཔག་ཏུ་མེད་པས་བསྐྲུན་པའི་མཚན་དཔེའི་གསལ་རྫོགས་ཀྱི་སྐུ་ཡི་ཡོན་ཏན་རྣམས་དྲན་པར་བྱ་ལ། ཤེས་བྱའི་ཡོན་ཏན་རབ་ཏུ་མཐོང་ཐོས་དྲན་པའི་དོན་ལ་དུ་ཞེས་བརྗོད། མཆོད་པའི་ཡན་ལག་ནི། མཛེས་ཤིང་ཡིད་དུ་འོང་བའི་མིག་དང་ཡིད་ལ་དགའ་བ་བྱེད་ནུས་པའི་མཆོད་པའི་ལྷ་མོ་ལ་ནང་མཆོད་ཡོན་ཞབས་བསིལ་ཞལ་ཟས་བསང་གཏོར་སིལ་མ་དང་ལྡུམ་བུ་མེ་ཏོག་དྲི་ཞིམ་ཞིང་ཁ་དོག་རྣམ་པར་བཀྲ་བ། བདུག་སྤོས་ཀྱི་དུད་སྤྲིན་མུན་སེལ་གྱི་སྣང་བ་སྤྲོས་པའི་དྲི་ཆབ། རོ་བརྒྱ་ལྡན་པའི་བཟའ་བཏུང་གི་བྱེ་བྲག་འབུལ་སྤྲོད་གདུང་བརྒྱུད་ཀྱི་རོལ་མོའི་བྱེ་བྲག་ཐོས་པ། རོལ་མོའི་བྱེ་བྲག་ཐོས་པ་བསམ་གྱིས་མི་ཁྱབ་པ་དང་། གཞན་ཡང་སུམ་ཅུ་པ་སྒྲ་སྙན་པ་དྲི་ཞིམ་པ་རོ་མངར་བ་རེག་བྱ་འཇམ་པའི་འདོད་ཡོན་སྣ་ལྔ་དང་རྒྱལ་མཚན་རིགས་སྣ་བདུན་བཀྲ་ཤིས་པའི་རྟགས་བརྒྱད་ལ་སོགས་པ་དང་། བདག་པོས་མ་བཟུང་བའི་རྒྱ་བདག་པོས་མ་བཟུང་བའི་ཆུ་ཟོ་ནགས་ཚལ་མེ་ཏོག་སྨན་གྱི་རི་བོ་ལ་སོགས་པ་མདོར་ན། མཉེས་བྱེད་ཀྱི་མཆོད་པའི་བྱེ་བྲག་གང་ཡང་མ་ཚང་བ་མེད་པ་དང་སྦྱར་བ་གསལ་བྱེད་ཀྱི་ཏིང་ངེ་འཛིན་གྱི་རོལ་པ་ལས་བྱུང་བའི་ཀུན་བཟང་མཆོད་པའི་སྤྲིན་གྱི་ཚོགས་ཀྱང་བློས་བླངས་ཏེ་ཉེ་བར་འབུལ་ལོ། བསམ་ལ་ཡིད་འོང་ཀུན་ཏུ་དྲི་ཞིམ་བདུག་སྤོས་སྣ་ཚོགས་ཀྱིས། དངོས་བཤམས་ཡིད་སྤྲུལ་མཆོད་སྤྲིན་རྒྱ་མཚོ་འདི། བསོད་ནམས་ཞིང་མཆོག་ཁྱོད་ལ་མཆོད་པ་འབུལ། ཞེས་བརྗོད་པས་ཕྱོགས་རྣམས་དག་གི་ཞིང་དུ་ཚོགས་མཆོད། དག་གི་ཞིང་དུ་བདེ་བ་ཁྱད་པར་ཅན་སྤྲུལ་ཏེ་མཉེས་ཤིང་ཚིམ་པར་བསམ། ད་ཚོགས་ཞིང་སྤྱན་དྲངས་པའི་རྗེས་ལ་ཡང་། དངོས་གཞི་སྤྱན་དྲངས་ནས་རང་གི་ལས་སུ་བྱ་བ་ག་རེ་ཡོད་རེད་ཟེར་ན། ཚོགས་བསགས་ཡ་དང་སྒྲིབ་པ་སྦྱང་ཡ་དེ་རེད། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ཡང་འགོག་པར་བྱེད་པའི་རྒྱུ་གཙོ་བོ་དེ། ཚོགས་གཉིས་ཡོངས་སུ་མ་རྫོགས་པ་དང་། ཉོན་མོངས་དང་ཤེས་བྱའི་སྒྲིབ་པ་མ་སྦྱངས་པའི་དབང་གིས་རེད། བྱས་ཙང་ཚོགས་བསགས་པ་དང་སྒྲིབ་པ་སྦྱང་བ་ལ་ཡང་། སྤྱིར་བཏང་ཐ་མའི་ཚོགས་བསགས་སྒྲིབ་སྦྱང་དེ། སྟོང་ཉིད་མངོན་སུམ་པའི་ཤེས་རབ་ལ་བརྟེན་ནས། མཉམ་བཞག་ཡེ་ཤེས་ཀྱི་སྐབས་སུ། དེ་ནི་སྤང་བྱ་ཅིག་སྤང་དགོས་དེ་འདྲ་རེད་དེ། སྤང་བྱའི་མཉམ། སྤོང་གཉེན་གྱི་མཉམ་བཞག་ཡེ་ཤེས་དེ། སྤང་བྱའི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་གཉེན་པོ་འགྲོ་ཐུབ་ཡག་དེ། སྟོང་པ་ཉིད་ལ་གསལ་སྣང་བསྟེན་པ་རྐྱང་རྐྱང་གིས་ཕན་གྱི་ཡོད་མ་རེད། སྟོང་པ་ཉིད་ལ་གསལ་སྣང་བསྟེན་པའི་བློ་དེ་ལ་ཡང་ བསོད་ནམས་ཀྱི་ཚོགས་རླབས་པོ་ཆེ་གཅིག་གི་རྒྱབ་སྐྱོར་ཡོད་ན་མ་གཏོགས། བསོད་ནམས་ཀྱི་ཚོགས་ལ་མ་བརྟེན་པར་ཡེ་ཤེས་ཚོགས་དེ་སྤང་བྱ་སྤོང་ནུས་ཀྱི་ནུས་ཅན་དུ་འགྲུབ་ཡ་དེ་ཁག་པོ་ཆེ་བ་རེད། དེ་ཡིན་ཙང་ཚོགས་བསགས་པ་དང་སྒྲིབ་པ་སྦྱང་བ་བྱེད་ཡག་གི་ཐབས་ལམ་སངས་རྒྱས་ཀྱི་མདོ་དང་རྒྱུད་སྡེ་དག་ནས་རྣམ་གྲངས་མང་པོ་དུ་མ་ཅིག་གདུལ་བྱ་སོ་སོའི་ཁམས་དང་སྐལ་བ་དང་བ་ལ་ཡིན་དང་འཚམས་པའི་མང་པོ་ཞིག་གསུངས་ཡོད་རེད་དེ། འདི་བཅས་ཐམས་ཅད་ཚུར་རུག་རུག་བཟོས་ནས་བསགས་སྦྱང་གི་གནད་བསྡུས་པ་ཟེར་ཏེ། ཐབས་ལ་མཁས་པ་ཆེན་པོ་ཅིག་རེད། གང་ཡིན་ཟེར་ན་ཚང་མ་ལོ་ཕྱོགས་གཅིག་ཏུ་བྱས་པ་ཡིན་ན་ནུས་པ་ཆེན་པོ་རེད་ལ། བྱེད་བདེ་པོ་ཡོད་རེད། བྱེད་མ་ཐུབ་པའི་ཞེ་དྲག་གང་ཡང་མེད་རེད། ལས་དང་པོ་བ་ཚོས་ལག་ལེན་བསྟར་ཐུབ་ཡ་ཅིག་རེད། དེ་ཡིན་ཙང་ཡན་ལག་བདུན་སུ་གྲགས་པ་རེད། ཡན་ལག་ཞེས་པ་དེ་ལུས་ལྟ་བུ་ཅིག་ཡིན་པ་ཡིན་ན། ལུས་ཀྱི་ངོ་བོ་ཆ་ཚང་གྲུབ་པ་ལ་ཡང་ཡན་ལག་ཚང་ན་ཡན་ལག་ཐམས་ཅད་ཚང་དགོས་རེད་པ། མིའི་ལུས་ར་བ་བྱས་ན་རྐང་པ་གཉིས་ལག་པ་གཉིས། མིག་དང་རྣ་བ་སྣ་ལ་སོགས་པ་དབང་པོ་བཅས་གང་ག་ཡན་ལག་རེད་པ། ཡན་ལག་བཅས་ཚང་ན་ནི་མིའི་ལུས་ཀྱི་གྲུབ་པ་རེད་པ། དེ་ནང་ནས་ཡན་ལག་གཅིག་མ་ཚང་བ་ཡིན་ན། ཡན་ལག་མ་ཚང་བ་དབང་པོ་སྐྱོན་ཅན་ངོ་བོར་འགྲོ་གི་རེད་པ། ཡན་ལག་ཐམས་ཅད་ཚང་བ་ཡིན་ན་མིའི་བྱ་བ་བྱེད་ནུས་པ་རེད་པ། དེ་ནང་བཞིན་ཚོགས་བསགས་པ་དང་སྒྲིབ་པ་སྦྱོང་བའི་ཡན་ལག་ཐམས་ཅད་རུག་རུག་བཟོས་པ་ཡིན་ན་བདུན་གྱི་ནང་འདུ་བ་རེད། ད་འདི་མདོ་ཕྱོགས་ནས་བྱས་པ་ཡིན་ན། བཟང་པོ་སྤྱོད་པའི་སྨོན་ལམ། བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོའི་སྔོན་འགྲོ་དེ་ནང་ལ་ཡན་ལག་བདུན་གྱི་རིམ་པ་དེ་ཞིབ་ཚགས་པོ་བྱས་གསུངས་པ་རེད། ད་ག་ནང་བཞིན་དམ་ཆོས་པདྨ་དཀར་པོ་དང་སྙིང་རྗེ་པད་དཀར་ལ་སོགས་པ་དེ་ཚོ་ནང་ལ་ཡོད་རེད། དེ་མ་ཡིན་པའི་ཤེར་ཕྱིན་མདོ་ལ་སོགས་པ་དེ་ནང་ལ་ཡན་ལག་ཁ་ཤས་ཁ་ཤས་ཡོད་པ། ཡན་ལག་གཉིས་ཙམ་ཡོད་པ། གསུམ་ཙམ་ཡོད་པ་དེ་འདྲ་རེད། བསྟན་བཅོས་ཚོའི་ནང་ལོགས་ལ་ཡོད་རེད། ད་ཡོངས་གྲགས་ཀྱི་ཡན་ལག་བདུན་པ་དེ་ཕྱག་འཚལ་བ། མཆོད་པ་འབུལ་བ། བཤགས་པ་བྱེད་པ། སྡིག་པ་བཤགས་པ། དགེ་བ་ལ་རྗེས་སུ་ཡི་རང་བ། ཆོས་ཀྱི་འཁོར་ལོ་བསྐོར་བའི་གསོལ་བ་འདེབས་པ། མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ། དགེ་བ་བྱང་ཆུབ་ཏུ་བསྔོ་བ་བྱས་ནས་བང་སྒྲིག་དང་འདུག་སེ་སྒྲིག་གི་རེད། ཡིན་ནའི་དེ་ཚོ་ཡར་མར་དཀྲུགས་བཞག་པའི་མང་པོ་ཡོད་རེད། ད་ལྟ་འདིའི་གནས་སྐབས་སུ་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པའི་ཡན་ལག་དེ་དང་པོ་ལ་ཡར་ལེན་ནས་ཡན་ལག་གཞན་པ་ཅིག་འོག་ལ་མར་བཞག་པ། ད་དེ་གསུང་ཚུལ་རབ་གཅིག་རེད། དེ་མ་ཡིན་པའི་གསུང་ཚུལ་ཡོད་རེད། དེ་འདྲ་ཡིན་ཙང་ཡན་ལག་བདུན་ཟེར་ཡ་དེ། བསོད་ནམས་ཀྱི་ཚོགས་གསོག་བདེ་ཤོས། སྡིག་པ་དང་སྒྲིབ་པ་ལ་སོགས་པ་སྦྱོང་བའི་ཐབས་བྱེད་བདེ་ཤོས་དེ་བྱས་དེ་ཚོ་རུག་རུག་བཟོས་ཡོད་པ་ཡིན་ཙང་། ད་དང་པོ་དེ་ལ་ཕྱག་འཚལ་བའི་ཡན་ལག་དེ་ཡོང་གི་རེད། དགའ་ལྡན་ལྷ་བརྒྱ་མའི་མདུན་ལ་མ། དགའ་ལྡན་ལྷ་བརྒྱ་མའི་གོ་རིམ་ནང་བཞིན་མ་བྱས་པ་ཡིན་ན། དང་པོ་ཕྱག་འཚལ་བ་དེ་རེད། གཉིས་པ་མཆོད་པ་འབུལ་བ་དེ་རེད། གསུམ་པ་སྡིག་པ་བཤགས་པ་དེ་རེད། བཞི་པ་དེ་རྗེས་སུ་ཡི་རང་བ་དེ་རེད། གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་། ལྔ་པ་དེ་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་པ། དྲུག་པ་དེ་མྱ་ངན་ལས་མི་འདའ་བར་གསོལ་བ་བཏབ། བདུན་པ་དེ་དགེ་བའི་རྩ་བ་བྱང་ཆུབ་ཏུ་བསྔོ་བ་བྱས་ནས་ཡན་ལག་བདུན་གྱི་སྤྱོད་སྟངས་འགྲོ་སྟངས་རིམ་པ་འདུག་སེ་ཡིན་པ་རེད། ཡིན་ན་ཡང་ད་ལྟ་འདིའི་སྐབས་སུ། ཚོགས་ཞིང་སྤྱན་དྲངས་ནས་རང་གི་མདུན་གྱི་ནམ་མཁའ་ལ་བཞུགས་སུ་གསོལ་བའི་རྗེས་དེ་མ་ཐག་ཏུ་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པའི་ཡན་ལག་དེ་སྔོན་ལ་ཡར་འཐེན་ནས་ཡོད་རེད། ད་ཕལ་ཆེར་དུས་ཚོད་ཀྱི་ཆ་ནས་དེ་རིང་འདིར་མཚམས་བཞག་དགོས་ཡིན་མི་འདྲ། སང་ཉིན་རེས་གཟའ་ཉི་མ་ཡིན་ཙང་། རྒྱུན་མཚམས་བཞག་དགོས་ཡིན་མི་འདྲ། བཞག་དགོས་རེད་ཟེར་གྱི་འདུག་ཚངས་པ་རྒན་པོས་འཇིག་རྟེན་བཀོད་པའི་སྐབས་ལ་ཡང་ཉི་མ་བདུན་པ་དེ་ངལ་གསོ་བརྒྱབ་པ་རེད་ཟེར་གྱི་འདུག་དེ་ནང་བཞིན་ད་ང་ཚོ་ཡང་ཚངས་པ་རྒན་པོ་དེ་མཚུངས་པ་རྒན་གོག་ཆགས་བསྡད་ཡོད་རེད་བ། བྱས་སང་ཉིན་མཚམས་བྱས། གནངས་ཉིན་ཀ་ནས་ཆ་ཆེན་ད་ལྟ་ཉི་མ་གཉིས་ལྷག་ཡོད་ས་རེད། གང་ལྟར་ད་ལྟ་ཡན་ཆད་ཀྱི་ཚོགས་ཞིང་སྤྱན་དྲངས་པའི་ཚུལ་དང་ཚོགས་ཞིང་ཇི་ལྟར་གསལ་བཏབ་པའི་ཚུལ་དེ་དེ་ལྟ་སྒོམ་མཁན་ཡིན་ན། སྒོམ་ཐུབ་མཁན་ཡིན་ན་གལ་ཆེན་པོ་རེད། ཡིད་དགའ་ཆོས་འཛིན་གྱི་ཞིང་གསལ་བཏབ་ཡ་དང་། བྱམས་པ་མགོན་པོའི་སྐུ་གསལ་བཏབ་ཡ་དང་། ཚོགས་ཞིང་གི་གཙོ་བོ་ཡབ་སྲས་གསུམ་གྱི་སྐུ་གསལ་བཏབ་ཡ་ལ་སོགས་པ་དེ་ཚོ། སྐུ་ཡི་རྣམ་འགྱུར་གསུང་གི་གདངས་ཐུགས་ཀྱི་འགྱུར་བ་ག་འདྲ་ཡོད་པ་ཚོ་ཏོག་ཙམ་ངོ་ཤེས་པ་བྱས་ནས་རང་སོ་གསལ་བཏབ་ཐུབ་པ་ཡིན་ན། དེ་ཙམ་གྱིས་དགེ་བའི་བསགས་ཚོགས་ཆེན་པོ་ཡོང་གི་རེད། དེ་གསལ་བཏབ་པ་ཡིན་ན་ཚོགས་ཞིང་གསལ་ཡག་པོ་ཞིག་ཐེབས་པ་ཡིན་ན། ཡན་ལག་བདུན་གྱི་ ཚོགས་གསོག་སྒྲིབ་སྦྱོང་བྱེད་པའི་སྐབས་ལ་ཡང་བསམ་བློའི་ནང་ལ་ཡང་དངོས་གནས་ད་རྟེན་གྱི་སྟོབས་ཁྱད་པར་ཅན་གྱི་དྲུང་དུ་བྱེད་ཀྱི་ཡོད་བསམ་པ་དང་། དེ་ལ་བརྟེན་ནས་དགེ་བའི་བསགས་སྦྱོང་ཆེ་རུ་འགྲོ་ཡག་གི་ཁྱད་པར་ཡོད་པ་ཡིན་ཙང་དེ་ཁྱད་པར་ཅན་ཡིན་པ་རེད། འོ་འདུག་སེ་ཐུགས་ལ་བཞག་རོགས་གནང་། ཚོགས་ཞིང་སྤྱན་དྲངས་པ་ཡན་ཆད་ཀྱི་དེ་བྱས། ད་དེ་མན་ཆད་ད་ལྟ་ཡན་ལག་བདུན་གྱི་ཚོགས་གསོག་སྒྲིབ་སྦྱོང་བྱས་ད་ལྟ་ལྷག་བསྡད་ཡོད། ཨ་ནི་དེའི་རྗེས་སུ་གསོལ་བ་འདེབས་ནས་དངོས་གྲུབ་ཞུ་བའི་རིམ་པ་དེ་ལས་རྒྱས་བསྡུས་མང་པོ་ཡོད་རེད། ད་དེ་རྒྱས་པ་བྱས་པ་ཡིན་ན་ཏོག་ཙམ་རིང་པོ་འགོར་ཡག་བཟོ་འདྲ་ཞིག་རེད། ད་ཡིན་ན་བདག་གིས་བདག་གིས་བྱས་ཡ་རེད། མདོར་ན་གང་ཞུ་བ་དག་ཐམས་ཅད་ཕྱག་ལེན་ལ་ལྟོས་པ་ཅི་བྱ་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས།